མི་གཞན་པ་དེ་ཚོས་ལབ་ཀྱི་ཡོད་རེད། དགེ་རྒན་གཞན་པ་དགེ་རྒན་མི་མགྱོགས་ལས་ལབ་ཀྱི་ཡོད་རེད། ག་རེ་ལབ་ཀྱི་ཡོད་ཟེར་ན་དགེ་རྒན་ལས་ཀ་དེ་ལས་སླ་པོ་མ་རེད་ད། རྣམ་པ་ཚོ་མཐོང་བ་ནང་བཞིན་མ་རེད་ད་ལབ་ཀྱི་ཡོད་རེད། རྣམ་པ་ཚོ་ཁ་ཤས་ཀྱིས་དཔེ་ལས་སླ་མདོག་གསུང་གི་ཡོད་རེད། དགེ་རྒན་གལ་མི་འདུག་མི་འདུག་རོ། ཨིན་འདྲ་གསུང་ཡ་མ་རེད། དཔེར་ན་ཕུཊ་བོལ་གྱི་གདོང་རྒྱག་ཅིག་ཞུ་གི་ཡོད་ནའི་ར། དུས་ཚོད་ཏག་ཏག་འཁེལ་དགོས་རོ། རོ། སྤུ་གུ་དེ་ཚོ་ལ་འགྲིག་ཡོད་རེད་འགྲིག་ཡོད་མ་རེད། ད་དེ་བསམ་བློ་བཏང་དགོས་རོ། དེ་སོ་སོ་ཧ་གོ་དགོས་རོ། འཛིན་གྲྭ་ནང་ལོགས་ལ་CCTV ནི་བཙུགས་ཡོད་མ་རེད། ཡིན་ནའི་ལས་རྒྱུ་འབྲས་CCTV ད་བཙུགས་ཡོད་རོ། རོ། དེ་ནི་བཟང་སྤྱོད་ལས་ཡོད་རོ། ག་ཚོད་འཁྱེར་འགྲོ་ད། དང་པོ་དེ་གོ་སྐབས་རང་རག་རོ་ད། གོ་སྐབས་ལས་དེ་དཀོན་པོ་རོ་ག་བ་ཡིན་ནའི། གང་ཟེར་ན། འདི་སྒང་ལ་ཤེས་ཡོན་དང་འབྲེལ་བ་ཡོད་ཆོག་གི་གོ་སྐབས་ཤིག་རག་གི་ཡོད་རེད་ང་རང་ལ། ད་ང་འདི་ག་རེ་ཟེར་ད་རྩ་ཆེན་པོ་ལབ་ཡོད་ན་རེད། རིན་ཐང་ཆེན་པོ་དཔེ་བརྩི་གི་ཡོད་རེད་བ། འདུག་བྱས་ནས་འདི་ཁ་བའི་གཅེས་ནོར་གྱི་འགན་འཛིན་རྒན་ལགས་བྱས། འདི་ནས་ལས་བྱེད་རྣམ་པ་ཚོ་བྱས་རེད་བ། ཚང་མ་ལ་དང་པོ་ཁོ་རང་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡིན། ང་རང་གི་བསམ་ཚུལ་དེ་ཞུ་ཡ་རག་གི་རེད་བ། འདི་ཤེས་ཡོན་སྒང་ལ་ཞུ་ཡ་རག་གི་ཡོད་རེད་བ། འདི་ཡང་གཞན་པ་ད་ཏིས་འདྲ་གི་མ་རེད་བསམ་གི་འདུག་རེད་བ། ད་འགྲིག་ཡོད་མེད་ང་ཧ་གོ་གི་མེད་རེད་བ། ད་ཅི་གསུང་བ་ནང་བཞིན་དགེ་རྒན་ཅིག་ག་རེ་ཟ་མྱོང་ཚོར་ཅིག་གསུངས་རེད་བ། ད་ང་ཅིག་མྱོང་ཡོད་རེད་ཚོར་ཡོད་ཀྱི་རེད་བ། ད་འདི་མ་ཞུ་ཡོད་རེད་ད་འདུག་བྱས་ནས་རེད་བ། ད་ཡིན་པ་ནས་ད་འདི་ལ་ད་ག་རང་ལ་ཕེབས་བསྡད་ཡོད། ད་ལོ་གཞོན་ཁྱེད་རང་ཚོ་རྣམ་པ་ཡོད་རེད། དེ་ནས་དྲ་ཐོག་ནས་ག་ལེ་ག་ལེ་གཅིག་གཉིས་གཟིགས་མཁན་ཡོང་གི་རེད་བ། གཅིག་བྱས་ན་ལོ་25ནང་ལོགས་ལ་མི་གཅིག་གིས་ལས་ཀ་བྱེད་རྒྱུ་ནང་ལོགས་གཅིག་གཉིས་ད་འགྲོ་གི་ཡོད་ཀྱི་རེད་བསམ་གི་འདུག་རང་ཡང་འདི་སྒྲུག་ནི་བེད་སྤྱོད་ཡོད་ན་བེད་སྤྱོད་བཏང་ཡ་རེད་རོ། བེད་སྤྱོད་མེད་ན་བཞག་བཞག་ནས་འགྲིག་གི་རོ། འདྲ་བོ་ཅིག་རེད། ཡིན་པ་ཡིན་ནའི་གོ་སྐབས་འདི་དཔེ་རྩ་ཆེན་པོ་བརྩི་གི་ཡོད་རོ། འདུག་བྱས་ནས་ནི་ཁོང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་དང་པོ་དེ་རོ། ད་ཡིན་ནའི་ད་རིང་འདི་ལ་བརྗོད་གཞི་འདི་སྒང་ལ་ཞུ་བའི་སྐབས་ལ། དགེ་རྒན་གཅིག་གི་མྱོང་ཚོར་ལབ་ཀྱི་ཡོད་དེ་དགེ་རྒན་ཤེས་མཁན་དེ་ང་ཆགས་ཀྱི་ཡོད་རོ། དེ་བྱས་དུས་ར། ངེད་ཀྱི་དམིགས་བསལ་ཞུ་བྱེད་བྱ་རྒྱུ་དེ་འདྲ་བྱས་ནས་ང་ངོ་སྤྲོད་བྱེད་ཆེད་དུ་གང་མ་རོགས་དེ། རོ། ང་རང་ངོ་སྤྲོད་བྱས་ནས་ད་འདི་གལ་དགོས་ཀྱི་འབྲེལ་བ་མཐོང་མི་འདུག་ང་རང་རོ། ང་རང་ཞུ་བྱེད་བྱ་རྒྱུ་དེ་འདྲ་མིན་དེ་གལ་ཤེས་མེད་ད་ང་ལ་རོ། ཡིན་འདྲ་ཟེར་ཡིན་པ་ཡིན་ནའི། ལས་ཀ་རྐང་བཙུགས་ནས་བྱེད་ཡོད་ནའི་རེད་བྱེད་མེད་ན་རེད་གང་ཅི་ལོ་25སྐྱེས། ལོ་25སྐྱེས་པའི་སྐབས་ལ་རྐང་བཙུགས་ནས་ལྟ་ཡོད་ན་རེད་ལྟ་མེད་ན་རེད་གང་ཅི་གཅིག་མཐོང་ཡོད་རེད། གཅིག་གོ་ཡོད་རེད་གཅིག་ཚོར་ཡོད་རེད་མི་འདི། འོ་འདི་མ་གཅིག་ཞུས་པ་ཡིན་ན་རོ། དཔེར་ན་མ་འོངས་པ་ཁྱེད་རྣམ་པ་རེད་གཞན་པ་ཡོད་རེད། ཁ་ཤས་མི་མི་ཚེ་ནང་ལོགས་ལ་སོ་སོ་ཡིན་གཅིག་མིན་གཅིག་ང་ཚོ་ལབ་ཀྱི་འདུག་བ། འདི་ང་དང་པོ་ཉམས་མྱོང་འདི་བསགས་འོ་ལས། ཁ་ཤས་ཉམས་མྱོང་ཡིན་གཅིག་མིན་གཅིག་བསགས་ལས་སྒུག་བསྡད་འོ་མི་འདུག་མི་གཞན་པའི་ཉམས་མྱོང་འདི་ངས་ནི་ཧ་གོ་ཚར་ན་ཁེ་བཟང་རེད་བ། དཔེར་ན་ངས་སྔ་མ་སློབ་ཕྲུག་རྣམ་ཚོ་ཞུ་གི་ཡོད་ན་ཁོང་ཚོ་ཁ་ཤས་དེ་ངའི་སློབ་ཕྲུག་དང་འདུག་བ། ཞུ་གི་ཡོད། དཔེར་ན་ཆ་བཞག་ན། མོ་ཊ་བར་ལ་མནན་ན་ཤི་གི་རེད་ད་ལབ་ཀྱི་མེད། ཤི་གི་འདུག་ལྟ་གི་ཡིན་ལབ་ནས་ཁྱེད་ཚོ་འདུག་བ། མོ་ཊ་བར་ལ་བསྡད་མོ་ཊ་བཏང་དང་ལབ་ན། ཤི་ན་ཚར་དང་ནི་བྱེད་མི་འདུག་འདི་ལྟར་ཉམས་མྱོང་བསགས་དགོས་ཡ་མི་འདུག་མཐོང་གི་འདུག་མོ་ཊ་བར་ལ་ནི་ཤི་གི་འདུག་བ་ནི། ད་ནང་བཞིན་གློག་ལ་ལག་པ་འཆང་ན་རོ་གློག་ཚིག་དེ་ལྟ་གི་ལས་དེ་མིན། འདི་ཉམས་མྱོང་བསགས་ག་འགྲོ་འདུག་ལྐུགས་པ་རོ། ཡིན་ནའི། ཁ་ཤས་ཉམས་མྱོང་བསགས་ཡ་ཡོད་རོ། དཔེར་ན་ཡི་གེ་འདི་བྲིས་ནས་རི་མོ་འདི་བྲིས་ནས་ཡོང་གི་འདུག་ཡོང་གི་མི་འདུག་ལྟ་ཡ་ལས་དེ་རི་མོ་བྲིས་ནས་ཡི་གེ་བྲིས་ནས་ནོར་ན་ཤི་གི་ད་མ་རོ། འོ་འདི་འདྲའི་འདྲ་བོ་བྱས་ནས་ད་ཁ་ཤས་ཁ་ཤས་ཀྱི་མི་ནས་མི་གཞན་པའི་གི་ཉམས་མྱོང་བསགས་ཚར་སྐྱོ་དེ་འདྲ་ཡོད་རོ། བྱུང་བསྡད་རྒྱུ་དེ་སྔོན་ནས་ཁོ་རང་མ་བྱས་ན། ད་སོ་སོ་སྔོན་ནས་གོམ་པ་ཁ་ཤས་སླེབས་ཐུབ་ཡ་ཅིག་འདུག་བ། ད་ག་ནང་བཞིན་གྱི་ཡང་ཁ་ཤས་ཉམས་མྱོང་བསགས་ཏེ་སྔོན་ནས་མི་ཡག་པོ་བྱུང་བསྡད་རྒྱུ་དེ་ང་རང་ཚོ་རྣམ་པ་ཚོ་གིས་གནང་བ་ཡིན་ན་སོ་སོ་འདི་སྒུག་བསྡད་དགོས་ཀྱི་མི་འདུག་དུས་ཚོད་འགྲོ་གི་ཡོད་རེད་ད། དུས་ཚོད་ལས་དེ་དཔེ་མི་སྲིད་ཀྱི་འདི་རེད་ཤག་ད། སྔོན་མ་ནི་ང་ཡང་ཚོར་གྱི་ཡོད་མ་རེད་བ། ད་ལྟ་ཞུ་ཚོར་གྱི་འདུག་བ། ང་ཡང་སློབ་གྲྭ་ལ་བསྡད་ཡོད་སྐབས་ལ་དུས་ཚོད་རང་གི་སྐོར་ལ་མི་འདས། སོ་སོ་རང་གི་འགན་འཁྱེར་ནི་ར་སྐད་ཆ་བཤད་ག་འགྲོ་ཡིན། བསམ་བློ་ཡག་པོ་བཏང་ན་ར་ཚང་མ་དུས་ཚོད་རེད་དོ། ག་རེ་བྱེད་ནའི་དུས་ཚོད་རེད། Time and space. དཔེར་ན། ཕུཊ་བོལ་གྱི་གདོང་རྒྱག་ཅིག་ཞུ་གི་ཡོད་ནའི་ར། དུས་ཚོད་ཏག་ཏག་འཁེལ་དགོས་དོ། ཏག་ཏག་དེ་ལ་འཁེལ་དགོས་དོ། དུས་ཚོད་དེ་ལ། དེ་མ་འཁེལ་ན། གདོང་རྒྱག་ཞུ་རྒྱུ་དེ་ཡག་པོ་འཁེལ་གྱི་མི་འདུག་ཡ། ད་ག་ནང་བཞིན་གྱི། ང་སྐར་མ་5ལ་ལེན་ཏག་ཏག་ཡིན་མེད་མོ་ཊ་འགྲོ་ཚར་སོང་ལས་ཞུ་མེད་ཡང་རྒྱུ་དུས་ཚོད། ཁ་ལག་འདི་ནས་བསྡད་ཁྱིན་ཐུག་མ་ཁྱིན་ནས་བསྡད་ཁྱི་ཡོད་དེ་དེ་དུས་ཚོད་ཏག་ཏག་རན་པ་དགོས་དོ། དུས་ཚོད་འགྲོ་ན་འགྲོ་ཚར་ཤག་ད་དེ་ནས་དཔེར་ན་ལོ་གཞོན་གཞོན་སྐབས་ལ་སྔོན་ནས་དུས་ཚོད་དམ་འཛིན་བྱས་ནས་ཕེབས་ཐུབ་མཁན་ཡོད་ན་དཔེ་མི་སྲིད་ཁེ་བཟང་རག་ཚར་རོགས་ད། ང་ཚོ་ལབ་ཀྱི་འདུག་དུས་ཚོད་འདང་གི་མི་འདུག་ལབ་ཞིག་མེད། ཨིན་ཇི་སྐད་དང་ལབ་ཀྱི་འདུག Busiest man has the most time ལབ་ཞིག་འདུག་དེ་བཞིན་དུ་དུས་ཚོད་མང་པོ་ཚད་འདུག་ཨ་འདྲ་འདྲ་བོ་ཞིག་ད་ང་ཚོ་ཁ་ཤས་ལ་འདི་དེ་དེ་ངས་མང་པོ་འདུག་ག་འདྲ་ག་ཅི་འདི་གི་ན་བསམ་ཡས་བྱོས། ད་ ད་སྤུ་གུ་ཆུང་ཆུང་ནི་ཧ་གོ་མ་རེད་ཁས་ལ་ཡ་མེད། ལོ་གཞོན་གཞོན་དེ་འདྲ་བསྡད་བསྡད་ཀྱི་ཡོད་ན་ད་ར་དཔེ་ཕངས་པོ་རེད་བ་དེ། འོ་དེ་འདྲ་གི་ཐོག་ནས་རེད་བ། ད་སོ་སོའི་གི་སློབ་གྲྭ་ནང་ལ་ལས་ཀ་བྱེད་ཀྱིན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 ་ག་ལ་ཕྱི་ལོགས་ཀྱི་ཉམས་མྱོང་དེ་ནི་ང་ག་ཤེས་ཀྱི་མེད་རེད་བ། རེད་བ། ད་ཡིན་ནའི་ཁུག་ཀྱོག་ཅིག་ནང་བསྡད་དེ་གཅིག་ནི་མཐོང་བར་ད་གང་བྱེད། རེད་བ། འོ་འདི་ད་ཤེས་ཡོན་དང་འབྲེལ་བ་ཡོད་ན་མེད་ན་འོ་འདི་མ་ཞུས་བཞག་པ་ཡིན་ན་ནི་ཏོག་ཙམ་ཡང་འབྲེལ་བ་ཕན་ཐོགས་ཡོད་ན་བསམ་བསམ་རེད་བ། འོ་བྱས་ནས་གི་ད་ཞུ་ཡས་དེ་འདི་འདྲ་འདྲ་བོ་ཞིག་རེད་ད་རེད་བ། འདུག་བྱས་ནས་ཨ་ནི་ཏོག་ཙམ་བསམ་ཚུལ་ཞུ་ཐུབ་ན་བསམ་རེད་ད། ད་འདི་བྱེད་དུས་མི་གཅིག་གི་མི་ཚེ་ནང་ལོགས་ལ་ཤེས་ཡོན་ལས་དེ་ད་དཔེ་མི་སྲིད་གལ་ཆེན་པོ་རེད་དོ། འདི་གཅིག་འཁྲུག་ན། ཆ་ཚང་འཁྲུག་དང་འདི་སྒང་ལ་དམིགས་བསལ་མི། མི་གི་ཤེས་ཡོན་འདི་གཅིག་འཁྲུག་ན་ར་ཤེས་ཡོན་སྤྲད་སྟངས་འདི་གཅིག་འཁྲུག་ན་ག་ཟེར་ན་སེམས་ཅན་གཞན་དང་མ་འདྲ་བ་ང་ཚོ་ལ་ཀླད་པ་ཡོད་ར་ད། སེམས་ཅན་གཞན་པ་གི་གནོད་ཞེ་པོ་ད་གས་སྐྱེལ་མི་འདུག་ར། ཌའི་ནོ་སོར་དང་འདི་ཚོ་ཚང་མ་གི་རྦད་ཁོང་ར་མེ་མདའ་དེ་ནས་ཁྱེར་ནས་ང་ཚོ་ཞུ་ག་ནི་ཡོང་མ་རེད་ར། ང་ཚོ་མི་གཅིག་ནོར་ན་ར་ཡང་ད་ནོར་གཅིག་རེད་ད། ཨ་ནི་དཔེ་མི་སྲིད་ཞེད་སྣང་ཚ་པོ། གཅིག་བཟོས་ཐུབ་ན། རླབས་ཆེན་འདི་འདྲ་བྱེད་ཐུབ་འདུག་ད། ད་དེ་གོམ་པ་ག་དུས་ནས་རྒྱག་དགོས་ཟེར་ན་ཆུང་ཆུང་ནས་རྒྱག་དགོས་འདུག་ད། ད་ནང་བཞིན་མི་གི་ཤེས་ཡོན་གྱི་རིམ་པ་འདྲ་བོ་ཆ་བཞག་པ་ཡིན་ན་དང་པོ་དང་པོ་སྐྱེ་བ་ནས་བྱས་ནས་སློབ་གྲྭ་མ་བཏང་ཟེར་བར་དུ་བྱེད་རོགས། འདི་ཕ་མ་རྣམས་ཀྱི་དགོངས་པ་བཞེས་དགོས་རོགས། དེ་ནས་སློབ་གྲྭ་ལ་འཛུལ་ཚར་ནས་བྱས་ནས་ད་སློབ་གྲྭ་འཛིན་གྲྭ་11་12་མ་ཐོན་བར་དུ་སློབ་གྲྭ་ནང་ལོགས་ལ་ཡོད་བསྡད་རྒྱུ་གི་དགེ་རྒན་ལས་བྱེད་ཚོ་རོགས། དེ་ཚོས་འགན་བཞེས་དགོས་ཀྱི་རེད་ད། འདིའི་མཇུག་ལ་མཐོ་རིམ་སློབ་གྲྭ་འགྲོ་གི་ཡོད་ར། མཐོ་རིམ་སློབ་གྲྭ་སླེབས་ཚར་དུས་ར་དགའ་རོགས་དགའ་རོགས་སོ་སོ་འགྲིག་གི་ཡོད་རེད། འོ་གཉིས་དེ་ཡག་པོ་བྱུང་ན། ད་དཔེར་ན་ཆ་བཞག་ན། སྤུ་གུ་བཙས་པ་ནས་བྱས་ནས་སྐྱེས་པ་ནས་བྱས་ནས་སློབ་གྲྭ་མ་བཏང་བར་དུ་ལོ་ཕལ་ཆེར་བཞི་ལྔ་ཡང་མིན་དྲུག་ཟེར་བ། ད་ནང་བཞིན་གྱི་སྐྱེས་ནས་བྱས་ནས་ལོ་2་བར་དུ་སྐབས་དེ་དུས་ད་དཔེ་ཞེ་པོ་ཅིག་དོ་སྣང་བྱེད་དགོས་རེད་ལབ་ཡ་ཞིག་འདུག་བ། ཀླད་པའི་གི་ཀླད་རྩ་ཚོ་ཞེ་པོ་ཅིག་རྒྱས་འགྲོ་གི་རེད། ནིའུ་རོན་དེ་ཚོ་སྐབས་དེ་དུས་ཀྱི་འཐུས་ཤོར་འགྲོ་བ་ཡིན་ན། ཨ་ནི་ཡང་གསབ་མ་ཐུབ་ཡོད་དེ་འདྲ་ཡོད། ང་ཚོ་འདྲ་བོ་ཡིན་ན་སྔན་མ་ཡིན་ན་སྤུ་གུ་ཆུང་ཆུང་རེད་བཞག་ཞིག་ལབ་ཀྱི་ཡོད་ན། ད་ནི་བཞག་ཞིག་སློབ་གྲྭ་འགྲོ་གི་མ་རེད་གལ་ཡོད་མ་རེད་བཞག་ཞིག་མི་རེད། ཡིན་རྒྱུ་བཞག་ཡ་དེ་དུས་རེད་ཡིན་ས་མ་རེད་བ། དེ་དུས་དོ་སྣང་མང་ཤོས་བྱེད་དགོས་ས་རེད་བ། ང་ཚོ་ག་ཅིག་དགོས་ཟེར་ན་ད་དུང་འདི་ནས་ཕར་བཞག་ཟེར་ད་སློབ་གྲྭ་འགྲོ་དུས་ཡ་ད་དུང་ཏོག་ཙམ་མ་བྱེད་ཡོད་མ་རེད་ད། འཛིན་གྲྭ་12་ཐོན་འགྲོ་ད་ནི་བྲེལ་བ་ཞེ་པོ་ལངས་ཀྱི་རེད་ཕ་མ། ད་ད་རེད་ད་ལས་བྱེད་མེད་ད་ལྟ་བར་དུ་དངུལ་བསགས་རྒྱུ་ཚང་མ་ད་མཐོ་རིམ་སློབ་གྲྭ་ལ་བཏང་དགོས་རེད། ཀོ་ལེཇ་ཕྱིན་ནས་ཡག་ག་འཚོལ་བ་ལས་བྱེད་མེད་ངས་འཐུས་ཤོར་འགྲོ་ས་རེད། ག་ཟེར་ནས་དངུལ་གཅིག་པོ་གིས་མི་ག་པར་བཟོ་ཐུབ་རེད། མི་བ་ནི་ཁོ་རང་འཕྲོ་བརླག་འགྲོ་ཚར་ན་ར་མཐོ་རིམ་སློབ་གྲྭ་ལ་ཡག་ཤོས་ལ་བཏང་བ་ནས་ཁེ་ཁུ་བྱེད་ཐུབ་མི་འདུག་མི་ཡག་པོ་ཡོད་ན་ར་མཐོ་རིམ་སློབ་གྲྭ་ཐབས་ཆག་ཅིག་བཏང་ནས་འགྲིག་འགྲོ་གི་འདུག་ད་དེ་ཡིན་གཅིག་མིན་གཅིག་བ་ནི་དགོངས་པ་བཞེས་དགོས་འདུག་ད། དཔེར་ན་ཕ་མའི་གི་དང་དེ་ཚོ་ཚང་མའི་གི་ཁུར་བཞེས་གནང་ཡ་དེ་ད་དང་པོ་འདུག་ཤག་ད་ང་སློབ་གྲྭ་སྐོར་བཤད་དགོས་ར། ད་སློབ་གྲྭ་སླེབས་དུས་སློབ་གྲྭའི་ནང་ལོགས་ནས་ཡོད་ནས་མེད་ནས་ད་དང་པོ་དགེ་རྒན་ལས་ཀ་བྱེད་རོགས། འདི་ནང་ལོགས་ལས་བྱེད་གཞན་པ་རྣམ་པ་ཚོ་རོགས། ད་ང་ཚོ་ག་རེ་བྱེད་དགོས་རེད་ལབ་ར། བ་ནས་ཨིན་ཇི་གི་ག་རེ་གཅིག་ཡོད་པ་ལབ་སྲོལ། The teaching is not everybody's cup of tea ལས། ད་འདི་ཚིག་འདི་ག་རེ་ལབ་ཀྱི་ཡོད་རེད་ད་ཐོས་ཤེ་ན། མི་གཞན་པ་དེ་ཚོས་ལབ་ཀྱི་ཡོད་ར། དགེ་རྒན་གཞན་པ་དགེ་རྒན་མེད་མཁན་ལ་ལབ་ཀྱི་ཡོད་ར། ག་རེ་ལབ་ཀྱི་ཡོད་ཟེར་ན་དགེ་རྒན་ལས་ཀ་དེ་ལས་སླ་པོ་མ་རེད་ད། རྣམ་པ་ཚོ་མཐོང་བ་ནང་བཞིན་མ་རེད་ད་ལབ་ཀྱི་ཡོད་རེད། རྣམ་པ་ཚོ་ཁ་ཤས་ཀྱིས་དཔེ་ལས་སླ་མདོག་གསུང་གི་ཡོད་ར། དགེ་རྒན་གལ་མི་འདུག་མི་འདུག་རོ། ཨིན་འདྲ་གསུང་ཡ་མ་རེད་ལབ་པ་རེད་ད་ཆ་བཞག་ན། ག་ཟེར་ན་དགེ་རྒན་རྣམ་པ་ཚོ་ཕྱག་ལས་གནང་ས་དེ་མི་གི་གི་སེམས་ཁམས་ཅིག་དང་མི་ཡོད་རྒྱུ་ཅིག་མཉམ་དུ་ལས་ཀ་བྱེད་དགོས་ཀྱི་རོ། རོ། ང་ཚོ་ཨིན་ཇི་སྐད་ལ་ནི་ཝ་ཤིང་མེ་ཤིན་ལས་ནི་ཨིན་འདྲ་བཟོ་དགོས་མ་རོ། རླུང་འཁོར་བཟོ་དགོས་མ་རོ། རླུང་འཁོར་ཅིག་བཟོས་ནོར་ན་རླུང་འཁོར་དེ་རླུང་རྟ་བཏང་གི་མ་རོ། སང་ཉིན་དེ་ཝ་ཤིང་མེ་ཤིན་དེ་འཁྲུད་བསྡད་ཀྱི་ད་མ་རོ། རེད་བ། ཨ་ནི་ཝ་ཤིང་མེ་ཤིན་གྱི་འཕྲོ་བརླག་ཕྱིན་པ་ཡིན་ན་སང་ཉིན་མྱ་ངན་ད་བྱེད་ཀྱི་མ་རེད། རེད་བ་ཡང་། སློབ་ཕྲུག་ཅིག་འཕྲོ་བརླག་འགྲོ་ན་རེད་བ་དཔེ་ག་ལ་ཡིན་པ་ཡིན་ནའི་སློབ་ཕྲུག་30་ཐམ་པ་ཡོད་ན་བསམ་བློ་30་ཡོད་རེད་མིའི་ནང་ལ། ད་འདི་གང་ཟག་དང་མཉམ་དུ་ལ་ཁ་ཡ་བྱེད་དགོས་ཀྱི་རེད་ད། ལས་སླ་པོ་ཅི་ཡོད་མ་དྲང་པོ་བཤད་ན། དཔེ་དཀའ་ལས་ཁག་པོ་ཡོད་རེད། དཔེ་ཆ་བཞག་ན་འཛིན་གྲྭ་ནང་ལ་དགེ་རྒན་དངོས་གནས་དྲང་གནས་ཀྱི་གནང་མཁན་ཞིག་ན་ར་ད་ར་འཛིན་གྲྭ་ནང་ལ་འདུག་སླེབས་པ་ད་ར་ད་དངོས་གནས་བློ་གཟུ་བོར་གནང་མཁན་ཞིག་ཡིན་པ་ཡིན་ན་ད་ལས་སླ་པོ་ཅི་མ་རེད། མི་གསུམ་སྤུ་གུ་30་མཐོང་དུས་རང་ཡང་ད་བསམ་བློ་30་མཉམ་དུ་ལ་ག་འདྲ་བསམ་བློ་བཏང་གི་མེད། རང་ཡང་ད་ནང་བཞིན་ང་ཚོ་ལ་ག་རེ་འདི་སློབ་གཞི་གི་འཆར་འགོད་འདི་ནི་བཏང་ནས་ཡོང་ག་བྱེད་ཀྱི་རེད། ད་ང་ཚོ་ལེ་སན་པི་ལ་ནིང་ནི་བཟོ་དགོས་དོ། བཟོས་ཏེ་བཟོ་དགོས་རེད་མ་གཏོགས་རང་གཅིག་བཟོས་ནས་ཞུ་ཅིག་དེ་གཅིག་བཞག་ག་བྱེད་ད། མ་ག་རང་ལ་ཚོགས་ཐེངས་འགོ་ཚུགས་པ་དང་སྤུ་གུ་ཁ་ཤས་ཅིག་གིས་ཁོ་ཚོ་མི་རག་གི་བསྡད་ཀྱི་མ་རེད་མི། ཚང་མ་ཨིན་འདྲས་ཨིན་འདྲས་ཡོང་ཡིན་འདྲས་ག་བ་རེད་འདྲས་མ་རོ། རོ་ཨིན་འདྲས་ཡོང་བསྡད་མཁན་ཅིག་ཨ་འདུག་བསྡད་རོ་ཨིན་འདྲས་ག་བ་ཡོང་གི་རེད་བསྡད་ཀྱི་མ་རོ། རོ་ཨིན་འདྲས་བསྡད་ན་སློབ་ཚན་ཁོ་དབྱིངས་ཁོ་ར་མི་འདུག་འཛིན་གྲྭ་ནང་ལ་སྤུ་གུ་ཁ་ཤས་ཡར་མར་ཁྱད་མཚར་བྱེད་ཀྱི་ཡོད་ན་སྐྱིད་པོ་རེད་ད་བདེ་བོ་བྱས་ན། ཁ་ཤས་གཉིད་འདྲ་བོ་ཞིག་ཁུག་རོ། ཁ་ཤས་ཏིག་འདྲ་བོ་བྱས་ན་གཉིད་ཁུག་ན་འགྲིག་གོ་རེད། དེ་བདེ་བོ་བྱས་ན་ད་ཏིག་ཙི་གཉིད་ཁུག་ཆོག་གི་རོ་ད། ག་ན་དང་པོ་གོང་ན་གཉིད་ལམ་ཡག་པོ་བསྟན་ཡོད་ཀྱི་མ་རོ། ཐང་ཆད་ཡོད་ཀྱི་རོ། རང་ཡང་། ད་ཁ་ཤས་གྲོད་ཁོག་ན་ཡོད་སྲིད་ཀྱི་རེད་རོ་ཡ། ཨ་ནི་གཉིད་ཏིག་ཁུག་ན་རོ་ཡ་གཟུགས་པོ་དེ་སེར་སང་བྱེད་གོ་ར། ཨ་ནི་སོ་སོ་ག་རེ་ཡིན་པ་ནི་ཁོ་ལབ་བསྡད་ན་འགྲིག་གི་རོ། ཨིན་འདི་ཡོང་སྲིད་ད་ག་ད་དཔེ་ཚང་མ་ཁྲག་བསྡད་འདི་ཡོད། ཨིན་འདི་ཡོང་གི་མ་རེད་ད་གང་ཅི། ད་འདི་འདྲས་ད་ཡིན་འདི་འདྲའི་སྐབས་ལ་ར་སྤུ་གུ་འདི་འདྲས་ཏེས་མ་འདྲས་གཅིག་འཁྲུག་ན། ད་ག་ཅིག་མེད་འདི་བཞུགས་ལ་ད་ཅི་དེ་སློབ་གཞི་བཟོས་རྒྱུ་དེ་ཏག་ཏག་འགྲོ་གི་རེད་འགྲོ་གི་མ་རེད། ལམ་སང་ལམ་སང་ཁོ་ར་འགྱུར་བ་བཏང་དགོས་རོགས་ད་ག་རེ་བྱེད་ཀྱི་མེད་རོགས། ཡང་མིན་ན་བཟོས་བཞག་རྒྱུ་དེ་དེ་ད་བཟོས་བཟོས་ཡོད་རེད་དེ་འདི་ལམ་སང་འགྱུར་བ་བཏང་བཞག་ན་ཡག་ཤོས་རོགས། ད་ལྟ་རང་ཁོར་ཡུག་ལ་དཔེ་འགྱུར་བ་ཞིག་བཏང་བཞག་ན་རོགས། འདི་ག་ཡོད་མ་རེད་ཟེར་ན་དགེ་རྒན་སོ་སོ་ལ་རང་དབང་ཡོད་རོགས། གང་ནས་བྱེད་ལབ་པ་ཚང་མ་ཏག་ཏག་བྱེད་དགོས་ར། འོ་དེ་མ་བྱས་ན་ང་དགེ་རྒན་ཡག་པོ་བརྩི་གི་མ་རེད་ལས་བྱེད་ཡིན་ནའི་སློབ་ཕྲུག་ལ་གྱོང་རག་ས་རོ། ང་ཚོ་སློབ་ཕྲུག་ལ་ལབ་དགོས་པ་མ་རེད་དོ་རོ། འཛིན་སྐྱོང་ལ་ལབ་དགོས་པ་མ་རེད། འཛིན་སྐྱོང་ལས་གལ་ཆེན་པོ་གལ་ཆེན་པོ་རེད། འཛིན་སྐྱོང་གི་གར་ས་གར་ས་ད་མི་ཁོང་རྣམ་པ་ཚོ་བཟོས་བྱས་སྒྲུབ་ཡས་གལ་ད་ཆེན་པོ་རེད། ཡིན་མིན་ནི་མ་ག་ཡོང་བའི་སྐབས་ལ། སོ་སོའི་སློབ་ཕྲུག་དེ་ཚོ་ལ་ལྟ་ནས་སེམས་ཁམས་ལ་བརླག་རེད་མ་གཏོགས་རོ། ཡ་འགྲོ་སྟངས་བརླག་རེད་མ་གཏོགས་རོ། དེ་འདྲས་ཨིན་འདྲས་བྱས་ནས་མེད་བྱེད་ཏག་ཏག་བྱེད། ཨ་ནི་ངེད་ཀྱིས་ཏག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 ་བྱེད་མི་འདས། ཡིན་ནའི་ཁྱེད་རང་ཏག་ཏག་བྱེད་རྒྱུ་དེ་མ་ག་བྱེད་བཞག་རྒྱུ་དེ་མ་ག་ལ་འགྲིག་ཡོད་རེད་འགྲིག་ཡོད་མ་རེད། རོ། སྤུ་གུ་དེ་ཚོ་ལ་འགྲིག་ཡོད་རེད་འགྲིག་ཡོད་མ་རེད་རོ། ད་དེ་བསམ་བློ་བཏང་དགོས་ཀྱི་རོ། དེ་སོ་སོ་ཧ་གོ་གི་རོ། འཛིན་གྲྭ་ནང་ལོགས་ལ་CCTV་ནི་བཙུགས་ཡོད་མ་རེད། ཡིན་ནའི་ལས་རྒྱུ་འབྲས་CCTV་ད་བཙུགས་ཡོད་རོ། རོ། འདི་ནི་བཟང་སྤྱོད་ལས་ཡོད་རོ། ཁོ་ག་ས་ཁྱིན་འགྲོ་ར་ད། འོ་འདི་འདྲས་ཅིག་དགོངས་པ་བཞེས་ནས་དུས་འདི་ལས་ཀ་འདི་ལས་སླ་པོ་ཡོད་མ་རེད་ད་གང་ཅི། ད་གཞན་པ་ཚོ་ཡིན་པ་ཡིན་ན་རོ་ཡང་སྤྱི་ཚོགས་ཕ་མ། ད་སུ་ཡིན་པ་ཡིན་ན་རོ་དགེ་རྒན་གྱི་ལས་ཀ་འདི་ལ་རོ་འདི་འདྲས་ཀྱི་ངོ་བོ་ཐོག་ནས་ལྟ་ཐུབ་པ་ཡིན་ན། རོ། ཨ་ནི་དགེ་རྒན་བློ་གཟུ་བོར་གནང་ནས་དངོས་གནས་ཡག་པོ་བྱེད་མཁན་འདི་ཚོ་ཚང་མ་ལ་བསམ་བློ་ཞིག་བཏང་དགོས་ཀྱི་རེད། རང་ཡང་། འོ་དུ་ཕྱིན་གཅིག་རེད། ད་དགེ་རྒན་རྣམ་པ་སོ་སོའི་ལག་རོ། སློབ་ཁྲིད་བྱེད་ཡས་དེ་མི་ཚང་མའི་གི་ལས་ཀ་མ་རེད་ཟེར་ལབ་ཡོད་རོ་ད། ཡིན་པ་ཡིན་ན་ད་དགེ་རྒན་སོ་སོའི་བསམ་སྟངས་དགོས་རེད། དེ་ག་ལ་དགོས་རེད་ད། དེ་ལ་དེ་ད་ཁྱེད་རང་ལས་ཀ་དེ་ག་རེ་ལབ་དགོས་རོ། མི་གཞན་པ་བྱེད་མ་ཐུབ་ཡས་དེ་རང་བྱེད་དགོས་ད་ལབ་དགོས་རེད། ད་ཁྱེད་རང་ག་འདྲ་བྱེད་ཀྱིན་པས། རང་ཡང་། ཨ་ནི་དཔེ་མི་སྲིད་ཀྱི་ཁུར་འདྲ་བོ་ཡིན་ན་རེད་འདི་ཁྱེར་ཡོང་། ད་ནང་བཞིན་དགེ་རྒན་གྱི་སོ་སོ་ཅིག་དབྱིངས་ཡོད་ནས་ཡོང་། དགེ་རྒན་གྱི་ད་སློབ་གྲྭ་ཅིག་ནང་ལ་སོ་སོ་དགེ་རྒན་བྱེད་ཀྱི་ལས་གཞི་ནང་ལ་འཛུལ་ཡས་ཡིན་པ་ཡིན་ན། སོ་སོ་ལ་ག་ལ་གང་འཚམ་ཅིག་དགེ་རྒན་བྱས་ཏེ་འདུག་ཡས་མི་འདོད། འོ། དེ་འདྲས་ཕྱིན་དེ་རེད་མ་གཏོགས་གང་ལག་པ་འཆང་ས་ད་གིན་ལབ་པ་ནང་བཞིན་ངེད་ཀྱི་རླངས་འཁོར་མ་རླངས་འཁོར་བཟོ་ག་འགྲོ་གོ་མ་རོ། མོ་ཊ་བཟོ་ནས་འགྲོ་གོ་མ་རེད། མི་བཟོ་ག་འགྲོ་གོ་རེད་ད། གཅིག་ཁ་ཕྱོགས་ནོར་ན་མི་གཅིག་གི་མི་ཚེ་འགྲོ་རེད་ད། རང་ཡང་། ཨ་ནི་ང་ཚོ་འདྲ་བོ་བསམ་བློ་བཏང་བ་ཡིན་ན། མི་ཁོ་ར་ཞེ་དྲག་མེད། འདི་གཅིག་འཁྲུག་དང་། ཨ་ནི། ད་ག་ལ་ང་ཚོ་སྡིག་པ་དང་འདྲ་མང་པོ་ལབ་ཀྱི་ཡོད། ད་འདི་སྡིག་པ་ཆེན་པོ་རེད་དྲང་པོ་བཤད་ན། འོ་འདི་འདྲས་བྱས་ནས་དགོངས་པ་དགེ་རྒན་སོ་སོ་ཡིན་ནའི་དགོངས་པ་བཞེས་དགོས་ཀྱི་རེད། ད་ག་རེ་ན་ད་ད་ནང་བཞིན་གྱི་སློབ་གྲྭ་ནང་ལ་དགེ་རྒན་གཅིག་པོ་མ་རེད། ལས་བྱེད་གཞན་པ་རྣམས་མང་པོ་ཡོད་རེད། ང་ཚོ་དཔེ་ཆ་བཞག་ན་ཨ་ནི་དགེ་རྒན་གྱི་ཉིན་མོ་ལ་བཏང་གི་ཡོད་མ་རེད། སློབ་གྲྭའི་གི་ལས་བྱེད་ཉིན་མོ་ལ་བཏང་གི་འདུག་ཚང་མ་གཅིག་མཚུངས་ཀྱི་འགན་ཡོད་རེད་གསུང་གི་ཡོད་རེད་ད། འོ་འདི་འདྲ་བོ་བྱས་ནས་ཚང་མ་ལ་འགན་ཡོད་པ་སོ་སོ་ངོས་ནས་བསམ་བློ་བཏང་དགོས་ཀྱི་འདུག་རེད་བ། དཔེར་ན། སྐབས་རེ་འདི་ཆགས་འགྲོ་ཞིག་འདུག་ང་ཚོ་སྤྱི་ཚོགས་ནང་ལ། ལས་ཀ་ག་བ་ག་ས་ལ་ཆད། ཨ་ནི་མ་རག་ན། ད་དགེ་རྒན་ཅིག་བཞག་གིན་པའི་ལས་དེ་ནི། རང་ཡང་ཁོ་རང་བསམ་བློ་བཏང་མཁན་ཡིན་པ་ནི་དཔེ་སྐྱོ་བོ་རོགས་དེ། དེ་ང་ཚོ་བློ་ཁོག་ཁོ་ར་ཞུགས་རོགས་དེ་འདྲས། དེ་ལ་དེ་སྤུ་གུ་གི་མི་ཚེ་ནང་ལ་རང་རྩེད་མོ་རྩེ་ག་འགྲོ་ཡི་མེད། ཁྱེད་རང་སེམས་པ་ལ་བཟོ་གྲྭ་ལས་ཀ་རག་པ་ཡིན་ན་དེ་ཞུ་རེད་བསམ་གོ་རོ། བཟོ་གྲྭ་ལས་ཀ་དེ་ཞུ་རྩིས་རེད་ད་ཁོས། ང་མོ་ཏག་ཏག་མོ་ཀམ་པ་ནི་ནང་ལས་ཀ་བྱེད་དགོས་མི་ནི། རང་ཡང་། ཏག་ཏག་མོ་ཊ་འཕྲོ་བརླག་ཕྱིན་ནས་མི་ཚེ་ཤི་ཡོད་མ་རོ། ཡིན་ནི་མི་གི་མི་ཚེ་ནང་ལོགས་ལ་རྩེད་མོ་རྩེ་ཡོད་མ་རེད། འདི་ཡི་སྤུ་གུ་འདི་ཚོ་དཔེ་མི་སྲིད་ཀྱི་ག་རེ། གཙང་མ་གཙང་མ་རེད་ད། གཙང་མ་གཙང་མ། འདི་འགན་འཁྱེར་དགོས་ཀྱི་རོ། གཅིག་བྱས་ན་ད་ཧ་མ་གོ་ནས་གསུང་གི་རོ། བསམ་བློ་ཡག་པོ་བཏང་ན་འོ་འདི་བསམ། འདི་ང་ཚོ་དགོངས་པ་བཞེས་དགོས་ཀྱི་རེད་འདྲ་ཞིག་ང་སྔོན་མ། ངོ་ཤེས་པ་ཅིག་མཉམ་དུ་ལེན་ཐུག་སོང་། པཱ་ལགས་དང་བུ་སྐད་ཆ་བཤད་སོང་། ཁྲིད་དེ་ང་ཡོད། ཁོ་ད་ཁྱེད་རང་རེད་བ་ལ། ད་ཁོ་མཐོ་རིམ་སློབ་གྲྭར་འགྲོ་གི་མི་འདུག་ས། དེ་བ་བསྡད་བསྡད་ཀྱི་འདུག་ས། ཨ་ནི་ད་ངས་འགྲོ་བཞག་ནས་འགྲོ་བཞག་ན་འགྲིག་གི་རེད་བ་ཟེར་རོ། མཐོ་རིམ་སློབ་གྲྭར་འགྲོ་བཞག་པ་ཡིན་ན་ག་རེ་ཡིན་ནའི་སློབ་སྦྱོང་འདྲ་བོ་ཅིག་ཐོན་འགྲོ་གི་རེད་བ། མ་གཏོགས་སེམས་པ་རྣམ་དག་གསུང་དགོས་རེད་ད་ཡང་། སེམས་པ་རྣམ་དག་ཡིན་ནའི། ཐ་མ་ཐ་མ་དེ་ལ་ཏིས་ནོར་རེད་ལབ་པ་རེད་ད་ངས། ཁོ་རང་གསུང་ཡས་དེ་ཀུན་སློང་ལ་ལྷད་ཡོད་མ་རེད་ད་གསུང་དགོས་རེད་ཏག་ཏག་འདུག་དེ་བྱས་ཆོག་ག་རེ་རེད་ལབ་པ་རེད་ད། མཐོ་རིམ་སློབ་གྲྭ་འགྲོ་བཞག་ན་འགྲིག་གི་རེད་ཟེར་ཁོ་རང་ཡིན། དང་པོ་ངས་རང་འོང་རེད་རེད་ལབ་ཡིན་པ། མར་ཐོན་བཞག་ན་ཟེར། དགེ་རྒན་འདྲ་བོ་ཐབས་ཆག་ཞིག་ད་ལས་ཀ་རག་གི་རེད་བ་ཟེར། ད་དགེ་རྒན་ལས་ཀ་དེ་རོ་ཐོན་རོགས་དགེ་རྒན་ལས་ཀ་ཐབས་ཆག་རེད། ད་དེ་ནས་ང་ལ་དྲི་བ་དྲི་བ་ཞིག་ཤར་སོང་། འདི་ནས། རྫོགས་མ་སོང་ད་རྫོགས་མ་སོང་ར། དེ་ནས་བུ་དེ་ག་ལ་ཟེར་ན་ཉེ་ཆར་གཙང་མ་གཙང་རྐྱང་རེད་ད། མ་རེད་ད་པཱ་ལགས་མི་འདི། དགེ་རྒན་ལས་ཀ་ད་གླ་ཆ་ཁོ་རང་ཡོད་མ་རེད་ཟེར། ཁོ་ཡང་གཙང་མ་གཙང་རྐྱང་རེད་ད། རང་ཡང་། ད། དེ་ནས་བསམ་སོང་དགོང་དག་བསམ་སོང་། དཔེ་དཀའ་ལས་ཁག་པོ་ཆགས་འདུག་བསམ་ཡས་ཅིག་མེད། འོ་དེ་འདྲས་རེད་བ་ད། འདི་ད་འདི་འདྲས་ཡོད་དུས་རང་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དགེ་རྒན་གྱི་ལྟ་སྟངས་འདི་འདི་མ་ཞིག་མེད་ན། ད་ག་རེ་རོགས་རྒྱག་གི་མེད། ག་ཟེར་ན་རོ་རྩ་བ་ལ་ཡ་བྱེད་མཁན་ཡོད་མ་རོ། གང་ཀུ་ཤུ་བཀོག་གི་ལབ་མཁན་དཔེ་མང་པོ། ཆུ་བླུག་ཡས་མེད། ལུད་རྒྱག་ཡས་མེད། ཀུ་ཤུ་ཟ་ཡས་མེད་དེ། འོན་ཏེ་ཀུ་ཤུ་ནང་ལོགས་མངར་ཤོས་ང་ཟ་ཡས་མེད་དེ། ང་ཡང་ཀུ་ཤུ་མངར་མོ་མངར་མོ་ཆགས་པ་བྱས་ཡིན། དམར་ཤོས་ང་ཆགས་པ་བྱས་ཡིན། ཚང་མ་རུལ་སྐྱོ་རྐྱང་ཡོང་རེད། ག་ནས་བ་ལག་པ་འཆང་གི་ཡོད་མ་རེད་དྲང་པོ་བཤད་ན། བ་འཆང་བསྡད་ན་རང་བཞིན་མི་ལིག་གི་རེད་བ། ད་ག་རེ་ཉེན་ཁ་མཐོང་བ་རེད་ད་འདོད། དེ་འདྲའི་བྱས་ནས་མི་འདོད་མཐའ་མ་འདི་ལ། དགེ་རྒན་སོ་སོ་ངོས་ནས་ཡིན་པ་ཡིན་ནའི་རེད། ལས་བྱེད་ངོས་ནས་ཡིན་པ་ནས་ཞུ་གུ་ཞུ་གུ་སོ་སོའི་གི་ལས་ཀ་འདི་ལ་བློ་སྒྲིམ་ནས་ཞེ་དྲག་མེད་པ་བྱས། སྤྱི་ཚོགས་ཀྱི་ལྟ་སྟངས་ཡང་འདི་འདྲའི་ཅིག་བྱས། འཛིན་སྐྱོང་ངོས་ནས་འདི་འདྲའི་བྱས། ཕ་མ་རྣམ་པ་ཚོས་འདི་འདྲའི་བྱས། ཨེ་འདྲའི་འདུག་བྱས་ནས་འགྲོ་ན། ཤེས་ཡོན་གྱི་སྡེ་ཚན་ཅིག་ཡོད་རེད་བ། འདི་ཉམས་ཚར། ད་ཟེར་ཡ་འདི་ཇུ་ལ་ཁ་ཅིག་མེད། འདི་གཅིག་ཉམས་ཚར་ན། ད། འདི་སྤྱི་ཚོགས་འདི་ནང་ལོགས་ལ་འདི་མི་རིགས་འདི་ནང་འདི་རྒྱལ་ཁབ་ནང་ལོགས་ལ། ཤེས་ཡོན་ཡོད་རྒྱུ་མི་ག་འདྲས་ཐོན་གྱི་རེད་ད། ལོ་15་རྗེས་ལ་མི་ག་འདྲས་ཐོན་གྱི་རེད། ཡག་པོ་རེ་བ་རྒྱག་ཡ་མི་འདུག་ད་ཡག་པོ་མ་ཐོན་རྒྱུ་ཚང་མ་གི་མཇུག་མ་འགོ་ཁྲིད་བྱེད་ཀྱི་རེད། ད་འགོ་ཁྲིད་ཁོང་ཚོ་ཆགས་ཀྱི་རེད་ད། རྒྱལ་ཁབ་ཀྱི་ཤེས་ཡོན་སྲིད་བྱུས་ཡང་ཁོང་ཚོས་བཟོས་ཀྱི་རེད། དང་པོ། ག་རེ་རེ་བ་རྒྱག་ཡིན། ཁོ་རང་ཚོ་ཤེས་ཡོན་མེད་རྒྱུ་རྐྱང་གི་སྲིད་བྱུས་ག་རེ་བཟོས། ཤེས་ཡོན་སྲིད་བྱུས་ད་གཡུག་བཞག་ཆབ་སྲིད་ཀྱི་སྲིད་བྱུས། དཔལ་འབྱོར་གྱི་སྲིད་བྱུས། ཁོར་ཡུག་གི་སྲིད་བྱུས། རང་ཡང་། རེ་བ་རྒྱག་ཡ་མ་རེད་ད། སྲིད་བྱུས་ཡག་པོ་ཚང་མ་ཡག་པོ་བཟོས་ཐུབ་ཀྱི་མི་འདུག་ཡག་པོ་བཟོས་མ་ཐུབ་དུས། ཡང་བསྐྱར་ཁོང་ཚོའི་ཤེས་ཡོན་སྲིད་བྱུས་བཟོ་རྒྱུ་འདི། དཔེ་སྐྱོ་བོ་ཡོད་རྒྱུ་འདི་འདི་སྤུ་གུ་དེ་ལབ་ཀྱི་རེད་བ། འདི་སྤུ་གུ་དེ་ཚོ་ཚང་མ་འདི་འདྲ་བོ་ཅིག་ཐོན་ཡོང་གི་རེད་ལོ་30་རྗེས་ལ། འདི་སྐོར་ར་རྒྱབ། འདི་སྐོར་ར་རྒྱབ་དེ་མི་འདི། དཔེ་དཀའ་ལས་ཁག་པོ་ཆགས་རེད། དཔེར་ན། ལུང་པ་ལུང་པ་ཅིག་ཡོད་རེད། ད་ང་ལུང་པ་མིང་འདི་འབོད་ཀྱི་མེད་རེད་བ། ལུང་པ་དེ་ལ་དཔེར་ན། ང་ལ་དྲི་བ་དྲིས། འདི་ལུང་པ་འདི་ཡར་རྒྱས་འགྲོ་ཡ་ལ། རྒན་ལགས་ཀྱིས་བསམ་ཚུལ་ཅིག་ལབ་དང་བསམ་ཚུལ་ཅིག་ཅིག་འདི་ག་རེ་བྱས་ན་ཡག་ས་རེད་ས། ངས་ག་རེ་ལབ་ཡིན་ཟེར་ན། ཨིན་ཇི་ཐོག་ནས། Education, education, education. འདི་བཟོས་དང་རོགས་ཚང་མ་འགྲིག་འགྲོ་གི་རོགས། ད་འདི་དཔེ་འདི་དཔེ་ག་རེ་ང་ཚོ་འདི་དགོངས་པ་བཞེས་དགོས་འདུག་འདི་ང་ལ། ད་ཤེས་ཡོན་ལ་འདི་ད་འདི་ནང་ལོགས་ལ་ད་དཔེ་མང་པོ་ཡོད་རོགས་ད། དཔེ་མང་པོ་ཡོད་རེད་ད་ནང་ཤེས་ཡོན་ནང་ལོགས་མི་འདི། ད་སྔས་མ་ཡིན་པ་ཡིན་ན། ཤེས་ཡོན་ལ་འདི་ག་རེ་ཨང་ཀི། བརྒྱ་ཆ་བརྒྱ་ཆ། ཁག་ནི་ཁག་ཡོད་མ་རེད། རང་ཡང་། དེ་ནས་ག་རེ་ཟ་ལག་འཁྱེར། དེ་ནས་ཡང་དེ་ནས་མ་ག་རེ་ཟ། གྷི་རེ་ཌིང་ལབ་ནས་ཡོད་རོ། ཁག་ནི་ཁག་ཡོད་མ་རེད། ཡིན་ནའི། འཛམ་བུ་གླིང་ཁོ་རང་ནང་ལོགས་ལ། ག་ལེ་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 ལ་ཤེས་ཡོན་འདི་དངོས་གནས་དེ་མེད་པ་ཆགས་འགྲོ་གི་རོ། དྲང་པོ་བཤད་ན། བརྒྱ་ཆ་ག་འདྲ་ཟེར་རག་གི་འདུག་ད། ང་། དགེ་རྒན་སྐད་གྲགས་ཡོད་རྒྱུ་བཟོ་ཡས་དཔེ་ལས་སླ་པོ་རེད། འདི་ལས་སླ་པོ་དཔེ་འདུག་རེད་བ། གལ་སྲིད་བརྒྱ་ཆ་གཅིག་པོ་བརྩིས་ཡིན་ན། རེད་བ། ཡིན་ནའི། སུ་ཧ་གོ་རེད། ང་རང་ཧ་གོ་གོ་རོ། ངའི་སྤུ་གུ་དེ་ཚོ་ཚང་མ་ལ་ཡིག་ཚད་བཏང་། ཕ་མ་ནི་ཧ་གོ་གི་མེད་ཨ། སུ་ནི་ཧ་གོ་གི་མེད་ཨ། 10 ནི་10། 10 ནི་10། 10 ནི་10། ངས་ངག་དབང་བསོད་བསྟན་ད་ཞུ་གི་འདུག་མི་འདི། ངའི་སྤུ་གུ་མང་ཆེ་10 ནི་10 རེད། སྤུ་གུ་ཡ་དགའ་ཐག་ཆོད་རེད། ང་ད་ལྟ་བར་དུ་10 ནི་10 རག་མ་འདུག་ངས་ངག་དབང་བསོད་བསྟན་རྩ་རག་སོང་ནས། ཡིན་ནའི་དངོས་གནས་ཁྱེད་རང་10 ནི་10 ཡོད། དཀའ་ལས་ཁག་པོ་རེད་བ་དྲང་པོ་བཤད་ན། ཡིན་ནའི་སྤུ་གུ་ཡོད་མཁན་ཅིག་ལ་དེ་འགྲིག་གི་རེད་བ། ག་རེ་ཡིན་ནའི། ད་ད་ནང་བཞིན་གྱི་འདི་གཅིག་པོ་མིན་པ་བྱས་རྩལ་བྱེ་མ་མང་པོ་འདུག་བ། ཡི་གེ་འབྲི་ཀློག་འདི་ཁོ་རང་ཁོ་རང་གཅིག་རེད་བ། སློབ་སྦྱོང་མང་པོ་དང་ལག་པ་ཁོ་རང་ལ་རྩལ་དཔེ་མང་པོ་འདུག་མཛུ་གུ་ཁོ་རང་ལ་རྩལ་དཔེ་མང་པོ་འདུག་རྐང་པ་ལ་རྩལ་འདུག་ཁ་ལ་རྩལ་འདུག་ཨམ་ཅོག་ལ་རྩལ་འདུག་མིག་ལ་རྩལ་འདུག་འཛིན་གྲྭ་ནང་ལ་རི་མོ་ཅིག་སྦྱར་ནི་རོ་ལྟ་ག་བཏང་དང་རོ། ལག་པ་ཆང་ཆུང་མར་དང་མིག་ལྟ་ནི་ལ་ཡ་རེད་མི་འདི། མིག་ལྟ་ནི་ལ་མིག་ཡ་ཨོ་ད་ར་ལ་ག་ཡོང་གི་འདུག་གཅིག་མ་མཐོང་རྒྱུ་གཞན་པ་མཐོང་ཡ་ཡོད་རྒྱུ་ནི། རོ། ཨོབ་ཛར་ཝེ་ཤན། རོ་ཡ། ཨེང་གལ་མང་པོ་ལྟ་གི་ཡོད་རོ། ཕྱོགས་མང་པོ་ནས། དཔེར་ན། འཛིན་གྲྭ་བདུན་པ་ལ་ཐེངས་གཅིག་ད་ང་སློབ་ཚན་བསླབ་བསྡད་རོ། སྤུ་གུ་གཅིག་འབྲི་ཀློག་དང་ཨེ་འདྲ་ཐོག་ལ་ཧང་སང་ཡག་པོ་འདུག་ཁོ། དཔེ་མི་སྲིད་ཡག་པོ་ཡོད་རེད་ད་ཁོ། དཔེ་དྲི་བ་དེ་ཚོ་རོ་དཔེ་ལོ་ལ་དཔེ་བའི་འཛིན་གྲྭ་ལ་དཔེ་བའི་རོ་དཔེ་དཔེ་ཡག་པོ་དེ་འགྲིག་རེད་ད་ཁོ། དེ་སྐབས་འགའ་ལ་དགའ་ཡས་འདྲ་བོ་བྱེད་བ། མི་དེ་འདྲས་འདུག་བསམ་ཡས་བྱེད་བ། ད་ཁོ་དཔེ་དཔེ་ཡག་པོ་བྲིས་རེད་ཁོ། ཁོ་རང་ཁོ་རང་ཡང་དཔེ་སློབ་ཚན་ང་ཚོ་ག་རེ་བསླབ་བསླབ་ཀྱིན་བསླབ་ཀྱིན་ལ་ཁོ་ཕར་ནས་ཟུག་རྒྱག་ཡོང་གི་རེད་དྲི་བ་བཀོད། ཨེ་འདྲ་ཞིག་ཡོང་གི་རེད་ཁོ། ཏིས་གོ་བ་ཏིས་གོ་བ་འདི་ཚ་བ་དང་རང་ཡིན་ད་མི་འདྲ། དེ་འདྲའི་མི་ཡོད་རེད་ད་ཡ། ཨ་ནི་ཁོས་དྲི་བ་དྲིས་ར་དཔེ་ཡིན་མདོག་དྲིས་ར་ཁོས། ད་སྤུ་གུ་གཅིག་ཡོད་རེད། ཁོ་འབྲི་ཀློག་དཔེ་ཞན་པོ་རེད། འབྲི་ཀློག་དཔེ་ཞན་པོ་རེད་ད། དཔེ་མི་སྲིད་ཞན་པོ་ཡིན་ནའི་འཛིན་གྲྭ་དང་ལ་ཡོད་རེད་ཁོ། ཨེ་བསམ་ཟེར་ཁོ་ལ་རྩལ་ཅི་ད་ཡོད་རེད་མིན། ཡིན་ཉི་མ་གཅིག་རི་མོ་བྲིས་ཅིག་རི་མོ། རེད་བ། རི་མོ་བྲིས་བཅུག་དུས་ང་ད་ཧ་གོ་གི་མེད་དང་པོ་རེད་བ། ཁོ་རང་འཛིན་གྲྭ་སྤུ་གུ་ད་ཧ་གོ་གི་རེད་བ། ཡིན་ང་རི་མོ་བྲིས་བཅུག་ཡིན་ར་རི་མོ་ཡག་ཤོས་ཁོ་བྲིས་འདུག་ད་ཁོ་ད་ཁོ་རེད་ད་རེད་བ། རྗེས་ལ་ལབ་མ་ཁོ་རི་མོ་དཔེ་ཡག་པོ་བྲིས་གོ་རེད་བསམ། ཨོ་འགྲིག་འདུག་བ་བསམ་སྟངས་ཡིན། ད་ཡིན་ནའི་འདི་གཅིག་པོ་འགྲིག་གི་མི་འདུག་གང་ཅི་མང་ཆེ་བསྟོད་བསྔགས་བཏང་ས་དེ་མང་ཆེ་འབྲི་ཀློག་ཤེས་མཁན་དང་འདི་ཚོ་གཅིག་པོ་རེད་བ། རང་ཡང་། ད་ང་ཁོ་ག་ཅི་ན་ཁོ་འཛིན་གྲྭ་ནང་ལོགས་ལ། ད་དཔེ་འབྲི་ཀློག་དཔེ་སྐྱོ་བོ་ར། ཁོ་ལ་ལྟ་སྟངས་ལོགས་ཀ་ཡོད་ར་འཛིན་གྲྭ་སྤུ་གུ། ཁོ་ཏིས་ཅིག་འབུར་འགྲོ་ཅིག་ད་དོད་ཡོད་ད་བཟོ་དགོས་འདུག་བསམ་ཟེར། ཆུ་ཁ་ལ་ཁྲིད་ཆུ་ཁ་ལ། ཉིན་གུང་ཅིག་ཆུ་ཁ་ལ་ཁྲིད་ཆུ་རྒྱག་བཅུག་ཡིན་ར། ཆུ་རྒྱག་དེ་ཅིག་ལ་རྡོ་སྒྲུག་ནི་ཁྱི་ཞིག་ལེན་ཏོ། རྡོ་ལེབ་ལེབ་འདྲ་མ་འདྲ་ཡོད་རྩ་ག་ཡ་ནི་ཡོད། སྒྲུག་སྒྲུག་ར་སོ་སོ་ཁྱི་ཤ། ཚོགས་ཐེངས་རྫོགས་ད་དེ་ག་བྱས་ར་འདི་ཕར་བཞག་རོགས་བྱིས་ལས་ཟེར་ནས་སུ་བསྡད་ཤག་ཚང་མ་སྤུངས། སང་ཉིན་སང་ཉིན་འདི་དང་འབྲེལ་བ་ཡོད་རྒྱུ་ལས་ཀ་ཡོད་རེད་ནི། སང་ཉིན་ང་ཚོགས་ཐེངས་སླེབས་ཀྱི་རེད་བ། དགེ་རྒན་གྱི་ཅོག་ཙེ་དེ་སྒང་ལ་ཚང་མ་སྤུངས་བཅུག་ཡིན། ཨ་ནི་སྒྲིག་བཅུག་ཡིན། གཅིག་གཉིས་གསུམ་ལས་བྱོས། གྲངས་ཀ་གྲངས་དུས་ཚོད་གཅིག་ནང་སྐར་མ་གཅིག་ནང་ལོགས་ལ་སུས་ག་ཚོད་སྒྲིག་ཐུབ་དེ། རེད་བ། སྐར་མ་རྫོགས་ད་ཏག་བཞག་འོར་ད་སྒྲིག་གི་ནི་མ་ཟ་གི་འདུག་ཁ་ཤས། ཁ་ཤས་བདུན་བརྒྱད་ནས་སྒྲིག་ཐུབ་འདུག་ཨ་ནི། ཁ་ཤས་སྒྲིག་ཁེ་བོ་ནས་བྱས་འགྲོ་གི་འདུག་ཨ་ནི་སྤུ་གུ་འཕང་འདྲེན་ཡོང་དགོས་རེད་མིང་བྲིས། ད་དཔེར་ན་བཀྲ་ཤིས་བསྒྲིགས་ན་བཀྲ་ཤིས་སྐར་མ་གཅིག་ནང་ལ་བདུན་བསྒྲིགས་ན་བཀྲ་ཤིས་བདུན། རེད་བ། ད་སྤུ་གུ་ཚང་མ་དཔེ་ལངས་བསྡད་ཀྱི་འདུག་དཔེ་དེ་འདྲ། ད་འདི་ཆེ་ཆུང་ཚང་མ་བྱེད་དུས་ག་ཕྱིན་ན། ཏག་ཏག་ཁོ་རང་ར་ཁོ་གིས་མང་ཤོས་བསྒྲིགས། དེ་ན་ཨེ་ཁ་ཌེ་མིག་སྤུ་གུ་སྐྱོ་བོ་བྱོས། ཁོ་མང་ཤོས་བསྒྲིགས་ཁོ་13་བསྒྲིགས་སོ། སྤུ་གུ་ནམ་རྒྱུན་དཔེ་གྲུང་པོ་སློབ་སྦྱོང་ཡག་པོ་བྱེད་པ་བྲིས་ལོ། ཁོ་དཔེ་དེ་བ་དེ་བར་བྱས། ད་ད་རིང་གི་ནང་པང་སྒང་ལ་ར། 13་སྒྲིག་ཡིན་དེ་ཁོའི་མིང་ཡོད་ར་ད། རང་ཡང་། ག་ཚོད་འདི་སྒྲིག་དུས་རང་ཡང་ཚ་ག་ཚད་བྱས་མི་འདུག་སྤུ་གུ་གཞན་པ་ཚང་མ་འདི་ལ་དེར་གཅིག་གཉིས་གསུམ་ལ་སྐད་རྒྱབ་བསྡད་ཡོད་རེད་ད། དཔེ་ལྷོད་ལྷོད་དགོས་ད་ལྷོད་ལྷོད། ཁ་ཤས་དགའ་རོགས་སྒྲིག་ཚར་བ་དང་ཨོ་བདེ་བ་དང་ཐོ་རོག་དང་ཟ་འགྲོ་གི་འདུག་འདི་འདྲས་བྱེད་དུས་ར་མི་མ་འདྲ་མ་འདྲ་མ་འདྲ་ལ་སྤུ་གུ་མ་འདྲ་མ་འདྲ་ལ་ཁོ་རང་ལྟ་སྟངས་ལོག་ད་ག་འདི་ཕན་ཐོགས་ཀྱི་ཡོད་ན་མེད་ན་ཡིན་ནའི་གང་བྱས་འཛིན་གྲྭ་ནང་ལོགས་ལ་སང་ཉིན་སྒོ་ད་ཏིས་ད་བཀྱག་ནས་ར་གོ་ར་ད་ར། ཁྱེད་རང་འདི་ནས་རྡོ་ད་མ་ཤོད་ངས་འགྲིག་ཡིན་ལབ་པ་རེད། རོ། འདི་གནས་སྟངས་བེད་མི་ཚང་མ་སྐད་རྒྱག་ཡོད་སྐབས་ལ་ས་ཁ་ཚིག་གི་སྒང་ལ། རོ། ནམ་རྒྱུན་ད་འཇམ་ཐིང་ངེ་བསྡད་རོ། འདི་འདྲས་འགྲིག་འགྲོ་ཡོད་ར་ད་གང་བྱས། ད་འདི་འདྲ་བོ་བྱས་ནས་རང་ཡང་། ཤེས་ཡོན་གྱི་སློབ་གྲྭའི་གི་ནང་ལོགས་ལ། མང་པོ་དགོངས་པ་བཞེས་དཔེ་མང་པོ་འདུག་རོ། དཔེ་ཆ་བཞག་ན། ང་ཚོ་ག་རེ་ཟེར་འདི་ལབ་ཀྱི་ཡོད། སློབ་ཚན་བསླབ་ཚར་བའི་རྗེས་ལ་ད་སློབ་ཚན་ག་རེ་ཤེས་འདུག་ང་ཚོ་ཁྲིད་བཅུག་པར་ནོར་ལེན་ཁྲིད་བཅུག་གི་ཡོད་རོ། འདི་ཡས་རོ་བསམ་བློ་དཔེ་མང་པོ་བཏང་གི་འདུག་འདི་ཁོ་རང་བྲིས་ནས་ཁྱེར་ཤོག་ལབ་ནས་བཅོས་བྱས་ཞོར་རོ། ཨ་ནི་གང་ཅི་རྐང་ནས་ཁྱེར་ཡོང་གི་འདུག་ཁྱེར་ར་གཅིག་དེ་བཤུས་རོ། ཀློག་དེབ་ལ་ཡོད་རྒྱུ་ཆ་ཚང་ན་བཤུས་རོ། ཚང་མ་ཁྱེར་མཐུག་པོ་མཐུག་པོ་མཐུག་པོ་ཁྱེར་ཏག་ཏག་ཏག་ཨ་ནི་དཔེ་ཡག་པོ་ཆགས་རེད། མགྱོགས་ལོས་ཁོ་རང་ཁ་ཤས་གཞན་པས་བྲིས་བཅུག་གི་རེད་ད། བྲིས་བཅུག་རོ། ཨ་ནི་མ་བྲིས་ན་མི་སྒེར་ལ་སྟོན་དགོས་ར། ཁ་ནི་ཁ་ཡོད་མ་རེད་ད་ནི་རེད། ཡིན་ནའི་ཁྱེད་སྐུ་ཤེས་ཡོད་མ་རེད། ད་ག་བཤུས་ལེར་ཡིག་གཟུགས་ཡག་འགྲོ་ཡི་རེད། ནོ། ཁེ་བཟང་ཏོག་ཙམ་རག་གི་ར་ཡ། བྲིས་པ་རང་། གང་ཅི་ག་རེ་མོ་ག་རེ་ཡིན་ཏོག་ཙམ་ཁེ་བཟང་ཡོད་རེད། ཡིན་ནའི་ང་ཚོ་དངོས་གནས་འདི་ཡིག་གཟུགས་གཅིག་པོ་མ་གཅིག་འགོ་ཚུགས་དགོས་ར། ད་དེ་ལ་ང་ཚོ་བསམ་བློ་ཞིབ་པོ་བཏང་དགོས་ཀྱི་འདུག་དཔེ་ཆ་བཞག་ན། ཨིན་ཏེས་ཁྱེར་མ་ཡོང་ཟེར་རོ། བསླབ་པའི་སྐབས་ལ། ཀློག་དེབ་ལ་ཡོད་རྒྱུ་དེ་ཀློག་དེབ་ལ་ཡོད་རེད་ད། དོན་དེ་ནང་ལ་གཟིགས་ནས་འགྲིག་གི་རོགས་གོ་ནི། དཔེ་མཛོད་ལ་འགྲོ་ནས་རེད། ཡིན་ནའི་རྒན་ལགས་ཀྱིས་ཐོས་པ་ལབ་རྒྱུ་ཞོར་དགེ་རྒན་ཐོས་པ་ལབ་ཐུབ་པ་གོ་ར། ཀློག་དེབ་ཡོད་རྒྱུ་རང་ཅག་ལབ་ན་ཆོག་གི་མི་འདུག་ཨ་ནི་ག་རེ་ཟེར་ང་ཚོ་ཡིན་ན་གསར་འགྱུར་བཤད་མཁན་འདྲ་བོ་རེད་ད། ཡང་མིན་ན་ལན་སྤྲད་མཁན་རི་པོར་ཊར། ཨེ་འདྲས་མིན་པ་བྱས་ར། འདིའི་སྒང་ལ་ར་དགེ་རྒན་ཁོ་རང་བསམ་ཚུལ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་རེད། ད་ཡག་ཤོས་ད་ག་རེ་བྱེད་ཐུབ་དགོས་རེད་ཟེར་ན། གང་ཅི་སློབ་ཚན་འདི་བསླབ་དགོས་ན་ག་རེ་བྱེད་འདི་ར་ཁོ་སེམས་ཤུགས་འཕར་ཡ་ཡོད་རྒྱུ་ཟེར། The teacher should be as an inspirator. འོ་འདྲས་དེ་བྱེད་ཨ་ནི་གང་ཅི་ག་ཅི་ཁོས་བསླབ་རྒྱུ་རྒན་ལགས་བསླབ་རྒྱུ་དེ་ཁོ་རང་ཡིག་གཟུགས་ཡག་སྡུག་དང་ག་རེ་མོ་ག་རེ་ཡིན་ནའི། བྲིས་དེབ་རིང་པོ་དེ་སྤྲད་ཡོད་རོ། དེ་ནང་ལ་ག་རེ་ཡོད་རྒྱུ་ཟེར་བ་བྲིས་བཅུག་དང་ཁོ་རང་རྒན་ལགས་གོ་རྒྱུ་དེ་འདྲ་ཡིག་དག་ཆ་འགྲིག་ནས་མ་འགྲིག་ཁ་ཤས་ལབ་རྒྱུ་དེ་རི་མོ་དེ་འདྲ་བྲིས་གི་ན་ཡང་རྒན་ལགས་ཡ་དེ་ལ་ཆ་ཚང་བྲིས་གི་རོ། དེ་ཚོས་པབ་རོ། ད་སྐབས་རེ་དབྱིན་ཇི་མ་བཏང་ན་བོད་ཡིག་ཡ་བྲིས་རོ། ཁོ་འདི་ཚང་མ་འཁྱེར་ཡོང་ནི་རོ། ཨ་ནི་དགོང་དག་བལྟ་རོ། འདི་འཁྱེར་ཡོང་ན་ར་འདི་ངས་དཔེ་ཡག་པོ་མཐོང་སོང་། གང་ཅི་ཁོ་རང་གིས་ལྟ་གིན་ད་འདི་བྲིས་དུས་ར་ག་རེ་ཕན་ཐོགས་ཀྱི་ཡོད་རེད་ཟེར་ན། དང་པོ་གཉིད་ཤོར་གི་མ་རོ། ད་བྲིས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 ་བྱེད་དགོས་རོ་ད། གཉིས་པ་དེ་ལ། ང་ཚོ་ཡིན་ན་ར་ད་དྲན་པ་ཡག་པོ་བསྡད་དེ། མ་ལ་ཕར་ཉན་གིན་ཉན་གིན་བྲིས་གིན་བྲིས་གིན་ཉན་གིན་ཉན་གིན་བྲིས་གིན་བྲིས་གིན་བྱེད་དགོས་རོ་ཡ། འདི་ཡས་དཔེ་ཡག་པོ། ཨ་ནི་ག་ལེ་ག་ལེ་སོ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 ས་བྲིས་ཤེས་མཁན་ཆགས་ཀྱི་འདུག་དག་ཆ་ཡ་ཡག་པོ་ཆགས། ཨ་ནི་རྒན་ལགས་ལ་སྟོན་པའི་སྐབས་ལ། གཙོ་བོ་འདུག་གཅིག་འདུག་གཉིས་མི་འདུག་གཡུག་བཞག་རོ། ག་འདྲས་བྲིས་ཏེ་བྲིས་མི་འདུག་ར། རི་མོ་འདྲ་བོ་བྲིས་ཡོད། ཁོ་རང་མགོ་ཚོས་བྲིས་ཡོད་ད། རི་མོ་མཐོང་ནས་བྲིས་ཡོད་རེད། རོ་སྐད་ཡིག་འདྲ་མ་འདྲ་སྤྲད་སྤྲད་བཏང་ནས་བྲིས་ཡོད་རེད། ཡིན་པ་ཡིན་ནའི་སྤུས་དག་ཏུ་གཙང་མ་ད་མཐོང་ཡ་ཡོད་མ་རེད། ཡིན་ནའི་མགོ་ཚོས་ཡོད་རེད་ད་ཁོ། རོ། དེ་འདྲས་ཀྱི་ཐོག་ནས་ཡང་། ག་རེ་ཟ་དགོངས་པ་བཞེས་འདུག་ཨ། འདྲ་འདྲ་བོ་བཞིན། ད་དེ་ནས། འཛིན་གྲྭ་ནང་ལོགས་ལ་གལ་ཆེ་ཤོས་ཤིག་ག་རེ་བརྩི་གི་ཡོད་རེད་ཟེར་ན། ཨིན་ཇི་ཐོག་ནས་ན་ཀི་ལཱས་ཀོན་ཊོལ་ནས་ཅིག་ལབ་ཀྱི་འདུག་བསླབ་པའི་སྐབས་ལ་ཕྲུ་གུ་ཚང་མ་ཐག་ཉེ་ཉེ་འདྲ། ད་དེ་བསམ་བློ་མང་པོ་བཏང་ཡ་རེད་བ། ཁ་ཤས་བསྡད་ཡོད་རེད་ད། ཚང་མ་ཁྲེལ་བསྡད་རེད། ག་འདྲས་བསྡད་ཡོད་རེད། ཞེད་ནས། ཞེད་ནས་བསྡད། ཞེད་ནས་དཔེ་ཡག་པོ། གཟིགས་སྐོར་ཕེབས་ན་ཚར་བ། ཡག་པོ་ཞིག་འདུག་འཇམ་ཐིང་ངེ་འདུག་བསྡད་ཤག་མི་ནས། ཡིན་ནའི་དངོས་གནས་ཀྱི་སེམས་པ་ནི་ནང་དུ་ཡག་པོ་བསྡད་ཡོད་མེད་ཧ་གོ་ཡོད་མ་རེད། ཡིན་ནའི་བསྡད་དགོས་རེད་ཟེར་ན། བསྡད་དགོས་རེད། ཕར་རྒྱུག་ཚུར་རྒྱུག་གང་བྱུང་མང་བྱུང་བྱས་ན་རྒན་ལགས་ཀྱིས་སློབ་ཚན་ཁྲིད་ཐུབ་ཀྱི་མ་རེད། ད་དེ་ཡས་རྒན་ལགས་རྣམ་པ་ཚོས་ག་འདྲས་གོ་གི་ཡོད་རེད། འཛིན་གྲྭ་ནང་ལོགས་ལ་དཔེ་ཁོ་རང་འཇམ་ཐིང་ངེ་བསྡད་ནས་སློབ་ཁྲིད་བྱེད་ནི་ཡིན་མདོག་ཁ་མཐོང་ཡས་དེ་གཅིག་བྱས་ན་ཡག་པོ་ཡོད་པ་ཅིག་ལབ་ཐུབ་མ་རེད་ད། བསམ་བློ་ནང་ལོགས་ནས་ཡང་ར་ལང་ཆང་ལང་འཛིན་གྲྭ་ཁ་ལ་ནང་འདི་ར་ཕྲུ་གུ་ཉན་གི་ཡོད་པ་འདི་འདྲས་ག་འདྲས་སློབ་ཚན་ལབ་ཀྱི་ཡིན་པས། དངོས་གནས་ཀྱི་འདི་འདྲས་འདི་ག་འདྲས་གོ་དགོས་ཟེར་ན། དགེ་རྒན་འདི་དང་སློབ་ཚན་འདི་ལ་དགའ་ནས་བསྡད་ཅིག་མེད་རང་བཞིན་མེད། དགའ་ནས་ད་དཔེ་ཞེ་པོ་ད་ཡག་པོ་མེད་ན་དགའ་ནས་བསྡད་ཅིག་ད། ཡང་བར་དུ་བར་དུ་ལ་ཏི་སི་སྐད་དེ་འདྲས་ཏི་སི་ག་ནས་འགྲོ་ར། དཔེར་ན་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་རང་སྦྱོང་དགོང་དག་རང་སྦྱོང་ལབ་ནས་ཞོགས་པའི་རང་སྦྱོང་ལབ་ནས་ཡོད། འདི་ལ་ཚང་མ་འཇམ་ཐིང་བདེ་བོ་ཡོད། མ་ནི་ངས་མ་ད་རེད་བསམ་གི་འདུག་ད་ལྟ་བསམ་བློ་ཡག་པོ་བཏང་ན་ར་འཇམ་ཐིང་ངེ་འདི་འདྲ་གང་ཞིག་རོ། ཕར་ཚུར་འགྲོ་ནི་ཏི་སི་སྐད་ཆ་འདྲ་བོ་བཤད་ག་རེ་འདི་ལབ་ན་འདི་ཕན་མང་ཐོགས་རོ། ཡིན་ནའི་ཕྲུ་གུ་གཞན་པ་ཚང་མ་རང་སྦྱོང་བྱེད་དུས་ཕྲུ་གུ་གཅིག་ཡར་རྒྱུག་མར་རྒྱུག་སྤོ་ལོ་རྩེ་རོ། དེ་འདྲས་ཅིག་ག་འདྲས་བྱེད་ན་ཕྲུ་གུ་གཞན་པ་ལ་བསམ་བློ་བཏང་དགོས་རོ། རོ། ཡིན་ནའི་སྤྱིར་བཏང་ཕར་ཕྱིན་རོ། ཕར་ཚུར་ཅིག་སྐད་ཆ་འདྲ་བོ་བཤད་ཕར་ཁྲིད་དེ་འདྲས་བྱས་ནས་ད་འདོད་འུ་རུ་རུ་ཏི་རུ་ཏི་རུ་ཏི་ཏིས་ཏིས་ཡོད་ན་སྙིང་རྗེ་དོ། They are doing something. ཡིན་འདྲས་འདྲ་བོ་བྱེད་རོགས་ད། བྱས་ད་ད། དེ་ཚོ་ཚང་མ་དཔེར་ན་ང་དགེ་རྒན་བྱེད་རོགས་དང་པོ། དགེ་རྒན་བྱེད་དུས་དགེ་རྒན་འོས་སྦྱོང་ན་འགྲོ་རོགས། དགེ་རྒན་འོས་སྦྱོང་འདི་ཁ་ཤས་ད་ངས་ནི་ད་ཅི་ལབ་པ་ནང་བཞིན་རེད་བ། སོ་སོ་དགེ་རྒན་མ་ཆགས་པ་ནས་རྒན་ལགས་རྣམ་པ་ཚོ་དགེ་རྒན་གནང་ཚར་རྒྱུ་དེ་ཚོ་གིས་ལབ་ཀྱི་ཡོད་རེད། ཁོང་རྣམ་པ་ཚོ་གིས་དགེ་རྒན་ག་འདྲ་བྱེད་དགོས་རེད་ལབ་ནི་མི་ད་ཐིའོ་རི་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་མར་བསླབ་གནང་རེད་ད། དེ་ལབ་དུས་འདི་ནང་ལོགས་ལ་བསམ་བློ་བཏང་ཡ་ད་མང་པོ་འདུག་བ། དཔེར་ཆ་བཞག་ན་དགེ་རྒན་བྱེད་པའི་སྐབས་ལ་ནག་པང་ལ་བྲིས་པའི་སྐབས་ལ་གཟུགས་པོ་འཁྱེར་སྟངས་ག་འདྲ་འཁྱེར་གྱི་ཡིན་པས། བསླབ་པའི་སྐབས་ལ་ཡིན་པ་ཡིན་ན་ར་ཁ་ཤས་ཕྱོགས་གཅིག་ལ་ལྟ་ནས་བསླབ་བསྡད་ཡོད་རེད། དེ་འདྲས་ག་རེ་བྱེད་མེད། དེ་ནས་སྐད་ག་འདྲས་རྒྱག་འོང་མེད། འདི་མང་པོ་ཞིག་འདུག་ཡ། ཡིན་ནའི་ད་ཡིན་ནའི་འདི་ཚང་མ་དང་པོ་རེད་མ་གཏོགས་བྱེད་ཐུབ་ཡ་ད་མི་འདུག་འཛིན་གྲྭ་ནང་ལོགས་དང་པོ་གཅིག་ཡོད་དུས་ནག་ཚོམ་འགྲོ་ཡ་ནས་ཡོད། ཁོ་ལས་སླ་པོ་ཡོད་མ་རེད། ཨ་ནི་དང་པོ་སློབ་ཚན་ཁོ་རང་ཁྲིད་མ་བསྡད་ར་འདི་འདྲས་ཡིན་མདོག་ཁོ་ད་གིན་ལབ་རྒྱུ་ནས་ཡོད། དེ་ཚོ་ད་ཐག་རིང་པོ་སྐད་ཆ་རོ། ཨ་ནི་སློབ་སྦྱོང་ལབ་ན་ག་རེ། ཤེས་ཡོན་ལབ་ན་ག་རེ། མིའི་སེམས་ཁམས་ལབ་དེ་ད་ཡོད་ཁོ་ར་ཡོད་མ་རེད། ལོ་ལྔ་དྲུག་བཞི་ད། སོ་སོ་ང་རྒྱལ་འདྲ་བོ་ཞིག་ལབ་བསྡད་ཆོག་ཁ་ནས་ང་དགེ་རྒན་རེད་བ་ལས་བྱེད། ཁྱོད་སློབ་ཕྲུག་ཡིན་པ། ང་ག་རེ་ང་། འདི་ཁོ་རང་འདི་ཚོ་རེད། Then ག་ལེ་ག་ལེ་ལ། ཨ་ནི་ག་ལེ་ག་ལེ་ཧ་གོ་ད་ཆུ་ཕྱེད་ཀ་རྒྱག་ན་ཧ་ཕྱེད་ཀ་གོ་ལས་ཆོག་འོ་དེ་འདྲས་ད་རེད་མི་འདུག་ཡ་མི་འདུག་ཨན་ཏན་ཕྱི་ནས་མི་འདུག་ངས་མ་ཡ་བསམ་བློ་བཏང་། ཏོག་ཙམ་དེབ་འདྲ་བོ་རྫུན་མ་དེ་འདྲ་ཏོག་ཙམ་ཀློག་ཨ་ནི་གཞན་པ་དེ་འདྲས་ཉན། ཨ་ནི་ག་ལེ་ག་ལེ་ལ་སྙིང་རྗེ་ལས་དེ་ལིག་འདུག་ད་སྙིང་རྗེ་ལས་དེ་ད་འདི་ལས་དེ་རོ། ཨ་ནི་བསམ་བློ་བཏང་དེ་ནས་སོ་སོ་ལ་སྤུ་གུ་སྐྱེས་རོ། ད་སོ་སོ་སྤུ་གུ་སྐྱེས་དུས་ཁ་ཅིག་རེད། ཨེ་འདྲ་ཡོད་རོ། མི་གཞན་པའི་སྤུ་གུ་སོ་སོའི་འཛིན་གྲྭ་ལ་ཡོད་ན། ཁྱེད་རང་ཡག་པོ་བསླབ་ནའི་མ་བསླབ་ནའི་ཁྱད་ཡོད་མ་རེད། སོ་སོའི་སྤུ་གུ་ལ་དགེ་རྒན་ཡག་པོ་དགོས་དོ། དེ་རིང་ངས་བཀྲ་ཤིས་ལ་བོད་ཡིག་རྒན་ལགས་སུ་རེད། ཨིན་ཇི་རྒན་ལགས་སུ་རེད། ཨང་རྩིས་རྒན་ལགས་སུ་རེད། སྟབས་ཡག་ཤག་ཨང་རྩིས་རྒན་ལགས་དཔེ་ཡག་པོ་རེད་ཤག་དཔེ་དགའ་གི་འདུག་དེ་འདྲས་ཡིན་པ་ཡིན་ན། ཁྱེད་རང་ཡང་འདི་སྤུ་གུ་གཞན་པ་ཚོ་ལ་དགེ་རྒན་ཡག་པོ་ག་ཅིག་བྱེད་ཀྱི་མེད། ད་དཔེར་ན་ང་ཚོ་ནི་དགེ་རྒན་བྱས་རང་ད་རྣམ་པ་ཚོ་ད་འདི་ལབ་ཡ་མ་རེད། དགེ་རྒན་བྱེད་མཁན་ཅིག་ལ་ལབ་དགོས་རེད་ད་མི་རང་ཡང་། ག་ཚོད་ཁྱེད་རང་འདི་སྡིངས་ཆ་སྒང་སླེབས་ཚར་དོ། ག་ཚོད་ཐུབ་ཐུབ་ད་དགོས་རོ། ད་ད་འདོད་ཡག་པོ་བསླབ་ཐུབ་ཀྱི་མེད་ནས། བྱམས་པོ་བྱས་ཏེ་ད་ཡིན་གཅིག་མིན་གཅིག་དགོས་འདུག་སློབ་ཚན་ག་རེ་བསླབ་ཐུབ་ཀྱི་མེད་ནས་བྱམས་པོ་ད་ཡིན་གཅིག་མིན་གཅིག་དགོས་འདུག་ག་འཛིན་གྲྭ་དེ་ལ་དཔེ་སྐྱིད་པོ་རེད་སང་ཉིན་ཡོང་དུས། དཔེ་སྐྱིད་པོ་དཔེ་ག་རེ་ད་ཁོ། སྐྱིད་པོ་ཡོད་ན་འགྲིག་དོ། མི་ལས་དེ་སྐྱིད་པོ་དགོས་དོ་ད། སྐྱིད་པོ་ཡོད་ན་ར་ཐབས་ཆག་ཅིག་བསླབ་དང་ཤེས་འགྲོ་རེད། ཞེད་སྣང་དང་སྐྱིད་པོ་མེད་ན་ར་ཞེ་པོ་ཡིན་མདོག་པོ་བསླབ་ག་བྱེད་དང་། དེ་འདྲ་དེ་ཤེས་མདོག་པོ་ར་གནངས་ཉིན་བརྗེད་ཚར། འོ་འདི་གོ་དང་ཨ་ནི། དགེ་རྒན་ཡག་འདུག་སློབ་གྲྭ་ཡག་པོ་ལ་གཅིག་ག་རེ་ཧ་གོ་གི་རེད་ཟེར་ན། ད་ལོ་ལ་འཛིན་གྲྭ་འདི་ཐོན་འགྲོ་དུས། ཁ་ཤས་ཉོབ་ཏོག་པོ་བྱེད་ཀྱི་རེད། ད་ང་ཚོ་རྒན་ལགས་དེ་མཁས་ཀྱི་མ་རེད་ལབ་དུས་ཁོ་སྐྱིད་པོ་བྱུང་ཡོད་ད་རེད་བ། ད་ད་ལོ་འདི་ན་སྟབས་ཡག་སོང་མི་འདུག་སྟབས་ཡག་སོང་། ད་ད་ལོ་གི་འདི་ད་འདི་དུས་བྱུང་ཡོད་མ་རེད་རོ། སློབ་གྲྭ་ཡ་ད་ན་ར་སློབ་གྲྭ་ཐོན་ནས་འགྲོ་དུས་ངུ་ཡིན་འདྲ་བྱེད་དུས་སློབ་གྲྭ་སྐྱིད་པོ་བྱུང་ར། སློབ་གྲྭ་བཙོན་ཁང་འགྲོ་རེད་བསམ་འདུག་ད་ག་ཏིང་བྱེད་ན། ད་བྱུང་ཡོད་མ་རེད། སློབ་གྲྭ་ནང་ལོགས་ལ་བརྒྱ་ཆ་ཞུ་ངོམ་གི་ཡོད་ན་མེད་ནའི་རོ། ཚ་ཚ་ང་ཚོ་སློབ་གྲྭ་རེ་རེ་བྱས་ནས་རེ་རེ་ཐོན་ཡོང་དུས་གཅིག་སྟོན་ཡོང་གི་འདུག་བརྒྱ་ཆ་དེ་ཚོ། I'm sorry to say that. གོ་ད་གོ་རོ། ཡིན་ནའི་བསམ་བློ་ཡག་པོ་བཏང་བ་དྲང་པོ་བཤད་ན། ང་ཚོ་མི་གཞན་པ་ག་རེ་བྱེད་ཀྱི་ཡོད་ན་མེད་ནའི་ང་ཚོ་སྤྱི་ཚོགས་འདི་ཤེས་ཡོན་ངོས་ནས་ལབ་ན་ག་རེ་བསམ་བློ་བཏང་གི་མེད་ད། རང་ཡང་། འདི་བྱས་ནས་བསམ་བློ་བཏང་ག་རེ་ཟེར་ན་དངོས་བྱུང་དངོས་གནས་ཡོད་ན་བརྒྱ་ཆ་རང་བཞིན་རག་འགྲོ་གི་རོ། ཧོབ་རྒྱག་སྐབས་རྒྱག་ལ་ཡིག་ཚད་ཅིག་བཏང་ནས། ཁོ་དངོས་གནས་སློབ་སྦྱོང་ཡོད་རོ། ད་ལྟ་ཡིག་ཚད་མང་པོ་རང་ཡང་། འདི་གཅིག་པོ་ཟེར་ནས་འདི་གཅིག་པོ་སྦྱང་ང་རོ། འདི་ནས་འདི་ལེགས་ལས་ཞིག་མེད། ཕྱི་ལོགས་ནས་གཅིག་བཏང་ཐ་ན་ར་ནག་འཐོམ་རེད། ད་འོན་ཏེ་དཀའ་ངལ་རོ། ད་འདི་བྱེད་དུས་འདིང་དགོས་ཡ་དེ་ག་འདྲ་དགོས་ཟེར་ན་ཕྱག་དེབ་ཀློག་ཡ་ཞོར་ར་རྟག་པར་རེ་ཕྱག་དེབ་ཀློག་ཡ་དེ། འདི་དཔེ་མི་སྲིད་གལ་ཆེན་པོ་རེད་སློབ་གྲྭ་ནང་ལ། དམིགས་བསལ་གྱི་ཆུང་ཆུང་ནས། ཆུང་ཆུང་ནས་ཀློག་པ་ནི་དཔེ་ཆ་བཞག་ན་རྩེད་མོ་ཡིན་པ་ཡིན་ནའི་ལོ་ཆུང་ཆུང་ནས་རྩེ་བ་ཡིན་ན་རྩ་ཚང་མ་ཆུང་ཆུང་ནས་བཤང་ཚར་རོ། ཨིན་ཇི་སྐད་ལ་ནི་རི་ཕི་ལེག་སི་ཞུ་དོ། ལོ་རྒན་པ་དེ་འདྲའི་རྗེས་ལ་རྩེད་མོ་དབྱིངས་སླེབས་རྒྱུ་ཡོད་བ། དེ་བ་ལ་ཡོད་རྒྱུ་རེད། ང་ཚོ་ལ་ཡོད་རོ། རྩེ་རྩེ་དེ་ནི་མཁྲེགས་པོ་དོ་མཁྲེགས་པོ། གཅིག་པ་གཅིག་རྐྱང་རོ། གང་ཟེར་ན་ཨིན་ཇིའི་གི་དེབ་དང་བོད་ཡིག་དེབ་དེ་ཚོ་ཀློག་པའི་སྐབས་ལ་ཆུང་ཆུང་འདི་ཀློག་ན་ཆུང་ཆུང་གི་སྒྲུང་དེབ་དང་དེ་ཚོ་ག་རེ་ཡོད་རེད་ཟེར་ན་འདི་ནང་ལོགས་ལ་ཨིན་ཇི་ཚིག་ལ་ཡིན་ན་ཨེགས་པི་རེ་ཤན་དཔེ་མང་པོ་འདུག་རོ། གཅིག་ལབ་པའི་སྐབས་ལ་ཨུ་ཤུང་ལབ་དེ་ནི་ཡོད། ཨུ་ལབ་ད་འདི་ཚང་མ་བྲིས་དུས་མཇུག་མ་སྤུ་གུ་དེ་དཔེ་སྙིང་རྗེ་མོ་བྲིས་འདུག་ལོ་ཆེན་པོ་ནས་ཀློག་རྒྱུའི་སྐབས་ལ་རོ་ཡང་། ཀྲིན་ཀྲིན་དང་ཀོ་མི་ག་བ་ཀློག་གི་རེད། མང་ཆེ་ལྟ་གྲུབ་དེབ་ཀློག་ག་བྱེད། ལྟ་གྲུབ་དེབ་ནང་ལོགས་ལ་ཨུ་ཤ་བུ་ཤ་དེ་འདྲ་ག་བ་ཡོད་རེད་མེད། ཨོ། ཡོད་ད་ཡོད་རེད། ད་ཚིག་དེ་ཚོ་ཕྱུག་པོ་ཆགས་རེད་མ་གཏོགས་རོ་ཨིན་ཇི་དང་ག་རེ་དེ་སྐད་ཡིག་དེ་ཚོ་དཔེ་སྙིང་རྗེ་མོ་ཡིན་ནའི་དེ་ཁག་པོ་འདུག་བ། ཆུང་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 བྲིས་ནས་སྙིང་རྗེ་མོ་བྲིས་ནས་བྲིས་བྱས་འདི་ཁག་པོ་ཡོད་རེད། འདི་ཞེད་སྣང་ཚ་བོ་འདི་ད་ལབ་ག་བྱེད་ཀྱི་རེད། ཨིན་ཇི་སྐད་ལ་ན་བོམ་བྷ་སི་ཊིག་ནས་ཟེར་གྱི་འདུག་དེ་འདྲས་ལ་འདི་ལ་ནི་མཁས་པ་ཡིན་མིན་ཧ་གོ་མ་རེད། རེད་པ། མཁས་པ་དངོས་གནས་ལབ་ན་ཁག་པོ་དེ་ལས་སླ་པོ་བཟོ་གི་རེད་ལབ་ཀྱི་འདུག་རྒྱལ་བ་རིན་པོ་ཆེས་བཀའ་སློབ་ཆོས་གསུངས་ཏེ་འདི་འདྲས་སིམ་པི་ལི་ཕི་ཀེ་ཤན་གནང་གི་འདུག་དཔེ་སྟབས་བདེ་པོ་དེ་འདྲས་ག་པར་བསམ་བློ་འཁོར་ཟེར་ང་ཚོ། རེད་པ། ཕན་མ་ཐོགས་ན་གནོད་མ་སྐྱེལ། རེད་པ། ཕན་མ་ཐོགས་ན་གནོད་མ་སྐྱེལ། འཛམ་བུ་གླིང་རྙོག་དྲ་མི་འདུག་ཕན་ཐོགས་ན་ཐོགས། རང་གནོད་མ་སྐྱེལ་ད་ཚར་ཚར་ད་ནི། འདི་ཚོ་དཔེ་གསུང་གི་འདུག་ཡ། ད་ནང་བཞིན་གྱི་གཅིག་གསུང་ད་མང་པོ་གསུང་རེད་དེ་ག་བྱུང་ན་བྱམས་བརྩེ་ཡོད་རྒྱུ་ཞིག་མིན་ཏེ། དཔེ་བྱམས་བརྩེ་ཡོད་ན་སུ་གང་ཞིག་གནོད་ཐུབ་ཀྱི་མ་རེད། And there's a book called The Power of Compassion. རེད་ཡ། དེ་ཚོ་ཚང་མ་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་ལས་ཀ་ག་རེ་བྱེད་ཀྱི་ཡོད་ན་རེད་ཡ། འོ་དེ་ཚང་མ་ད་སློབ་གྲྭ་ནང་ལ་འོ་འདྲ་ཅིག་དགོངས་པ་བཞེས་ཡ་འདུག་འོ་འདྲ་འདྲ་བོ་ཅིག་ད་ད་ག་ནང་བཞིན་གྱི་སློབ་གྲྭ་ནང་ལོགས་དགེ་རྒན་གཅིག་པོ་མ་རེད། ཁྱིམ་ཚང་ལྟ་རྟོག་བྱེད་མཁན་མ་ཚབ་ཕ་ཚབ་ཡོད་རོ། འཛིན་གྲྭ་ནང་ལོགས་ལ་སྐྱིད་པོ་མ་བྱུང་ན་ཁྱིམ་ཚང་ལོག་དགོས་རོ། རང་ཡང་། ཁྱིམ་ཚང་ལ་ད་འདི་ལས་སྐྱིད་པོ་དགོས་མ་རེད། དེ་བ་བྱས་ན་ག་བྱས་ནི་ཏག་ནི་ཉལ་འོ་རོ། འཛིན་གྲྭ་ནང་ལོགས་ལ་སྒྲིག་ཆས་གོན་ནས་ཡོང་དུས་རོ་ཏིས་ཅིག་འདུག་བ། རྩིར་སྐྱོ་འགྲོ་ཅིག་འདུག་བ། སྒྲིག་ཆས་གོན་རོ། ཁྱིམ་ཚང་ནང་ལོགས་ལ་སྒྲིག་ཆས་ཆག་ཆག་ཡོད་དུས་གུ་ཡངས་མང་ཡོད་འགྲོ་འདུག་བ་ཡང་། ཨ་ནི་འོ་ཅི་དུས་ཕ་ག་ལ་ཡོང་བ་ཡིན་ན་ཁྱིམ་ཚང་གཙང་མ་ཉར་ཡས་དང་འདྲ་གལ་ཆེན་པོ་རོ། ཡིན་ནའི་ཁྱིམ་ཚང་གཙང་མ་ཁོ་རང་བཟོས་རོ། གཙང་མ་བཟོས་ཚར་དུས་ད་ཉལ་ལ་འགྲོ་ཆོག་མ་རེད་ད་ནི། ད་རང་དེ་འགྲོ་ཆོག་མ་རེད་ད་ནི། ཨ་ནི་འདི་གཙང་མ་བཟོས་ནས་ད་སུ་བསྡད་རེད་དེ་ལ། རང་ཡང་། ཨེ་འདི་བསམ་གྱི་འདུག་ད། གཙང་མ་བཟོས་རོ། བཟོས་བཅུག་ཚོགས་བཟོས་གཙང་མ་བཟོས་རོ། ཨ་ནི་གལ་མ་ཡིན་པ་ཡིན་ནའི་སློབ་གྲྭ་བསླབ་དགོས་རོ། ག་ཚོད་མ་བསླབ་ན་ལོ་གཞོན་གཞོན་དེ་ང་ཚོ་འདྲ་བོ་ཡོད་མ་རེད་བ། ཉིན་རེ་གང་བྱུང་མང་བྱེད་ཀྱི་རེད། དངོས་གནས་བྱེད་ཀྱི་རེད། ཨ་ནི་བྱེད་ཀྱི་རེད། གལ་ཡོད་མ་རེད། ཤེས་ཀྱི་མ་རེད། དེ་བྱས་ནས་སློབ་གྲྭ་སླེབས་མ་ཤེས་ཀྱི་ཡོད་ན་སློབ་གྲྭ་ལ་ག་ཅིག་ནས་ཡོང་བ་རེད། སྔོན་ནས་འགྲོ་བཞག་ན་ཡོང་གི་འདུག་རོ། འདི་ཚོ་བྱས་ནི་ཁོ་སྐྱོང་སྟངས་འགྲོ་བྱེད་སྟངས་འགྲོ་ད་མ་རེད་ད། ང་རང་འཚོ་བ་ལ་དེ་ཡི་ལ་དགེ་རྒན་ཉམས་མྱོང་ལ་ང་ཉམས་མྱོང་འགྲིག་གི་མེད་ཧ་མ་ད་ཤེས་གོ་རེད་ད། ཤེས་གོ་རེད་ད། འགྲིག་གི་མེད་ང་ཧ་གོ་མ་རེད། ཁ་ཤས་འདི་ན་ད་དུང་ལབ་སྲིད་ར། རྫུན་མ་ལབ་གོ་རེད་མི་འདི། ཁོ་རང་ཁོ་རང་ཡིན་མདོག་ལས་སླ་མདོག་ལབ་ཀྱི་འདུག་ཡིན་ན་ང་ད་ལབ་གོ་རེད་ད། ཅི་བྱས་ན་ལས་སླ་པོ་ལབ་ག་ཅིག་རེད་མ་གཏོགས་ར། ག་རེ་ཟ། མང་པོ་ཞེ་པོ་ཅིག་ནོར་སྐྱོན་ལབ་ཡོད་སྲིད་ར། ཡིན་དེ་ཟབ་ཀྱི་ཡོད་རེད་ད། ད་ཅི་ངས་ཞུ་བ་ནང་བཞིན་འདི་ནང་གཅིག་གཉིས་འགྲོ་གི་ཡོད་སྲིད་ར་ཡ། འོ་འདྲ་རེད། ད་ད་ནི་གི་འཛིན་གྲྭ་ལ་རོ་དགེ་རྒན་ཡིན་པ་ཡིན་ནའི། དགེ་རྒན་ལས་དེ་བྱེད་ཚར་ན་དགེ་རྒན་ལས་དེ་ལས་ཀ་དེ་འཛིན་གྲྭ་གཅིག་པོ་ནང་ལ་རེད་མི་འདུག་སློབ་གྲྭ་གི་ཁོར་ཡུག་གང་ཚང་ནང་ལོགས་ལ་དགེ་རྒན་བྱེད་བསྡད་དགོས་འདུག་ཕྱི་ལོགས་ལ་ཐོན་ཚར་ནའི་དགེ་རྒན་བྱེད་བསྡད་དགོས་འདུག་རང་བཞིན་མི་འདུག་ཨ་ནི་དགེ་རྒན་ལས་དེ་ཟམ་པ་འདྲ་བོ་བྱེད་བསྡད་དགོས་འདུག་ཟམ་པ། འདི་ལས་འགན་ཅིག་འདུག་སྤྱི་ཚོགས་ནང་ལ་མི་འདྲ་མ་འདྲ་ཡོད་རེད་དེ། སོ་སོ་སོའི་ལས་གནས་རེ་ཡིན་ནའི་དགེ་རྒན་ལབ་དུས་སློབ་ཕྲུག་དེ་ཚོ་མ་འོངས་པ་ཡིན་པ་ཡིན་ནའི། གང་བྱས་ག་ས་ག་ལ་སྤྱི་ཚོགས་ལ་འགྲོ་བའི་ཚ་ལ་དཀའ་ངལ་འཕྲད་དུས་ད་ཐ་མ་ཐ་མ་གཅིག་སུ་ལབ་འོ་ལབ་པའི་སྐབས་ལ་རྒན་ལགས་ལ་ལབ་ག་འགྲོ་གི་ལས་ཅི་མེད། གང་བྱས་རྒན་ལགས་ལ་ངེད་ཀྱི་སྐད་ཆ་དེ་ཉར་ཐུབ་ཀྱི་རེད། རྒན་ལགས་ཀྱིས་ཏར་པ་པ་པ་ག་བ་ས་ལབ་གི་མ་རེད། རྒན་ལགས་ལ་ག་རེ་ཟ་འདི་གི་འདི་ངེད་ཀྱི་དཀའ་ངལ་འདི་སྒང་ལ་ཐབས་ལམ་མེད་ནས། ཡིན་ནའི། གང་ཅི་ངའི་དཀའ་ངལ་འདི་བཤད་ས་རྫ་མ་འདྲ་བོ་དེ་རེད་མི་འདུག་དེ་འདྲའི་འདྲ་བོ་བྱས་ནས་དགེ་རྒན་གྱིས་ཁྱེར་ཐུབ་ངེས་རེད། ཁོ་རང་བཤད་པ་ཡིན་ན་དེ་སྙིང་སངས་ཡ་བྱེད་ཐུབ་ཡ་ཞིག་འདི་འདྲའི་ཅིག་དགེ་རྒན་གྱིས་བྱེད་ཐུབ་པ་དགོས་རེད་ད། རང་ཡང་། ད་ད་ནང་བཞིན་གྱི་དཔེར་ན་སློབ་གྲྭའི་ནང་ལོགས་ལ་སྤུ་གུ་གི་ནོར་འཁྲུལ་འདྲ་མ་འདྲ་བྱེད་འདི་བྱས་ནས་སློབ་གྲྭ་སླེབས། སློབ་གྲྭ་ལ་ག་བྱས་ནས་སླེབས་ཟེར་ན། ང་ཚོ་དཔེ་མང་པོ་ནོར་གྱི་འདུག་ར། འོན་བྱས་ནས་བཟོ་བཅོས་རྒྱག་ག་སླེབས་ཡིན། ཡོ་བསྲང་བྱེད་ག་སླེབས་ནི་སླེབས་ར། ད་སླེབས་ཡོད་ག་ལ་དཔེ་ཆ་ན་སྤུ་གུ་ཞིག་ནས་ཐ་མག་གཏོང་གི་ར། ཐ་མག་གཏོང་གི་རེད། ད་ཐ་མག་གཏོང་ཡ་དེ་ཧོན་དེ་ཐོ་རེ་གས་མི་འདུག་ད་ཐ་མག་གཏོང་རེད། ད་ཐ་མག་གཏོང་ནི་རྒན་ལགས་ཀྱིས་འཇུ་གི་རེད། རྒན་ལགས་ཁ་ཤས་ཀྱིས་འཇུ་ཉེས་པ་བཏང་ཡ་འདྲ་བྱེད་དགོས་དེ་ཚོ་ཡག་པོ་རེད་བ། སྙིང་རྗེ་རེད་བ། ད་ཡིན་ནའི་ར་ཐབས་ལམ་འདྲ་མ་འདྲ་བྱེད་དུས་རྒན་ལགས་མང་པོ་ཞེ་པོ་ཅིག་ད་གིན་ལབ་པ་ནང་བཞིན་སྤུ་གུ་སེམས་ཁམས་འདྲ་མ་འདྲ་ཡོད་དུས་རྒན་ལགས་ཡ་སེམས་ཁམས་འདྲ་མ་འདྲ་ཡོད་རེད། རྒན་ལགས་ཡ་ཐབས་ལམ་འདྲ་མ་འདྲ་ཡོད་རེད། ཁ་ཤས་ཀུན་སློང་བཟང་པོ་ཡོད་རེད། ཁ་ཤས་ལྷོད་ལྷོད་ཡོད་རེད། ཁ་ཤས་སྐད་ཆེན་པོ་དེ་འདྲ་ཡོད་རེད། རོ། ཁ་ཤས་སྐད་ཆུང་ཆུང་ཡོད་རེད། འདྲ་མ་འདྲ་ཡོད་རོ། ཡིན་པ་ཡིན་ནའི། རྒན་ལགས་ཚོ་གིས་གནང་གི་ཡོད་ར་ད། ད་དཔེར་ན་ཡིན་པ་ཡིན་ནའི་ང་རང་ག་རེ་བསམ་གི་འདུག་ཟེར་ན། དཔེར་ན་སྤུ་གུ་ཅིག་ཐ་མག་གཏོང་རྒྱུ་འཇུས་རོ། འདུག་འཇུས་ཚར་བའི་རྗེས་ལ། ཡ་ད་ཁྱོད་ཐ་མག་གཏོང་འདུག་བ་ཟེར་ལ། དེ་ཐ་མག་གཏོང་འདུག་བ་མི་འདུག་ག་འདྲ་ཟེར། ང་ད་གིན་ཁྱེད་རང་ང་འདུག་སེ་འགྲོ་ནས་ཁྱེད་རང་ཐ་མག་གཏོང་བ་མཐོང་སོང་མི་འདུག་དུ་བ་བཏང་བསྡད་ཤག་མི་འདུག་ཨ་ནི་ཁོས་ག་ལ་ཟེར་ན། ང་དཀོན་མཆོག་གསུམ་བཏུང་མེད་ད་མི་འདུག་ རོ། ད་ཁོས་ལབ་གི་རོ། ལྟུང་མེད་ལབ་ཡ་དེ་ངས་ག་རེ་མཐོང་གོ་ཟེར་ན་ལྟུང་མེད་ལབ་ཡ་དེ་དགེ་རྒན་འདི་ལ་བརྩི་གི་ཡོད་རེད་ད་ཁོས། གཞན་པ་འོ་ལྟུང་ཡིན་ལབ་ཞིག་དང་། ཤ་རྒྱག་ཁོ་ར་ག་ལེགས་རེད། དཀོན་མཆོག་ཞེད་སྣང་ལ་ཧམ་པ་ལ་མེད་ན་ཁ་ཐུག་ཁོ་ར་ལྟུང་ཡིན་ལབ་གི་ལེགས། ལྟུང་མེད་ལབ་དུས་ག་ལབ་རེད་ཞེད་ཁུལ་རོ། མེད་ལབ་རེད། ད་དེ་དཔེ་ག་ལེགས་རེད་ད་ཡང་། ལྟུང་ཡིན་ན་ནི་ར་ལྟུང་བཤགས་ལབ་གི་རོ། ལྟུང་མེད་ལྟུང་བཤགས་ལྟུང་མེད་ལབ་ཡོད་ག་ལ་ག་རེ་ཟེར་ན། ཁྱོད་སྐྱག་རྫུན་བཤད་གི་འདུག་ལབ་ར་ཡང་། ཐེངས་ལྔ་དྲུག་བདུན་དཔེ་ལྟུང་མེད་ལབ་ཧོ་ར། འདི་ལབ་དུས་ཁྱོད་ང་ལ་སྐྱག་རྫུན་བཤད་གི་ལབ་དཔེ་ག་ལེགས་རེད། དང་པོ་ཁོ་རང་ནི་འོ་ལྟུང་ཡིན་ལབ་བྱས་ན། ཡང་ཁྱོད་དཔེ་མི་སྲིད་ཀྱི་ག་རེ་འབོར་ཤོད་ཚ་བོ་དུ་མེད་ཤ་སྐྱག་ཁོ་རང་ང་ལ་ལྟུང་ཡིན་ལབ་ཐུབ་གི་དུ་མི་འདི། ད་འདི་ཡོང་གི་རོ། ད་དང་པོ་འདི་པ་དེ་རེད། ད་འདི་རྗེས་ལ་ཁོས་ག་རེ་ལབ་ཡོད་ནས་རོ། ཐ་མ་ཐ་མ་དེ་ལ་ཁོས་ག་བྱས་ན་ཨ་ནི་རྒན་ལགས་ལ་ལབ་སྟངས་ཀྱི་ཐོག་ནས་ཅིག་མ་འགྲིག་ནི་རེད། ད་རྒན་ལགས་ཀུན་སློང་བཞེངས་རོ། ཁྱོད་མ་གཞི་ལབ་སྟངས་ཁོ་རང་དཔེ་མི་སྲིད་ཀྱི་ཁྱད་མཚར་བོ་འདུག་རོ། འབོར་ཤོད་ཚ་བོ་འདུག་རོ། ད་ཀུན་སློང་བཞེངས་ནས་ཡང་མ་བྱས་ཅིག་བཀའ་བཀྱོན་བཏང་བྱས་ནས་གཅིག་ནས་ལག་པ་འདྲ་བོ་ཤོར་ཡོད་ཀྱི་རེད། ག་རེ་ནས་བྱུང་ཡོད་རེད་ད། ད་ནི་ཞུ་ཁོ་ཡའི་སྤུ་གུ་དེ་ཚོས་ད་འདྲ་མ་ངེད་ལ་སེམས་ཁམས་འདྲ་མ་འདྲ་ཡོད་ར། ཁོ་ཡའི་གཅིག་ཕྱིན་རེད་ད། ཨ་ནི་ཐ་མ་དེ་ལ་འདི་གི་གནས་ཚུལ་འདི་འདི་ཆེན་པོ་ཆགས་རེད། ད་ཆེན་པོ་ཆགས་རེད་ད། ཨ་ནི་ཆེན་པོ་ཆགས་དུས་ར་ད་དགེ་བཤེས་སླེབས་རེད། སློབ་སྤྱི་སླེབས་རེད། ལམ་སྟོན་ཚོགས་ཆུང་སླེབས་རེད། འདྲ་མ་འདྲ་ཡོང་གི་ད་སྐབས་འགའ་ལ། ཨ་ནི་རྒྱབ་ད་ཨ་ནི་གནས་ཚུལ་ཆེན་པོ་ཆགས་ཚར་རེད་ད། ད་སླེབས་དུས་ཨ་ནི་རྒན་ལགས་དང་ཁོ་གཉིས་ཆ་སྐད་བཏང་ར་བ། ག་འདྲས་བྱུང་ཟེར་ལབ་ནས། ད་རྒན་ལགས་ཡིན་འདྲ་ལབ་སྲིད་ཀྱི་རེད་བ་སྐབས་འགའ་ལ། མ་རེད་ད་ཁོ་ལབ་སྟངས་ཁོ་ར་ག་འདྲས་དེ་མི་འདྲས་འདུག་ལབ་རེད། ད་ག་རེ་བརླག་རེད། ཐ་མག་འཐུང་རྒྱུ་བརླག་རེད། ཐ་མག་འཐུང་རྒྱུ་བརླག་རེད་ད། ཐ་མག་འཐུང་རྒྱུ་བརླག་ཚར། ད་ཐ་མག་ག་པར་སླེབས་ཟེར་ན། ལབ་སྟངས་དང་བྱེད་སྟངས་དང་འདྲ་སྐོར་སླེབས་ཚར། ང་དགེ་རྒན་བརྩི་གི་མི་འདུག་ལབ་ཟེར། སློབ་ཕྲུག་ཁོས་ག་ལབ་ཟེར་ན་ངས་ཅུང་མེད་རྒན་ལགས་གཅིག་བྱེད་དུ་མི་འདྲ་ང་ཡིན་འདྲ་ལབ་མི་ལབ་མི་འདྲ། འདི་གང་ལས་རོ། དངོས་གནས་དཀའ་ངལ་དེ་ག་རེ་ཟེར་ན། ཁོ་ཐ་མག་འཐུང་མ་བྱས་དེ་རོ། དེ་ཕྱིན་ད་ད་ནང་བཞིན་སློབ་ཕྲུག་ཅིག་འོ་ལྟུང་ཡིན་ལབ་གི་ན་ག་རེ་ལབ་གི་ཡོད་ནས་ར། ཏིས་ད་ཁག་ཡོད་མ་རེད། བུ་ཁ་ཤས་ད་རང་བཞིན་མིན་འདྲ་ཡོད་ཀྱི་རེད་ཡིན་ཡང་ཁ་ཤས་ད་ཡང་ཏིས་ཏིས་རྩུབ་པོ་ནས་ཡོང་སྲིད་ཀྱི་རོ། སློབ་ཕྲུག་ངོས་ནས་འགན་འཁྱེར་དགོས་ཡོད་རེད་ད། ཡིན་ནའི་གང་ཅི་ག་རེ་ཡོང་གི་ཡོད་རེད་ཟེར་ན་ར་རྒན་ལགས་ཀྱི་སྤུ་གུ་ཅིག་འདྲ་ཡིན་པ་ཡིན་ནའི་ར་ལས་བྱེད་ཅིག་འདྲ་བྱེད་ཀྱི་ཡོད་ན་ར་ཨ་ཙི་ཡིན་གྱི་རེད། ཁོ་སློབ་ཕྲུག་རེད་ར། ང་ལས་ལོ་ལྡབ་ཆུང་བ། བྱས་ཙང་ཤེས་ཀྱི་མེད་ཙང་། གང་ངམ་ཤེས་དགོས་པ་མ་རེད་ཟེར་ན། སོ་སོའི་དགེ་རྒན་ལ་སྐད་ཆ་འདི་གམ་ཟིག་གི་ག་རེ། ད་ཤུགས་ཆེན་པོ་ཤེས་ཀྱི་འདུག་ཁོས་འདི་གམ་ཟིག་ཤེས་ཀྱི་མེད་ཙང་ཨ་ནི་འདི་ཅན་ང་ཚོ་ལས་རོ་སྙིང་རྗེ། རོ་ཨ་ནི་ལབ་ན་འགྲིག་གི་རེད་དོ། ད་ཁྱང་དེ་བ་བཞིན་འདུག་ལབ་སྟངས་ཡང་འདི་འདྲ་མ་རེད་ད། ད་དང་པོ་ཐ་མག་ད་བཞག་རོ། རོ། ཐ་མག་ད་ཁྱེད་རང་ང་བྱེད་ཀྱི་རེད་བསམ་གྱི་འདུག་རོ། སྣང་མེད་གཏོང་ཡིན་གྱི་རེད་མི་འདི། ཡིན་ནའི་ལབ་སྟངས་ཁོ་རང་འདྲ་མ་རེད། ང་ད་ཨོ་སི་རེད་མི་འདི། བྱུང་བ་མི་ཕྱི་ལོགས་ལ་ཡིན་པ་ཡིན་ན་རག་གི་རེད་ད། རོ། འདུག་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 བྱས་ནས་མ་གཏོགས་ག་ཟེར་ན་སྐབས་སྐབས་ལ་གནས་ཚུལ་དངོས་གནས་ག་ལ་གཞན་པ་གཞན་པ་ཨ་ནི་དགེ་རྒན་དང་སློབ་ཕྲུག་གཉིས་རང་ཡང་གཅིག་པ་འདྲ་བོ་ཞིག་རྩོད་རྒྱབ་འགྲོ་དུས་འདྲ་འདྲ་འགྲོ་རོ། ཨ་ནི་དགེ་རྒན་དགེ་རྒན་ལས་བྱེད་ལས་བྱེད་ལབ་ནི་གི་གཅིག་ལྟ་སྟངས་ཤོར་རོ། ཁོ་མི་འདུག་ད་མ་ད་མ་ད། ང་རང་སེམས་པ་ལ་འདྲ་བསམ་གི་འདུག་སློབ་ཕྲུག་ཡིན་པ་ཡིན་ནའི་ར་འདྲ་མ་འདྲ་ཡོད་རེད། དགེ་རྒན་ཡིན་པ་ནི་དེ་ཕམ་ཁ་འཁྱེར་དགོས་རེད་བསམ་ཡས་བྱུང་། ལས་བྱེད་ཡིན་པ་ཡིན་ན་ད་གང་ཡང་མ་འཁྱེར་རོ། ག་རེ་ཟེར་ན། མང་པོ་ཞེ་པོ་ཅིག་འདི་བཅུག་ལ་སང་ཉིན་གནངས་ཉིན་ལ་སེམས་པ་ལ་ཡོད་རེད་ཟེར་ན། ཡོད་མ་རེད། ཚར་ཚར། སྤུ་གུ་རྫོགས་ཚར། དཔེར་ན་ད་རེས་སང་ད་མི་འདུག་དེ་རིང་གཅིག་ལ་སང་ཉིན་གྱི་རྒན་ལགས་ལ་ཡོང་གི་འདུག་རྫོགས་ཚར་རེད། ད་འདི་དཔེ་སྐྱིད་པོ་རེད་བ། དེ་བ་བྱས་ན། གཞན་པ་ང་ཚོ་མི་རྒན་པ་ཡིན་ན་དཔེ་འཕྲོད་བསྡད་ཀྱི་འདུག་སྟོང་ཕྲག་ཁ་ཤས་བརླག་པ་འགྲོ། དཀའ་ལས་རོ་སོ་སོ་སོ། སྤུ་གུ་ལ་འདི་རྣམ་རྟོག་ཡོད་མ་རེད། ད་འདི་དེ་རིང་ཁ་ཅིག་སང་ཉིན་ན་རྔན་པ་འདྲ་བོ་ཟ་ཡ་ན་རྒན་ལགས་མཆོད། མི་འདི། བརྗེད་ཚར་རེད། དེ་ང་ཚོ་གི་ཁོར་ཡུག་གཙང་མ་སྐྱིད་པོ་ཞིག་སྒང་ལ་བསྡད་ཀྱི་ཡོད་རེད། དེ་འདྲའི་བསམ་བློ་བཏང་དགོས་འདུག་ད་ནང་བཞིན་གྱི་སློབ་གྲྭའི་ནང་ལོགས་ལ། སྤུ་གུ་དེ་འདྲས་ད་སྔོན་མ་ང་ཚོ་ཡིན་ན་སྤུ་གུ་རྒན་པ་ཡོད་རེད། ཁོང་ཚོ་ལ་དཀའ་ངལ་འབྱུང་གི་ཡོད་རེད། ད་ཚོ་ཡིན་ན་སྤུ་གུ་ཆུང་བ་མང་པོ་ཡོད་རེད། སྐབས་རེ་སྐབས་རེ་སྤུ་གུ་དེ་འདྲས་འཛིན་གྲྭ་ཚོགས་དེ་དེ་དཀྱིལ་མ་དེ་བ་ནས་ཡོང་གི་འདུག་སྒོ་ནང་ངན་འདྲ་བོ་གྲོད་ཁོག་ནང་ངན་དེ་འདྲ་སྨན་ཁང་ལ་ཡོང་བསྡད་མཁན་དེ་ཡོད་རེད། ད་ན་ན་བས་རྡོ་ཁོ་ར་རྒྱུག་འགྲོ་གི་འདུག་ཨ་ནི་ག་ལེ་ག་ལེ་འགྲོ་དུས་ཨ་ནི་ལམ་ཁ་ལ་ཐུག་པ་ན་ག་རེ་བྱེད་སྲིད་པས་ལས་ཀྱི་མེད། ཨ་ནི་གཅིག་ན་གི་ན་གི་རོ་སྙིང་རྗེ་བས་ཁོ་ན་ཉོབ་གི་འགྲོ་གི་ཚ་བ་བ་ནས་ཉོབ་འགྲོ་གི་འདུག་སྐབས་འགའ་ལ་འདི་ཡན་འདུག་ཚོང་ཁང་དེ་འདྲ་སྒོ་ཕྱེ་ཡོད་ན་དེ་ལ་ཁྲིད་ནི་ཁྱེད་རང་ག་རེ་ཉོས་ནས་གཅིག་ཉོས་འགྲོ་ལས་འགྲོ་ཡ་སྒོར་མོ་10་ཉིས་མ་འགྲོ་གི་མ་རེད། འོ་དེ་ཉོས་བཅུག་ན་རྔན་པ་མཐོང་བ་དང་གཟུགས་50%་བརླག་གཟུགས་50%་བརླག་ད་ག་ནས་རྔན་པ་ཡི་འགྲིག་གི་འདུག་ད་ཡིན་ནའི་ཕྱི་ལོགས་ལ་མི་དངོས་གནས་ཀྱི་ད་སེམས་པ་བཟང་པོ་དང་དཔལ་འབྱོར་མང་པོ་ཡོད་རྒྱུ་ད་ཡོད་རོ། ཡིན་ནའི་ཁོང་རྣམ་པ་ཚོ་ལ་འདི་གོ་སྐབས་དེ་ཡོད་མ་རོ། ང་ཚོ་ལ་དངུལ་ཡོད་མ་རེད་ད། We have this opportunity. ཡིན་ནའི་གོ་སྐབས་དེ་ཡོད་རེད་ད་ང་ཚོ་ལ། ཨ་ནི་སྤུ་གུ་མང་པོ་ཞེ་པོ་ཅིག་ག་རེ་ཡོད་རེད་ཟེར་ན་སློབ་ཚན་ད་བསླབ་ཀྱི་ཡོད་ར་ང་ཚོས། ཡིན་ནའི་སློབ་ཚན་བསླབ་རྒྱུ་མང་ཆེ་དྲན་གྱི་མ་རེད། ག་རེ་དྲན་གྱི་རེད་ཟེར་ན་སྐབས་དེ་དུས་ཆུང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 ་བྱེད་རྒྱུ་ཟེར་བ་དེ་གཅིག་དྲན་གྱི་རེད་སྤུ་གུ་དེ་ཚོས། ད་དེ་སུས་དྲན་གྱི་རེད་ཟེར་ན་ཁྱིམ་ཚང་ཨ་མ་ལགས་ཚོ། ཁྱིམ་ཚང་ཨ་མ་ལགས་ཁ་ཤས་ཐུག་ག་མང་པོ་ཡོང་གི་འདུག་ཁ་ཤས་ཐུག་ག་ད་ཡོང་ཡ་གོ་གོ། ཨ་མ་ལགས་མིང་གོ་བ་ད་ཡོང་བས་ཀྱི་མེད། གཅིག་པུ་ཅན་རྒན་ལགས་ཡོང་སྲིད་རོ། འོ་དེ་ནི་ཡིན་པའི་སྐབས་ལ་སོ་སོ་གོ་སྐབས་ཡོད་དུས་དམིགས་བསལ་སྤུ་གུ་ཆུང་ཆུང་སྤུ་གུ་ཆུང་ཆུང་ལས་དེ་རྔན་པ་ལ་དཔེ་ཡོད་རོ། ཨ་ནི་ཚུར་ཟིན་ཏེ་འཐེན་འདྲ་བོ་བྱས་ན་དགའ་འགྲོ་གི་འདུག་ད་འདི་གོ་སྐབས་ག་བ་རག་གི་རོ། འདི་གི་ཁོ་དྲངས་ནས་སྐྱིད་པོ་འགྲོ་བསྡད་ཀྱི་རོ་ཁོ། རང་ཡང་། སྒོར་མོ་10་20་ཅིག་འགྲོ་ཡི་ར་ད། དེ་ཡས་རྔན་པ་དེ་ནས་མེད་མེད་ཚོང་ཁང་འདྲ་བོ་ཆུང་ཆུང་ནས་གཅིག་ཁྲིད་རོ། འདམ་འདྲ་བོ་ལ་ཞིག་ད་འདོད། སྤྲད་ནི་སྤྲད་10་20་ནི་སྒོར་མོ་ནི་གཅིག་པར་དེ་ཡིན་ནས་ཆུང་པོ་སྤོས་སོ་ར་འདམ་ག་ཁོ་ར་སྤྲད་བཞག་རོ་ད། རང་ཡང་། ག་ཟེར་ན་ར་གལ་སྲིད་སོ་སོ་རང་གིས་གཅིག་ཉོས་ནི་ག་རེ་དེ་ཐུག་པ་འགྲོ་འདུག་དེ་ནས་དེ་འདྲས་ཉོས་ནི་སྤྲད་པ་ཞིག་ན་མེད་ད་ལབ་གི་མ་རེད། ཅི་ཞིག་ན་ཁོ་མ་དགའ་བ་དེ་ཡིན་ན་ཆོ་མི་འདུག་ད་འདི་འདི་ཟེར་གྲོད་ཁོག་མང་ང་ན་ན། གཅིག་ན་ད་ཡང་ཁོ་ལ་དཔེ་ཡོད་ག་ལ་ཁ་ཤས་ཚ་བ་བབས་དུས་ད་ཆག་པ་ཟ་ཡ་འདུག་འདི་གོ་ལབ་སྲིད་ཀྱི་རོ། འདི་འདི་མ་རེད་ད་ལབ་ཡ་འདུག་ཡང་། དེ་དེ་གང་ཅི་འདི་ཚོ་ཚང་མ་རང་ཡང་དཔེ་མང་པོ་ཐོག་ངས་རྒན་ལགས་རྣམ་པ་ཚོ་ལས་གཞི་མང་པོ་གནང་མཁན་ཡིན་འདྲ་ཡོད་རེད་དེ་འདྲ། དཔེ་མང་པོ་གནང་མཁན་ཡོད་རེད། ཁ་ཤས་ཁ་ཤས་ལ་ང་ཚོ་དགོང་དག་དེ་བ་ལས་ཨེ་འདྲ་བྱས་ན་ཡག་པོ་འདུག་རྒན་ལགས་ཁ་ཤས་ག་རེ་གསུངས་ན་ཨ་མ་འདི་དཔེ་ཡག་པོ་འདུག་ད་གསུངས་ན་གནང་ཡ་ལ་འདོད་པ་ཞུ་འདུག་ང་དྲན་མ་སོང་མི་འདི། རང་ཡང་ཁ་ཤས་ནི་རང་བཞིན་ཡོད་རེད། ག་རེ་གནང་གི་མེད་ང་ཡང་ཧ་གོ་མེད། ང་ཚོ་ལ་དཔེ་ཁོ་རང་ཡག་པོ་ཞུ་དེ་འདྲ་ཡོད་ར། ད་ལྟ་ད་ང་ད་ང་རང་གོ་སྐབས་རག་ནས་ཁ་བདེ་བོ་བཤད་ག་ཅིག་རེད་མ་ཡིན། རོ། ཧ་ལས་པ་དེ་འདྲ་ཡོད་རེད་དགེ་རྒན། ད་དུས་ཚོད་ཧ་གོ་གོ་རོགས་ད། ཁ་ཤས་འཇམ་ཐིང་ཡིན་ནས་དཔེ་མི་སྲིད་ཡག་པོ་འདྲ། ཁ་ཤས་ཁ་ཚ་བོ་དེ་འདྲ་ཡོད་རེད། ཡིན་ནས་ནང་ལོགས་དཔེ་ཉེ་བོ་ཡིན་འདྲ། ཡོད་ར། ཁ་ཤས་ད་འཇམ་ད་ཐིང་ཐིང་འགྲོ་ཡོད་ར་ད། ཡང་ཐག་རིང་པོ་ཡིན་འདྲ། ད་དེ་ཡོང་ངེས་སྲིད་ཀྱི་རོ་ཡོང་ངེས་དགོས་རོ་མིན་ཏེ་དེ་ནི་རོ་ཡང་ཤེས་མི་ཡིན་པ་ཡིན་ནས་ད་ད་ནི་ངས་ལབ་པའི་འདུག་ལབ་པའི་སྐབས་ལ་ད་ག་རེ་ལབ་དགོས་ཟེར་ན། དེ་ལ་ད་མི་དེ་རེད་མ་གཏོགས་ཕྱི་ལོགས་ལ་མང་པོ་ཡོད་ར་དགེ་རྒན་གནང་ཡིན། མ་འོངས་པའི་དཔེར་ན་ཁྱེད་རང་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོའི་དགེ་རྒན་འདྲ་བོ་བྱེད་ཡིན་ན། གོ་སྐབས་ཞུ་རེད་ལབ་དེ་དགེ་རྒན་ལས་དེ། ད་གི་འདྲ་བོ་ཞིག་ལས་ཀ་མ་རག་ན་ཡོང་གི་ལས་ཀྱི་མེད། འོང་དེ་མ་རེད་དེ། འདི་ཡོང་ནི་ཡོང་ན་རང་ཡང་། མིའི་འཕྲོ་བརླག་དང་སོ་སོའི་འཕྲོ་བརླག་དང་ཡིན། ཐ་མ་ཐ་མ་རྒྱལ་ཁབ་འཕྲོ་བརླག་དང་ཡིན། རང་ཡང་ཨ་ནི་ཁ་ཤས་ཡོང་གི་འདུག་དཔེར་ན་ལོ་གཞོན་པ་ནས་ཡོང་གི་འདུག་ར། ང་ཡང་ལོ་གཞོན་གཞོན་ཅན་དང་པོ་སླེབས་རོ། ང་ཡང་སླེབས་རོ་ཁོང་ཚོས་སླེབས་རོ་ནི། དཔེར་ན་ང་སློབ་གྲྭ་དང་པོ་མཐོ་རིམ་སློབ་གྲྭ་དེ་ཨམ་ཅོག་ལ་གཅིག་བལྟ་ཡོད། དེ་ལྟ་ཡིན། དགེ་རྒན་ཆེ་བ་དང་ཉི་མ་དེ་འདི་བའི་ལྐོག་ཡིན། ལྐོག་ད་ལབ་མ་རང་རང་ལྐོག་ཡིན། གང་ཡིན་ཟེར་ན་སྤྱིར་བཏང་ད་ག་ཡི་ད་མི་འདུག་འདི་ཡོད་ནི་རོ་ངས་སློབ་ཚན་འགྱུར་བ་ནི་འགྲོ་གི་མ་རེད། ཡིན་ནའི་གང་ཅི་གཅིག་ཕྱི་ལོགས་ནས་སློབ་ཕྲུག་ལ་ལྟ་ན་གོ་ར། དཔེར་ན་ཆ་བཞག་ན་སྤུ་གུ་ཆུང་ཆུང་དེ་ཚོ་ལ་རྒན་ལགས་རྣམ་པ་ཚོ་དགེ་རྒན་བུ་མོ་དེ་ཚོ་ཚང་མ་ཏིས་ཏིས་རྣམ་པ་ཡང་སྟོན་ཡོང་གི་རེད་ད། ངའི་རྒན་ལགས་དཔེ་སྙིང་རྗེ་མོ་ཡོད་རེད། ཁ་དང་དམར་པོ་འདི་འདྲ་ཆུ་ཡི་དེ་ཏིས་ཏིས་ཆུ་བོ་ཟེར། ལག་པ་བྱས་ནས་དཔེ་ཉམས་ག་ནས་ཁོང་ཚོ་ཚོན་ཁྲ་ལ་དགའ་བ་རེད། ཚོན་ཁྲ་ལ། རྒན་ལགས་ཀྱི་སེན་མོ་ལ་ཚོན་ཁྲ་ལྗང་ཁུ་དམར་པོ་འདྲ་འདི་ལབ་ནས་འགྲིག་དོ། ལྗང་ཁུ་དམར་པོ་སེར་པོ་ནས་ལབ་ན། རྒན་ལགས་འདུག་སེ་ལབ་བྱས་ནས་འགྲིག་པ་རེད། ད་ཡིན་པ་ཡིན་ནའི་ང་ཚོ་རྒན་པ་ཡིན་ན་སོ་སོ་སོ་གཅིག་དགོས་ཀྱི་རེད། ཨ་ནི་སྤུ་གུ་མཉམ་པོ་ལ་ཉེ་བོ་བྱེད་དགོས་ཀྱི་ཡོད་རེད་དེ། ཉེ་བོ་བྱེད་གལ་ཆེན་པོ་རེད། ཡིན་པ་ཡིན་ནའི་རང་ཡང་ཡང་རྦད་ཁོ་རང་རོ། རྦད་དགེ་རྒན་ལབ་ན་དཔེ་མི་སྲིད་ཀྱི་རོ། དཔེ་ཞེ་པོ་ཐག་རིང་པོ་བསྡད་རོ། དེ་ལ་དཔེ་ཆ་བཞག་ནས་འགྲོ་གི་འགྲོ་འདྲེ་འགྲོ་འགྲོ་ཨེ་འདྲེ་ཙམ་མ་རོ། ད་མི་འདི་ཡིན་ནི་བྱེད་དུས་བདེ་བོ་དགོས་ར། ཁོང་ཚོ་མཉམ་དུ་བསྡད་རྩེད་མོ་རྩེ་ཆས་བཤད་རོ། སྤུ་གུ་ཁ་ཤས་ཀྱིས་སྐོར་མང་པོ་བཤད་ག་ཡོང་གི་རོ། གང་བཤད་ས་ཅིག་དགོས་ཀྱི་རོ། ད་དགེ་རྒན་མ་འདྲ་མ་འདྲ་མ་འདྲ་འདུག་གལ་ཆེ་ཐུག་གི་མེད་ནས་ག་ཟེར་ན་སྤུ་གུ་མང་པོ་ལ་དཔེར་ན་སྔས་མ་ང་ཚོ་བསྡད་པའི་སྐབས་ལ་ཚང་མ་བོད་ནས་སླེབས་རོ། ད་ཁོང་ཚོ་སུ་ལ་བཤད་ག་འགྲོ་ར་ད། དཔེར་ན་ང་འགྲོ་བ་ཡིན་ན་ནང་ལ་ཅ་ལག་ཁ་ཤས་དགོས་ཀྱི་མེད་ན་ཐོད་པ་ཉར་བསྡད་ཀྱི་ཡོད་རོ། ང་ཊའི་འགྲོ་ན་ཊའི་དགའ་བོ་ཡོད། ང་རང་ཡང་བཏགས་རོ། སྐབས་རེ་ལྡི་ལི་འགྲོ་ན་ར་ཅུས་མོ་གོ་ནས་ཉར་བསྡད་ཀྱི་ཡོད། སློབ་གྲྭ་ནང་ལོགས་ལ་མཛད་སྒོ་ཚོགས་དུས་ཊའི་གཡར་ད་ལབ་ན་ཕྱི་ལོགས་ནས་འགྲོ་ཆོག་གི་མ་རེད། ད་གཡར་ས་སུས་གཡར་བ་རེད་ནི། ཡིག་སྐོགས་འདྲ་བོ་དེ་ནས་ཉོས་ཉོས་བཞག་ཨ་ནི་འདི་གཡར་ཡ་གཡར་ཡ་དོན་དག་ཉར་བ་ད། ཨ་ནི་ཡང་ཁ་ཤས་གཡར་ཚར་བ་དང་ཡག་པོ་བདག་པོ་རྒྱག་ལས་མང་པོ་ལབ་ཀྱི་མེད་ཡ། ད་གལ་སྲིད་ཅི་ཡང་ནི་འཕྲོ་བརླག་ཕྱིན་ད་འདི་སྐྱེལ་ཡ་ཚར་གྱི་རོ། ད་ཚིར་ནི་མི་འདི་ག་རེ་ལབ་དགོས་རེད་བསམ། ག་ཟེར་ན། ད་འདི་རྐང་བཙུགས་ཡ་ཆེད་དུ་ཉོས་རོ། འཕྲོ་བརླག་འགྲོ་ནས་རེད་ག་རེ་འདི་ཁོ་ཁྱད་པར་ཡོད་མ་རེད་ད། ད་ད་ནི་ཅིག་གི་སློབ་གྲྭ་རྒན་ལགས་མང་པོ་ཡོད་རེད་སྙིང་རྗེ། དཔེར་ན་བོད་གཞས་འཁྲབ་ལ་དེ་དགེ་རྒན་ཉིན་མོ་ལ་གཞས་འཁྲབ་ཡང་པང་གདན་དགོས་རོ། འདི་འདྲ་མང་པོ་ཡ་བྱེད་དགོས་རེད། ག་ཚོད་ཁོར་ཡུག་འདི་མ་ཞིག་ཡོད་མ་རེད། གཡར་ས་ཉུང་ཉུང་མ་ཞིག་ཡོད་མ་རེད། འདི་ལབ་དུས་དགེ་རྒན་དཔེར་ན་ཆ་བཞག་ན་སྐབས་རེ་སྐབས་རེ་མགོ་མང་པོ་རྡུང་གི་རེད། དགོང་དག་ཡང་རྡུང་གི་རེད། སྐབས་འགའ་ལ་ལྕགས་བཟང་པོ་སེང་གི་རེད། བསམ་བློ་ཡག་པོ་བཏང་བའི་སྐབས་ལ་སྐབས་འགའ་ལ་ལྕགས་སེང་གི་རེད་ཡ། ནང་ལ་ཐང་ཆད་སླེབས་དུས་བསྡད་ཚར་བ་དང་ཡང་རྡོག་རྡོག་ལ་རྡུང་གི་འདུག་ཡང་རྡོག་རྡོག་ལ་རྡུང་། སྐབས་འགའ་བསམ་གི་རེད་ཡ། དཀོན་མཆོག་གསུམ། ངའི་མགོ་ག་ཅིག་རྡུང་གི་རེད། མགོ་རྡུང་ས་རྒྱག་ཚད་ཡོད་རེད། ངས་ག་ཅིག་རྡུང་གི་ཡོད་ཟེར་ན། ང་ཉལ་ཡོད་ཀྱི་རོ་ཅིག་བྱས་ན། རོ། འདི་བྱས་ནས་སྒོ་རྡུང་གི་ཡོད་རོ་ད། མཚན་མཚན་དུ་སྤུ་ག་ཅིག་སེམས་ཅན་ལ་དཔེ་དགའ་བོ་རེད་ཁྱི་ལ། ཁྱི་དེ་འདྲས་མེད་རོ་ཁ་ལག་མེད་འདྲས་བྱེད་དུ་སྒོ་རྡུང་རོ། རྒན་ལགས་སྐུ་མཁྱེན་ཤ་ཆུང་ཆུང་བྱས་འོ་མ་ཡོད་ལབ་འདྲས། ཁོ་རང་ཟ་ཡ་མ་རེད་ད་ཁྱི་དེ་འདྲས། འདི་དེ་སྤྲད་ན་འགྲིག་དོ། དེ་འདྲས་བྱེད་དུས་འདི་སློབ་སྦྱོང་སྤྲད་སྟངས་གཅིག་ར་ཡིན་གཅིག་མིན་གཅིག་འཛིན་གྲྭ་ནང་ལོགས་ལ་ཀ་ཁ་ང་འདི་སློབ་སྦྱོང་གཅིག་པོ་མ་རོ། ག་ནི་དགེ་རྒན་སོ་སོ་རང་གི་སྤུ་གུ་དེ་ཚོའི་ལས་ཀ་བྱེད་རྒྱུ་ནང་ལོགས་ལ་རོགས་པ་བྱེད་བྱེད་བ། རོགས་པ་བྱེད་ནས་འདི་དཔེ་བྱེད་བྱ། ད་ག་ནང་བཞིན་གྱི་འབྲི་ཀློག་གི་ཐོག་ནས་ད་དཔེ་མི་སྲིད་མང་པོ་གནང་གི་ཡོད་རེད། ང་རང་ཚང་མ་ཅིག་ཁ་བཏགས་གཡོག་དཔེ་བསྡད་ཡོང་ཐ་མ་ཐ་མ་སྐད་གྲགས་པར་རྒྱབ་ཞུ་བྱེད་ཀྱི་འདུག་སློབ་གྲྭའི་ནང་ལོགས་ལ་འབྲི་ཀློག་རང་ཡག་པོ་མེད་རྒྱུ་གི་གཞན་པ་ག་འདྲས་ཡག་པོ་དེ་འདྲ་ཡོད་རེད་བུ། ཁོང་ཚོ་ལ་སུས་ཀྱིས་ངོས་ལེན་བྱེད་དགོས་རེད། ཁོང་ཚོ་ལ་སུས་ངོས་ལེན་ཡིན་པ་ཡིན་ནའི་དཀའ་ངལ་འཕྲད་དུས་ང་ཚོ་ག་ལེ་གི། སྤྱོད་ལམ་མེད་ན་ཚར་ཤག་བཟང་སྤྱོད་དགོས་འདུག་ལབ་བསྡད་དགོས་རོ། འབྲི་ཀློག་ཡག་པོ་ཡོད་མཁན་བཟང་སྤྱོད་ཡོད་མཁན་ཡོད་མེད་སུས་ཧ་གོ་རེད། སློབ་གྲྭའི་ནང་ལོགས་ལ་སྤུ་གུ་དེ་འདྲས་ཡག་པོ་རེད། འདི་ཚོ་ལ་ངོས་འཛིན་དགོས་དོ། ཡིན་གཅིག་མིན་གཅིག་ངོས་འཛིན་དགོས་དོ། ང་རང་སྔ་མ་བསམ་གྱི་ཡོད་ཟེར་ན་སྔ་མ་ཐེངས་གཅིག་དེ་ལ་ཚོགས་འདུ་ཞིག་ལ་གླེང་དུས་དུས་ཞུས་ཡིན་རོ། སློབ་གྲྭའི་གི་ནང་ལོགས་ལ་འཛིན་གྲྭ་11 10པ་དང་12ཀྱི་ཨང་ཀི་དང་པོ་ལ་ནི་གཅིག་སྤྲད་ཀྱི་འདུག་བ། དེ་ཡོང་གི་ཡོད་རེད་ཡོང་གི་ཡོད་རེད། སློབ་གྲྭ་སོ་སོའི་གི་ནང་ལོགས་ལ་ལོ་རེ་རེ་ནང་ལོགས་ལ་མ་རེད། རྒན་བདག་བུ་བུ་མོ་གཅིག་ཡོང་གི་རེད་གདམ་གི་འདུག་ཁོ་གཉིས་ལ་ག་འདྲ་གཅིག་གནང་གི་འདུག་གཏའ་མ་ཞིག་གནང་གི་ཡོད་རེད། བུམ་པ་ག་རེ་སྐྱོན་གསུམ་དང་བྲལ་ལ་གཏའ་མ་ཞིག་གནང་གི་ཡོད། ད་ཁོ་འགྲིག་རེད། ཁོ་ཡང་འགྲིག་གི་ཡོད་རེད་ད། ཡིན་པ་ཡིན་ན་སློབ་གྲྭ་ཚང་མའི་གི་ནང་ལོགས་ནི་བུ་བུ་མོ་ཡིན་ན་ག་རེ་ཡིན་ན་བཟང་སྤྱོད་ཡག་པོ་རེད་ལས་ཞོ། འདི་ཡའི་སློབ་གྲྭ་ནང་ལོགས་ལ་ཚང་མ་གི་ངོས་འཛིན་ཡོད་རྒྱུ་ཞིག་བདམས་ནི་རེད། འདི་ཚང་མ་ཁྲིད་ཡོང་བྱས། ཨ་ནི་དེ་ལ་སྤྱན་འབུལ་ཞུས་ན་བསམ་གོ་རེད་ངས། ཁོང་ཚོའི་གྲངས་འདི་སློབ་གྲྭའི་གི་ནང་ལོགས་ལ་སྤྱི་སེམས་ཡོད་རྒྱུ། མི་ལ་ཡག་པོ་བྱེད་མཁན་ཚང་མ་འདུག་ཟེར་ད་ལབ་པ་ཡིན་ན། གལ་སྲིད་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཡོད་པ་ཡིན་ན་ང་ནི་ཐུགས་དཔེ་མཉེས་ཀྱི་རེད་བསམ་གྱི་འདུག་ད་ནི་འཛམ་བུ་གླིང་ནང་ལོགས་ལ་མི་འོ་འདྲ་དགོས་ར་ད་མང་། ད་ཁོང་ཚོ་དྲངས་ཏེ་ད་འགྲོ་ཆོག་པ་རེད། འགྲོ་འདི་འགྲོ་དགོས་རེད། འགྲོ་ཆོག་པ་རེད་སྙིང་རྗེ། སྐབས་དེ་དུས་ར། ཨ་ནི་སྐབས་རེ་སྐབས་རེ་དཔེ་ཧུར་ཐག་འབའ་ཐག་ཧུར་ཐག་འབའ་ཐག་ད་ཡོད་ར་རང་བཞིན་མེད་པས་ཁོ་རང་ར་བྱེད། ཨ་ནི་ཡིན་ནའི་ཡིག་ཚད་འདྲ་བོ་ཏིས་མ་བྱུང་ན་ད་ཡིག་ཚད་དེ་ཁོ་རང་བྱེད་དགོས་རེད། ཁོ་རང་སྙིང་མེད་ན་གལ་ཆེ་མེད་པ་ར་སློབ་སྦྱོང་དེ། ཨ་ནི་ཡང་སྐབས་དེ་དུས་རང་ཡང་འོ་འདི་ལ་མང་ང་ལབ་རོགས། སྤྱིར་བཏང་ནི་མི་ཕ་ཆོས་ཀྱི་ཁུར་ཅིག་འཁྱེར་ནས་གསུང་གི་ཡོད་རོགས་ད། ཡིན་པ་ཡིན་ནའི་ང་ཚོ་ཨིན་ཌའི་ཐོག་ལ་ཡང་དགོངས་པ་བཞེས་མང་པོ་འདུག་བསམ་གི་འདུག་རོགས། ད་ང་དགེ་རྒན་རོགས་རྫོགས་ཡ་མི་འདུག་ཡ། དེ་ལ་དྲི་ག་བྱེད་རུང་མ་ད་ག་བ་ག་ཚོད་འགྲོ་བསྡད་ཀྱི་རེད། ཨ་ནི་དུས་ཚོད་ཅིག་ཡོད་རེད་མི་འདུག་གལ་སྲིད་དུས་ཚོད་རྫོགས་ན། སྐར་མ་ཁ་ཤས་ཅིག་ར། ད་འདི་འདྲའི་དུས་ཚོད་ཚང་མ་བྱས་རོགས། འོ་དེ་འདྲའི་འདྲ་བོ་བྱས་ནས་ད་གང་བྱས་རོགས། སློབ་གྲྭའི་ཅིག་གི་ནང་ལོགས་ལ། ཤེས་ཡོན་དང་འབྲེལ་བ་ཡོད་རྒྱུ་ཅིག་དགེ་རྒན་ཅིག་ཡིན་པ་ཡིན་ན་རེད། གང་བྱས་དགེ་རྒན་མིན་པ་ཡིན་ནའི་སློབ་གྲྭ་ནང་ལོགས་ལ། སྤུ་གུ་དང་འབྲེལ་བ་ཡོད་རྒྱུ་གི་རོ་ལས་སྣ་མང་པོ་ཞིག་བྱོས་ར། ད་འདི་ཚོ་གི་དང་པོ་ཁོང་རང་ཚོ་གནང་སྟངས་ཨེ་འདྲས་ཅིག་ང་རང་བསམ་འདི་འདྲ་བསམ་གི་འདུག་ད། འདི་འདྲས་ཡིན་པ་ཡིན་ན། ཕྱི་ལོགས་ཀྱི་མི་བྱོས་རོགས་ད། དེ་ཚོས་ལབ་པ་ནང་བཞིན་ཁོང་ཚོས་ཡེ་སློབ་གྲྭ་ནང་ལོགས་ལ་ཕྱག་ལས་གནང་མཁན་འདི་ཚོ་ལ་ཡེ། ལྟ་སྟངས་ཁྱོད་འགྱུར་བ་བཏང་འདུག་དྲང་པོ་བཤད་ན། འདི་ཡིན་གཅིག་མིན་གཅིག་འགྱུར་བ་བཏང་དགོས་འདུག་ར། ད་ཅི་ངས་ཞུ་བ་ནང་བཞིན་རོ། དཔེར་ན་ཆ་བཞག་ན། དེབ་ཅིག་ཀློག་ཡིན་རོ། དེབ་ད་ཀློག་མེད་གང་ཚར་ཀློག་མེད་དེ་རྒྱབ་དེ་མཐོང་སོང་། གར་མཐོང་ཟེར་ན། ད་དེབ་ཤེས་ཡོན་དང་འབྲེལ་བ་ཡོད་རྒྱུ་རེད་འདུག་ད། གལ་སྲིད་ལག་ཐོགས་ཁ་པར་ཅིག་འཕྲོ་བརླག་ཕྱིན་ན། ལག་ཐོགས་ཁ་པར་བཟོ་མཁན་རྩ་ལ་འཁྱེར་གྱི་རེད་བ། ཁོས་དུས་ཁོང་གིས་ལྟ་གི་རེད། ཚང་མ་ལྟ་གི་རེད། ཞེ་དྲག་འཕྲོ་བརླག་ཕྱིན་ཡོད་མ་རེད་ད། ཁོས་ལབ་རེད། གཅིག་གཅིག་ཆ་གཉིས་གཅིག་དང་གསུམ་གཅིག་ཆ་ར་བཟོ་བཅོས་རྒྱག་ལ་སྟོང་ཕྲག་15དགོས་འདུག་ལབ་རེད། ཁྱེད་སྐུ་ཞིག་ལབ་གི་མེད་བ་ལབ་རེད། ཁྱེད་སྐུ་ཞིག་ལབ་གི་མེད་བ། འཇམ་ཐིང་ངེ་བསྡད་ཀྱི་རེད། རེད་བ། སློབ་གྲྭའི་ནང་ལོགས་ལ་སྤུ་གུ་གཅིག་ལ་གཅིག་གཅིག་མ་སྤྲོད་ན་ཨ་ནི་ཕ་མ་ཡིན་ན་རེ་གཅིག་ཡོང་ནི་ཨ་ནི་དགེ་རྒན་དེ་ལ་དཔེ་མང་པོ་ལབ་ཡ། ཡང་མིན་ན་འཛིན་སྐྱོང་དཔེ་མང་པོ་ལབ་ཡ་བྱ། ཨིན་འདྲས་བྱས་ན་འགྲིག་གི་འདུག་ཨིན་འདྲས་བྱས་ན་འགྲིག་གི་འདུག་ཨིན་འདྲས་བྱས་ན་འགྲིག་གི་འདུག་མི་འདི། ག་ནི་སོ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 ་གི་ལས་ཀ་ལ་སོ་སོ་སོ་གི་འགོ་ཚུགས་ཡས་བྱོས་རོགས་ད། ད་དགེ་རྒན་དང་ལས་བྱེད་ངེད་ཀྱི་དཔེ་ཚད་དང་ལྡན་པ་ཅིག་སྐོར་བཤད་ན་ལབ་འོར་ད། ད་ཚད་དང་ལྡན་པ་མེད་རྒྱུ་ར་གང་བྱུང་མང་བྱུང་བྱེད་མཁན་ཡོད་རོགས། འདི་ཡོད་རོགས་ད། འདི་འདྲས་ཡིན་ན་ནི་ཡིན་དང་ཡིན་རོགས། ད་ཅི་ལབ་པ་ནང་བཞིན། གཞན་འདི་འདྲས་མིན་པ་བྱས་རོགས་འདི་རེད། ད་ད་ག་ནང་བཞིན་གྱི་དགེ་རྒན་ལས་བྱེད་སུ་ཡིན་པ་ཡིན་ན་འགྲིག་གི་མེད་པ་ཡིན་ན་ཡང་ཞུ་སྟངས་བྱོས་རོགས། ཞུ་སྟངས་འདི་ཏག་ཏག་བྱས་ནས་ཡོང་ན། ཨ་ནི་དཔེ་ཡག་པོ་ཡོད་རོགས། ག་ཚོད་ཐ་མ་ཐ་མ་འདི་དགེ་རྒན་ཕ་མ་དང་སྤྱི་ཚོགས་སུ་ཡིན་པ་ན་ང་ཚང་མ་རུག་རུག་བཟོས་ནས་སྤུ་གུ་དེ་ལ་གྱོང་མ་རག་བྱེད་དགོས་རོགས། ཕ་མ་རྣམ་པ་ཚོ་ཡ་རོགས་སོ་སོའི་སྤུ་གུ་ལ་གཅེས་པོ་ཡོད་རེད་ཡོད་རེད། དཔེར་ན་ད་ང་ འཇམ་དབྱངས་ཤེས་ཡོན་ཞབས་ཞུ་གི་ལས་ཀ་བྱས་ནས་གཞིས་ཆགས་ཁག་ལ་ཕ་མ་ཚོ་ལ་སློབ་གསོ་རྒྱག་ག་སློབ་གསོ་མིན་ད་སྤུ་གུ་ཚོ་རྗེས་སྐོར་ལ་བཤད་ག་འགྲོ་གི་ཡོད་རེད། དེ་བྱེད་དུས་ང་ཚོ་དང་པོ་དང་པོ་དྲི་བ་དྲིས་པའི་སྐོར་ལ་མ་འོངས་པ་སོ་སོ་སོའི་གི་སྤུ་གུ་དེ་ཚོ་གི་ཨ་ནི་མདུན་ལམ་ཡིན་ན་ར་མ་འོངས་པ་ག་འདྲས་ཅིག་ཆགས་ན་འགྲིག་གི་དེ་ལབ་ན་ཕ་མ་ཚང་མ་ག་རེ་མཉམ་དུ་མཉམ་དུ་བཞག་ནས་ད་སོ་སོ་བསམ་ཚུལ་ལབ་ད་ལབ་ཡིན་ན་དང་ཤོས་ཁོ་ར་མང་ཆེ་ག་ལབ་ཟེར་ན་སློབ་སྦྱོང་ཡག་ཤོས་རྩེད་མོ་ཡག་ཤོས་ལབ་ཀྱི་ཁོ་ར་མི་འདུག་ག་རེ་ཟེར་ན་སྤྱོད་ལམ་ཡག་མི་བཟང་པོ་བྱམས་དང་སྙིང་རྗེ་ལབ་ལབ་ཀྱི་འདུག་ད། རང་བཞིན་ད་འདི་འདྲས་ཀྱི་རེད། ད་ནང་བཞིན་ང་ཚོ་དྲི་བ་ཁ་ཤས་ལྟ་བའི་སྐབས་ལ་སྤུ་གུ་དོན་དག་ལ་ཕ་མ་གིས་ག་རེ་ཡིན་ནའི་བྱེད་ཐུབ་ཀྱི་འདུག་སོ་སོ་ཚོས། ང་ཚོ་མང་པོ་ལབ་ཀྱི་འདུག་ད་འདི་འདྲའི་དཀའ་ལས་ཁ་ཤས་རྒྱག་གི་ཡོད་ལབ་ན་མི་འདྲ། ད་ལྷོད་ལྷོད་དེ་མ་ཚད་ང་རང་ལ་འགྲིག་འགྲོ་གི་འདུག་སྤུ་གུ་འདི་དོན་དག་ལ་ལས་ཀ་བྱེད་ཀྱི་འདུག་ཡ། ད་ཕྱི་རྒྱལ་ལ་འགྲོ་མི་འདུག་ག་ཟེར་ན་ར་ང་རང་ལ་འགྲིག་འདུག་ན་སྤུ་གུ་འདི་དོན་དག་ལ་མི་འདྲ། ཚང་མ་སྤུ་གུ་དོན་དག་ལ་རོ། ཁག་ཡོང་མ་རེད། ག་ཟེར་ན་སྤུ་གུ་འཕྲོ་བརླག་འགྲོ་ད་ཅི་ལབ་པ་ནང་བཞིན་རོ། མི་འཕྲོ་བརླག་འགྲོ་གོ་རོ། མི་ཚང་འདི་གི་སྤུ་གུ་མ་རོ། དེ་སྤུ་གུ་ཡག་པོ་མ་བྱས་སྤྱི་ཚོགས་ཁོ་ར་འཕྲོ་བརླག་ཡག་པོ་ཆགས་ན་མི་ཚང་འདི་གི་སྤུ་གུ་འདི་གི་སྤྱི་ཚོགས་མང་པོ་ལ་ཕན་ཐོགས་གོ་རོ་ད། དེ་རང་བཞིན་མི་ཡོད་རོ། ཡིན་པ་ཡིན་ནའི་སོ་སོའི་གི་སྤུ་གུ་ལ་དཀའ་ངལ་འཕྲད་སློབ་གྲྭ་ནང་ལ་མ་འགྲིག་པ་ཡིན་ན་ལམ་སང་ཁོ་ར་ཨིན་ཇི་ཐོག་ནས་ཡིན་ན་ཨི་མོ་ཤན་ལབ་ཀྱི་རོ། ཨེ་འདྲས་ཐོག་ནས་ཡོང་ན་ཨ་ནི་བེད་ཁོ་རང་མི་འདོད་བེད། མ་གསུང་སྟངས་དེ་ཚང་མ་ཏག་ཏག་མ་བསྡད་ན། ཨ་ནི་སྐབས་རེ་སྐབས་རེ་ད་ཕ་ནས་ནོར་ཡིན་ཟེར། སྐབས་རེ་སྐབས་རེ་སྒང་ནས་མ་ནོར་བ་དེ་འདྲས་ཡོང་སྲིད་ཀྱི་རེད། སོ་སོ་ལབ་པས་ལབ་ཚར་རོ། ཨ་ནི་འདི་གིས་བྱས་ནས་ནི་སློབ་གྲྭའི་ནང་ལོགས་ལ་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་དང་ག་མང་པོ་ཞེ་པོ་ཅིག་སེམས་ཤུགས་བེད་ཆག་འགྲོ་ཡོད་ཅོ། ད་བྱེད་མ་བྱེད་མི་འདུག་ཡ་མི་འདུག་ཨེ་ཉོབ་རོ། ཨ་ནི་མཐའ་མ་དེ་ལ་ག་ཅིག་རེད། སྤྱི་ཚོགས་ཁོ་ར་འགྲོ་བསྡད་ཡོད་ཅོ། ག་ཚོད་ཁྱེད་རང་གིས་ཁྱེད་རང་སྤུ་གུ་གཅིག་པོ་གཅིག་པོ་བསམ་བཏང་རོ། འདི་མང་དགོངས་པ་བཞེས་དགོས་རོ། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྟབས་དགེ་རྒན་རྣམ་པ་ཚོ་ཡིན་པ་ཡིན་ནའི་ཞེ་པོ་ཞེ་པོ་རེ་བ་མང་པོ་ད་རྒྱག་ཡ་ཡོད་མ་རེད། ང་རང་ཚོ་གི་སྐྱབས་བཅོལ་གྱི་སྤྱི་ཚོགས་ཤིག་རོ། རང་ཡང་། འདི་ཡས་རེད། ང་ཚོ་དགོངས་པ་བཞེས་དགོས་ཀྱི་རེད། ད་ང་ཚོ་ལ་འགན་ད་ལྟ་གི་གནས་སྟངས་ཁོ་རང་ལ་འགན་ཞེ་པོ་རེད་ད། ད་ཞེ་པོ་ཞེ་པོ་ཅིག་གི་མཐུན་རྐྱེན་མང་པོ་ཞེ་པོ་ཅིག་ང་ཚོས་རེ་བ་རྒྱག་ཡ་ཡོད་མ་རེད། ཡིན་པ་ཡིན་ནའི་ད་ཅི་ལབ་པ་ནང་བཞིན་གྱི་མི་སློབ་སྦྱོང་གི་ཐོག་ནས་སྤྱོད་ལམ་ག་རེ་ཐོག་ནས་ཡག་ཤོས་དེ་ཚོ་ཚང་མ་དགེ་རྒན་བྱེད་ག་ཡོང་དགོས་ཀྱི་ཡོད་ན། འདི་ལ་དཔེ་བའི་ངོས་ནས་ད་དགོངས་པ་ཅིག་དེ་བཞེས་དགོས་རེད་ད། གང་ཡིན་ཟེར་ན་ག་ཚོད་མོ་ག་ཚོད། ལྷག་བསམ་སེམས་ཤུགས་འདི་འདྲ་གཅིག་པོ་ལབ་བསྡད་ན། མི་ཁ་ཤས་ད་བསྡད་ཐུབ་རོ། བསྡད་ཐུབ་རེད། ག་ཚོད་བསྡད་དགོས་རོ། སྤྱི་ཚོགས་ནང་ལོགས་ལ་རོ། བསྡད་དགོས་ཀྱི་རེད། ག་ཟེར་ན་མི་རིགས་ཀྱི་རྩ་དོན་དོན་དག་རོ། སྲོག་བཏོན་བཏང་ཐུབ་ཀྱི་མེད་ནའི་རོ། དེ་འདྲ་ད་བྱེད་ཐུབ་ཀྱི་རོ། རང་དབང་ལུང་པ་ལ། ཡིན་པ་ཡིན་ནའི་མི་ཚང་མ་གཅིག་པ་ཡོད་མ་རེད་ད། གང་བྱས་སོ་སོ་དཀའ་ངལ་འཕྲད་པ་གཅིག་པ་མེད་དུས་ཨ་ནི་ཁ་ཤས་ཁ་ཤས་བཞག་གི་ཡིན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 ་བྱེད་ཀྱི་རེད། ཡག་ག་ཡོད་རྒྱུ་ཚང་མ་འཛུལ་གྱི་ནི་མ་རེད། ཡིན་ནའི་མཐའ་མ་དེ་ལ་འདི་དཀྱིལ་མ་དེ་ལ་གང་བྱས་སུ་མེད་པ་ཆགས་པ་རེད་ཟེར་ན་ཤེས་ཡོན་གྱི་བསྟི་གནས་འདི་མེད་པ་ཆགས་རེད། འདི་བདག་པོ་རྒྱག་མཁན་མེད་པ་ཡོད་མ་རེད། ཨ་ནི་མེད་ན་ད་ཅི་ངས་ལབ་ཡ་དེ་ཡང་སྐོར་ར་རྒྱབ་བསྡད་ཆོག་དེ། འོ་དེ་སྐོར་ར་རྒྱབ་དེར་ཨ་ནི་འདི་འགན་ལེན་དེ། དངོས་གནས་དྲང་གནས་ཀྱི་འགན་ལེན་ག་འགྲོ་མ་གཏོགས་ད་ང་ཁྱུག་ཟིར་ང་མ་ཞིག་མེད་ར། ང་རང་འགན་འཁྱེར་བའི་སྐབས་ལོ་བཞི་མ་ཞིག་མེད། དེའི་རྗེས་ལ་ནི་ང་ནི་དེ་བསྡད་ཀྱི་མེད་ལབ་ཀྱི་མེད། ག་ཟེར་ན་མི་བརྗེ་པོ་རྒྱབ་དུས་ཚོགས་པ་འགྲོ་བསྡད་འོ་ར། རང་ཡང་། The king is dead, long live the king ལབ་ཆོག་ཁོ་འགྲོ་བསྡད་དགོས་པ་དྲང་པོ་བཤད་ན། ཨ་ནི་ང་ཚོ་ནི་དཔེར་ན་རྒྱལ་བ་རིན་པོ་ཆེ་ལ་པཎྜི་ཏ་ནེ་རུ་གིས་དང་པོ་ག་རེ་གསུངས་པ་རེད་ཟེར་ན་ད་ག་རང་གསུངས་འདུག་ད་ཁྱེད་རང་རྩ་དོན་མ་འོངས་པ་རྩོད་དགོས་ཀྱི་ཡོད་ན་ཨང་ཀི་དང་པོ་དེ་སྤུ་གུ་དེ་ཚོ་ལ་ཤེས་ཡོན་སྤྲད། རྒྱལ་བ་རིན་པོ་ཆེ་དགུང་ལོ་24་25་རེད། ཧང་སང་ཡ་གི་མི་མདོག་གོ་ཞུ་གནང་དང་ཡང་། སློབ་གྲྭ་སྤུ་གུ་ཚང་མ་བཀྲམ་བཞག་མི་འདུག་དཔེ་ལས་སླ་བོ་ཁྱེད་རང་ཐུགས་རེ་བྱེད་དགོས་མ་རེད། མེད། ཟུར་དུ་དགོས་འདུག་མེད། ང་ཚོ་ད་ག་བ་ཧ་ད་ལོ་24་25་སྤུ་གུ་འདི་འཁྱམས་བསྡད་དོ། ཡ་འཁྱམས་མ་འཁྱམས་དེ་ད་འདོད་ཅིག་ཨོ་ཡིན་པ་འདྲ་བོ་མི་འདུག་ཧང་སྤེ་མི་འདུག་དཔེ་འཛམ་བུ་གླིང་ཁོ་རང་ལ་མི་འདུག་ད་འདི་ང་ཚོ་སློབ་གྲྭ་ཟུར་དུ་བཏང་ནས་ང་ཚོ་གཅིག་པུ་ལ་ཕན་ཐོགས་ཡ་མ་རེད་ད། འདི་གི་ཀལ་ཅར་ཁོ་རང་ཚང་མ་ཉར་རོ། འདི་ཉར་དུས་འཛམ་བུ་གླིང་ཕན་ཐོགས་འདུག་ད། དགོན་པ་གྲྭ་ཚང་ཚང་མ་བཞུགས་དཔེ་མི་སྲིད་ཡག་པོ་རེད་ད། ཡོད་ནའི་མེད་ནའི་ནི་ད་ནང་པའི་གི་ལྟ་གྲུབ་འདི་ཚོ་རོ། ཆོས་ཁོ་རང་བཞག་འོ་འདི་འདྲ་བོ་བྱས་ནས་མི་འདུག་དཔེ་དགོངས་པ་ཡོད་འདུག་བྱས་ཙང་འདི་བསྟི་གནས་ཅིག་དང་སློབ་སྦྱོང་གི་ཤེས་ཡོན་བསྟི་གནས་དེ་རོ་གང་བྱས་མི་འདུག་ཚང་མ་གི་རོ་ཡག་པོ་ཡོང་ཡ་ཆེད་དུ་ཕ་མ་འདི་ཚོ་ཡིན་པ་ཡིན་ནའི་རོ། དཔེར་ཆ་བཞག་ན་རྒྱ་གར་ཕ་མ་འདི་ཚོ་སློབ་གྲྭ་ནང་ལོགས་ལ་ཡོང་བའི་སྐབས་ལ། སློབ་གྲྭ་ལ་ཡོང་གི་རེད་ལབ་ཏོག་ཙམ་སྤུས་དག་པོ་འདྲ་ཡོང་གི་འདུག་ང་ཚོ་ཕ་མ་ཁ་ཤས་ནང་འཇམ་གོན་ནས་ཡོང་འགྲོ་ཞིག་འདུག་ཨ་ནི་སློབ་གྲྭའི་གི་ས་མཚམས་ནང་སླེབས་པ་ན་ཐ་མག་འདྲ་བོ་འཐུང་རོ། ཁྱེད་རང་སྤུ་གུ་འདི་ནང་ལ་ཡོད་རེད་ད། ཁྱེད་རང་ཕྲུ་གུ་འདི་ནང་ལ་ཡོད་རེད་བ། ཁ་ཤས་ནི་དཔེ་བརྩི་གི་འདུག་ང་སྔོན་མ་དེ་བ་མན་ཌི་གཡས་གཡོན་དེ་བ་ལ་རྒྱ་གར་ཡིག་ཚད་དེ་འདྲ་ལྟ་ག་འགྲོ་མྱོང་ཡ། ཟླ་བ་གཅིག་བསྡད་འོ་དོ། འགྲོ་བའི་སྐབས་ལ་ཕ་མ་དེ་འདྲ་འདུག་སེ་སླེབས་དུས་གང་ཅི་འདུག་འཛུལ་ཡོང་དུས་མའི་རྒད་པོ་ལ་བསྡད་བསྡད་ཀྱི་འདུག་ཡ། འཛུལ་ཚར་ན་ནང་ལོགས་ལ་མི་འདྲ་མི་སུ་ཐུག་ནས། གང་ཅི་སློབ་གྲྭའི་མི་སུ་ཐུག་ནས་རེད་ད། གང་ཅི་གཅིག་ཡིན་ཤག་བརྩི་གི་འདུག་ཚང་མ་ལ་ན་མ་སི་ཀར་ན་མ་སི་ཏེ་འགྲོ་ལབ་ཀྱི་འདུག་གཅིག་བྱས་ནས་སློབ་གྲྭ་ལ་ཡོང་བའི་སྐབས་ལ་མི་འདུག་སོ་སོའི་སྤུ་གུ་དེ་ཚོ་ཡོད་པའི་སྐབས་ལ་ཕ་མ་དེ་ཚོ་ཏིས་ཏིས་སྤུས་དག་པོ་ཡོང་དགོས་རོ། འདི་ཚོ་འགན་བཞེས་དགོས་ཀྱི་འདུག་བས་དེ་འདྲས་ཅིག་ཨ་ནི་ད་མ་བཏུང་འདུག་བསྡད་བྱས་ན། ཁྱེད་རང་གི་སྤུ་གུ་གི་སློབ་གྲྭ་ལ་ཁྱེད་རང་མ་བརྩིས་ན། ཡིན་ནའི་ནང་ལོགས་ལ་དགེ་རྒན་ལས་བྱེད་ཀྱིས་ཏིས་མ་ཁྲིད་ན་ཡག་པོ་མི་འདུག་ལ། ཨ་ནི་ཁྱེད་རང་བརྩི་གི་ཡོད། རང་ཡང་། ཨ་ནི་སློབ་གྲྭའི་ནང་ལ་ཡོང་བའི་སྐབས་ལ་སྤུ་གུ་འདྲ་མ་འདྲ་ཡོད་དུས། སོ་སོའི་སྤུ་གུ་གཅིག་པོ་ལྟ་ཡ་དོན་དག་ལ་ཡོང་ང་ཡོད་ཡོད་མ་རེད། སྤུ་གུ་མང་པོ་ཡོད་རེད། རེད་བ། ཕ་མ་ཡོད་ཀྱོག་མེད་ཀྱོག་དཔལ་འབྱོར་ཡོད་ཀྱོག་མེད་ཀྱོག་ཚང་མ་གི་སེམས་ཁམས་ལ་ལྟ་གིན་ལྟ་གིན་རྦད་ཁོ་རང་འདི་འདྲའི་བྱས་ནས་ཡོང་བ་རེད་མ་གཏོགས་རང་ཡང་ང་རང་སྤུ་གུ་གཅིག་པོ་ཁར་འཛུལ་ཡོང་རོགས། འདི་ལྟ་ཚར་བའི་རྗེས་ལ་གཞན་པ་ལ་མང་པོ་ལ་ན་ཚ་བཟོས་ནས་འགྲོ་ཤེས་ཆོག་ཁ་ཤས་དཔེ་ཡིན་མདོག་གི་ཡ། ཡོང་། ཚང་མ་ལ་རྔན་པ་སྤྲད་རོགས། གྲོད་ཁོག་ལ་སྤྲད་ཡག་པོ་བྱེད། གཅིག་པ་འདྲ་བོ་བྱེད་རོགས། སོ་སོའི་སྤུ་གུ་ལ་སློབ་སྦྱོང་བསླབ། སློབ་སྦྱོང་འདུག་སེ་བསླབ་རོགས་ད། དེ་རིང་བསྡད་ཤོག་དང་པོ་བསང་བཏང་དང་། སློབ་སྦྱོང་བསླབ་དགོས་ལས་ནི་མེད། རྐང་བཙུགས་ནས་འདི་ཡོད་རེད་བསམ་གི་མི་འདུག་སློབ་སྦྱོང་བསླབ་པས་ལ། ཏིང་ཏིང་རྡུང་ལས་ཆོག་དེ་འདྲ། ད་ཏིང་ཏིང་རྡུང་ཡས་ཐེ་ཚོམ་རེད། དཔེར་ན་ཏིང་ཏིང་རྡུང་ནས་སློབ་གྲྭ་ལོག་ལས་གཞས་བརྗེ་པོ་རྒྱག་ཐུབ་ཡས་རེད་ད་དྲང་པོ་བཤད་ན། གང་ལབ་པ་ཟེར་ན་ཆུང་ཆུང་ནས་ཏིང་ཏིང་རྡུང་ནས་སློབ་གྲྭ་འགྲོ་ལབ་རེད་བ། ད་ག་རེ་ཟེར་ཏིང་ཏིང་མ་རྡུང་ན། འགྲོ་ཡས་མ་རེད། ད་ཏིང་ཏིང་མ་རྡུང་སློབ་གྲྭ་ཡོད་ས་མ་རེད་ད། ཡིན་ནའི་སྔས་མ་ད་བསླབ་པའི་གཅིག་བསླབ་རེད་བ། ཡིན་ནའི་རྗེས་ལ་བསམ་བློ་བཏང་དགོས་ཡས་ནི་ཆགས་ཀྱི་འདུག་བ། ད་ནང་བཞིན་གྱི་དེབ་རེ་བཟོས་དུས་བསམ་བློ་དཔེ་མང་པོ་བཏང་གི་འདུག་དཔེར་ན་ང་ཚོ་དེབ་ཁ་ཤས་ལ་མ་བྱན་ལབ་ནས་བྲིས་ཡོད་རེད་བ། མ་བྱན། ཨ་ནི་མ་བྱན་གྱི་རི་མོ་ག་བྲིས་ཡོད་ཟེར་ན་བྱ་ཤ་གཏུབ་རྒྱུ། ཡིན་ནའི་ད་ཤ་གཏུབ་མ་བྱན་གྱི་ཚལ་གཏུབ་རྒྱུ་བྱས་ནས་འགྲིག་འདུག་འདི་ལ་དེ་སྤུ་གུ་དེ་ཚོ་ར་དཔེ་མི་སྲིད་དྲི་བ་བསྐུར། དཔེར་ཆ་བཞག་ན་ཆུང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 ་སྐད་དེ་འདི་བ་ཐུག་ར་རྒྱ་ལ་འདི་ག་རེ། འདི་འདི་ལ་ར། འདི་ཡིན་ན་འདི་ག་རེ། འདི་འདུག་མར་འགྲོ་མར་འགྲོ་ན་ག་རེ་རེད། ཡིན་ནའི་བསམ་བློ་ཡག་པོ་བཏང་དང་དཔེ་སྙིང་རྗེ་འཛམ་བུ་གླིང་ལ་བེད་གསར་བ་ར་ཁོ། རང་རྙིང་པ་ཆགས་ཚར་རྒྱུ་ཡིན་པ་རྩ་ཡ་རྒྱ་འགྲོ་རྒྱ་འགྲོ་ཞུ་བ་རེད། ཁོ་ལ་ཚང་མ་གསར་བ་ཡིན་དུས་རོ་ཡ། བྱས་ཙང་ཨབ་དུལ་ཀ་ལམ་གསུངས་རོ། བུ་མོ་ཞིག་བྲིས་འདུག་སློབ་གྲྭ་ནང་ལ། ཨབ་དུལ་ཀ་ལམ་སློབ་གྲྭ་ལ་དགའ་བོ་ར་སྤུ་གུ་ལ། སའིན་ཊིསི་སུ་རེད་གསུངས་རོ། ང་ཚོ་སའིན་ཊིསི་ལབ་ན་ག་རེ་མིག་ཤེལ་མཐུག་པོ་སྐྲ་ཡོད་འདྲ་ཡོད་རྒྱུ། ཨ་ནི་དུག་ལོག་ཞེ་དྲག་མེད་རྒྱུ། ཨ་ནི་འདུག་སེ་ལྟ་མཁན་རེད་བ། ཁོང་ག་རེ་གསུངས་རེད་ཟེར་ན་དྲི་བ་མང་ཤོས་བཀོད་མཁན་དེ་སའིན་ཊིསི་རེད་གསུངས་རོ། ཨ་ནི་ཁྱེད་རང་དྲི་བ་མང་ཤོས་བཀོད་ཀྱི་འདུག You all are scientist. འོ་འདྲ་ར། ད་ང་ཚོ་དྲི་བ་ནི་བཀོད་བཅུག་མ་ར། ཡང་ཁག་པོ་རེད་བ། དེ་སུས་བཀོད་ལེ་འདུག་ང་ཤེས་ཀྱི་དེ་ཤེས་ཀྱི་མི་འདུག་ལྟ་ཡིན་པས། ཨེ་འདི་ལབ་ཡ་ཡོད་མ་རེད། ཡིན་ནའི་སྤུ་གུ་ལ་བསླབ་ད་བསླབ་དགོས་རེད་བ། དྲི་བ་བཀོད་ན་དཔེ་ཆ་བཞག་ན་སྤུ་གུ་ཁ་ཤས་དྲི་བ་ཅི་ཡང་མ་བཀོད་ཡོད་ན་བཀོད་བཅུག་དགོས་རེད། བཀོད་བཅུག་ཁྱེད་རང་ང་ལ་དྲི་བ་ག་རེ་དྲིས་འདུག་ག་རེ་དྲིས་ནས་དྲིས། བཟོ་བཅོས་རྒྱག་རྒྱུ་ཡོད་པ་བྱས། བཀོད་བསྡད་མཁན་ཞིག་འདུག་བ། ཁོང་ཚོ་ལ་ཡིན་པ་ནི་ཁོ་རང་ཚོ་ལབ། ད་རང་བཀོད་སྟངས་ནི་དཀའ་ངལ་མི་འདུག་བ། ད་དྲི་བ་དེ་སྤུས་དག་དང་། ག་འདྲས་བཀོད་ཀྱི་མེད་དེ་ཡ་མཇུག་མ་རང་ཤེས་དགོས་རེད། མི་འདྲ་ཆེན་པོ་ཆགས་ཏེ། འོ་འདུག་སེ་བྱས་ནས་ཞུ་ཡས་ཡིན། ད་ངས་ལབ་སོང་། འཛམ་བུ་གླིང་ནང་ལོགས་ནི་སྐད་ཆ་མང་ཤོས་སུ་རེད་ཟེར་ན་དགེ་རྒན་ལས་ཞུ། Most talkative. རྫོགས་ཡ་ཡོད་མ་རེད། ཡིན་པ་ཡིན་ནའི་རྣམ་པ་ཚོ་དེ་ཕེབས་ཡོད་རེད། རྒན་ལགས་རྣམ་པ་ཚོ་ཚང་མ་དང་དེ་ཁོང་ཚོ་འགན་འཛིན་ཡོད་རེད། ཁོང་ཚོ་ཚང་མ་རེད། བཀའ་དྲིན་ཆེ། ཐུགས་རྗེ་གནང་ཟེར་ནས་ཞུ་ཡིན། ཐུགས་རྗེ་ཆེ། རྒན་ལགས་ལ་སྙིང་དབུས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་དྲ་ཐོག་ནས་གསན་གཟིགས་གནང་མཁན་ཕལ་ཆེར་མི་200ལྷག་ཙམ་འདུག་དེ་བྱས་ད་ག་ནང་བཞིན་ང་རང་ཚོ་དེ་དངོས་སུ་བཅར་མཁན་ཨ་ནི་གཞོན་སྐྱེས་སློབ་ཕྲུག་མང་པོ་ཞེ་པོ་ཅིག་དེ་ཨ་ནི་ད་ལྟ་དཔེ་མཛོད་ཁང་གི་བོད་ཀྱི་རིག་གཞུང་གི་ད་ལྟ་ཟབ་སྦྱོང་དེ་ལ་ཡ་སློབ་ཕྲུག་ཕལ་ཆེར་དགའ་རབ་ཅིག་དེ་ད་ལྟ་སློབ་གཉེར་བྱེད་བཞིན་པ་ཡིན། ཨ་ནི་ཁོ་རང་ཚོའི་གི་ཅིག་ད་མ་འོངས་པའི་གི་སོ་སོའི་གི་ཕུགས་བསམ་ཟེར་ནའི་རེད། ཡང་ཁ་ཤས་ཡང་དགེ་རྒན་ཐོག་ལ་ཡ་ཕྱག་ལས་གནང་འདོད་ཡོད་པ་དེ་ཚོ་ལ་ཡ་ཕལ་ཆེར་དོན་ལ་དམིགས་པ་འདྲ་ཅིག་བྱུང་སོང་བསམ་ཟེར་བ། ད་ང་ཚོ་དེ་དུས་ཚོད་ཞེ་དྲག་མེད་དུས་ཙམ་པ་དྲི་བ་དྲིས་ལན་གྱི་ཨ་ནི་དུས་ཚོད་དེ་ཕལ་ཆེར་སྐར་མ་15ཙམ་ཡོད། རྣམ་པ་ཚོ་གཤམ་འོག་ལ་ཡ་ཐོག་མར་གོ་སྐབས་ཕུལ་གྱི་སློབ་ཕྲུག་རྣམ་པ་ཚོ་ལ་དང་ད་ག་ནང་བཞིན་ལས་བྱེད་རྣམ་པ་ཚོ་ལ་ཡ་དོགས་འདྲི་ཡོད་པ་ཡིན་ན། ངས་ངོ་ཚ་འདི་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་འདི་ང་རང་ཚོ་ད་ལྟ་འདི་སྤྱི་ཚོགས་འདི་ད་ཅིག་རྒྱུན་རིང་པོ་ཞིག་གནས་དགོས་དུས་ལ་ད་སྤུ་གུ་འདི་གལ་ཆེན་པོ་ཞེ་པོ་རེད་ལབ་ཀྱི་འདུག་བ། འདི་སྤུ་གུ་འདི་ང་རང་ཚོ་ད་ལྟ་སྤུ་གུ་འདི་ད་ལྟ་འདི་ཆུང་ཆུང་འདི་གྱད་འདི་ དེ་སྤྱི་ཚོགས་དང་བསྟུན་བྱས་ཅིག་ཡར་འཚར་ལོངས་ཅིག་བྱུང་ཡོང་པའི་སྐབས་ལ། ཁོ་ཚོ་ལ་ད་ལྟ་དེ་ང་རང་ཚོ་རིག་གཞུང་དེ་བོད་ཡིག་དེ་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་འདུག་དོ། ད་ནི་དེ་ཆགས་དུས་པ་ལ་ཁོ་ཚོ་ལ་དེ་བོད་ཡིག་དེ་དང་པོ་ནས་ཁོ་ཚོ་ལ་ཅིག་དགའ་པོ་འགྲོ་བྱེད་ཡ་ཅིག་དང་ལས་སླ་པོ་ཅིག་ཤེས་ཡ་ཅིག་ལ་ང་ཚོ་ག་རེ་འདྲ་བྱེད་དགོས་ན། ད་དྲི་བ་དེ་དཔེ་གནད་འགག་ཆེན་པོ་རེད་བ། ད་ཡིན་ནའི་ང་བོད་ཡིག་དང་པོ་ང་བོད་ཡིག་དགེ་རྒན་ད་མ་རེད། ཡིན་པ་ཡིན་ནའི། ད་སྐད་ཡིག་བསླབ་ན་སྐད་ཡིག་སྐོར་ཤེས་དགོས་རེད་བ་ད། སྐད་ཡིག་དེ་ཚོ་སྐོར་ནས་ཤེས་ཀྱི་འདུག་ཡིན་ནའི་ང་རང་ག་རེ་ཡིན་ན་ད་ཅི་ངས་གཅིག་བྱས་ན་ཞུ་ཡི་གི་གཅིག་བྱས་ན་ད་དྲན་གྱི་མི་འདུག་རེད་བ། གང་ཅི་དང་པོ་དེ་ཁོར་ཡུག་ལས་ཞུ་དོ། ག་རེ་བྱས་ན་ཁོར་ཡུག་འདི་དཔེ་གལ་ཆེན་པོ་རེད་དོ། ག་འདྲ་ཡོད་ནས། ཁོར་ཡུག་འདི་ད་ནང་ལ་ཡིན་པ་ཡིན་ནས་དཔེར་ན་ཆ་བཞག་ན། བོད་ཡིག་ཁག་པོ་རེད་ལབ་དེ་ཚོ་ཚང་མ། གཅིག་འདི། སྤྱི་ཚོགས་ཁོར་ཡུག་ཁོ་རང་ནང་ལོགས་ལ། ཆུང་དུས་ཀླད་པ་ཁོ་རང་ལ་རོ། བོད་ཡིག་ཁག་པོ་བཟོས་བྱས་དཔེར་ན་ཨང་རྩིས་ལས་བྱེད་དོ། ཨང་རྩིས་ཁག་པོ་ག་འདྲ་བཟོས་ལས། སྔོན་ནས་ཁོ་རང་ལ་སྒོ་ལྕགས་བརྒྱབ་ཚར། ཐིག་འདི་འདྲ་འདི་འདྲ་འདི་འདྲ་མཐོང་ཚར་རོ། ཨང་རྩིས་ཀྱི་འབྲི་དེབ་བྱེད་བ། ཨང་རྩིས་འབྲི་དེབ་མཐོང་བ་དེ་ཤེས་ཚར། ཐིག་འདི་འདྲ་འདི་འདྲ་ཡོད། གང་ཟེར་ན་མི་ལ་ཞེད་སྣང་སླེབས་ན་འདི་ནས་ཐག་རིང་འགྲོ་ཚར་གྱི་འདུག་བ། ཀླད་པ་ནང་ལ། ད། བོད་ཡིག་ཁ་ཤས་རེད་བ་ད། བོད་ཡིག་དཔེ་ལས་སླ་པོ་འདུག་ལབ་ཀྱི་འདུག་བོད་ཡིག་བོད་ཡིག་དཔེ་ལས་སླ་པོ་རེད་ཞེས་མིན་ནས། ཨིན་ཇི་ཁག་པོ་འདུག་ལབ་ནས་མེད། དེ་ལབ་དུས་དང་པོ་ནས་བྱས་ཙང་ད་གིན་ཞུ་ཡས་དེ། ཆུང་ཆུང་ནས་དང་པོ་དང་པོ་དེ་ལ། སློབ་གྲྭ་དང་པོ་དེ་ཁྱིམ་ཚང་རེད་བ། དགེ་རྒན་དང་པོ་དེ་ཕ་མ་རེད་བ། ཁོང་རྣམ་པ་ཚོ་གི་ཁོར་ཡུག་བརྗོད་ར། ཁོར་ཡུག་འདི་ལ་མི་འདི་འདི་གང་ནི་ཀླད་པ་གི་ཀླད་རྩ་འདི་མགྱོགས་ཤོས་འཕེལ་འདི་ཀླད་པ་གི་ག་ལ་བར་ད་ཆེ་ཆུང་འདི་ཚང་མ་ཕྱི་རུ་འགྲོ་ཡའི་དུས་ཚོད་འདི་ལོ་སྐྱེས་ནས་ལོ་2་བར་དུ་རེད་ད། དེ་བར་འདི་བར་དུ་འདི་ཡིན་ནི་སྤུ་གུ་འདི་མཉམ་དུ་ལ་སྐད་ཆ་བཤད་ཡིན་ན་རེད། བོད་སྐད་ཐོག་ནས་རྒྱག་གི་ཡོད་ན་རེད། ནང་ལོགས་ལ་བོད་ཡིག་དང་འབྲེལ་བ་ཡོད་རྒྱུ་མང་པོ་མཐོང་ཡ་ཡོད་རྒྱུ་རེད། ཕ་མ་ཡི་ཅ་ལག་ཚང་མ་ལ་བོད་སྐད་ཐོག་ལབ་ཐུབ་ཡ་རེད། བོད་ཡིག་དེ་བས་དཔེ་མང་པོ་ཡོད་རྒྱུ་ཚང་མ་རོ། འདི་ཁོར་ཡུག་ཡོད་དུས། དེབ་ཅིག་ཁ་ཕྱེ་ནས་བོད་ཡིག་མཐོང་ཡ་ཡིན་རྒྱུ། འདི་བ་སྦྱར་རྒྱུ་ཡ་ཡིན་པ་བྱས་རོ་ཚང་མ། ཨ་ནི་དེ་བས་མང་པོ་ཡོད་དགོས་རོ། ད་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་ཡིག་གི་སྤུ་གུ་ཆུང་ཆུང་ཀློག་ཡ་གི་སྒྲུང་དེབ་དང་འདྲ་དཔེ་ཉུང་ཉུང་རོ། འདི་བྱེད་དུས་སྒེར་པ་མང་པོ་ཞེ་པོ་ཅིག་སྔོན་མ་ཐབས་ཤེས་གནང་ནས་སྙིང་རྗེ་གནང་གི་འདུག་བ་ད། གནང་ནི་རེད། ཨ་ནི་བོད་ནས་ཡོང་རྒྱུ་དེ་འདྲའི་མང་པོ་བོད་ནས་སླེབས་ད་སླེབས་ཀྱི་ཡོད་རེད། ཨ་ནི་སྐབས་རེ་སྐབས་རེ་སྡེ་བ་ལ་ཡང་ཏོག་ཙམ་གོང་ཆེན་པོ་བྱས་སྔོན་མ་ནས་སླེབས་མ་ཐུབ་ཡོང་གི་འདུག་ཡིན་ནའི་ད་ཕྱི་རྒྱལ་གྱི་སྒྲུང་དེབ་ད་དཔེ་མང་པོ་ཡོད་རེད་ད། འདི་འདྲ་བོ་བྱས་ནས་ང་རང་ཚོའི་ངོས་ནས་རྒན་པ་ཚོས་ཀྱི་དང་པོ་དེ་འདྲའི་སྤུ་གུ་ཆུང་ཆུང་ལ་གང་ཅི་བོད་ཡིག་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་ཀློག་ཡས་ཡིན་ནའང་རེད། རྩེད་མོ་རྩེ་ཡས་ཡིན་ནའང་རེད། འདི་དང་པོ་བཟོས་ཐུབ་ན་བསམ་གྱི་ཡོད་རེད་ད། ད་ཆུང་ཆུང་རང་ནས་རོ་ཡ་བོད་ཡིག་ལ་ཞེད་སྣང་སྐྱེ་ཡས་བྱོས་རོ། འདི་ཁྱེད་སེམས་ནང་ལོགས་ནས་མེད་པ་བཟོས་ཐུབ་ན། ཨ་ནི་ག་ལེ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 ་ལ་མི་འདེ། ཨ་ནི་ག་ལ་བར་ད་བོད་ཡིག་ད་ཡག་པོ་ཞེ་པོ་མ་བྱུང་ནས་སྐྱོ་བོ་མ་ཡོང་ད་ཡོང་ངེས་བྱོས་རོགས་ད། ཨ་ནི་འདི་ནས་སྒྲུང་དེབ་ཨ་ནི་བོད་ཡིག་སྒྲུང་དེབ་དེ་དགའ་རོགས་ཁོ་རང་ཆུང་ཆུང་ནས་ཡག་པོ་ཨ་ནི་ད་མཉམ་དུ་མཉམ་དུ་ལ་ཕ་མ་ཡས་བོད་ཡིག་སྒྲུང་དེབ་ཀློག་དེ་ད་དཔེ་སྟོན་དེ་ནི་གལ་ཆེ་ཤོས་རེད་ད། སྤུ་གུ་ལས་དེ་ལད་ཟློས་བྱེད་དཔེ་དགའ་བོ་ཡོད་རེད། དཔེར་ན་དབྱིན་ཇི་གཏམ་དཔེ་ཞིག་འདུག་སྤུ་གུ་དེ་ཚོས་ཁྱེད་རང་གི་ཁ་ལ་ཉན་གི་མི་འདུག་བསམ་ནས་མ་བཤད། ང་ལ་ལྟ་བསྡད་ཀྱི་འདུག་བསམ་ནས་བཤད་ལས་བྱོས། འདིའི་ཁོར་ཡུག་དཔེ་ཆ་བཞག་ན་ཕ་མ་ཡིན་པ་ཡིན་ན་མང་ཆེ་གཅིག་པ་དེ་ཡིན་མ་རེད། ནང་ལོགས་ལ་ཕ་མ་བོད་ཡིག་ཏོག་ཙམ་མང་ང་ཡག་ག་ཡོད་སྐྱོ་ཚོ་སྤུ་གུ་ཚོས་ཏོག་ཙམ་ཡག་ག་འདུག་བ། ཁོ་རང་བོད་རྒྱལ་ཕ་མ་དབྱིན་ཇི་དེ་ཚོ་ཡག་པོ་ཡོད་ཡང་ཁོ་ཏོག་ཙམ་ཡག་ཕ་མ་རྩེད་མོ་ཏོག་ཙམ་ཡག་པོ་ན་སྤུ་གུ་དེ་རྩེད་མོ་རྩེ་དེ་ངས་འཇོག་ག་ཟེར་ན་ཁོ་རང་ག་ཅེས་བཞག་འོ་ར་ཚང་མ། འདི་འདྲ་བོ་བྱས་ནས་ཏོག་ཙམ་གནང་ཐུབ་ན་བསམ་པས་ཞེ་པོ་ཅིག་ཐིག་གསལ་བོ་དེ་འདྲ་ཡིན་དེ་དང་ཡང་ང་ད་ཅིག་གི་ཁོང་ཚོ་གསུང་བ་ར་ད་འདི་སྡིངས་ཆ་དེ་རྒྱུ་མཁས་དབང་ག་ཅིག་རེད་དོ། ད་ང་རང་དཀྱུས་མ་ནས་རེད་མི། སྐད་ཆ་བཤད་ནས་རོ་ཞུ་ཞུ་བང་འགྲིག་པོ་སྤམ་པོ་ཡོད་མ་རེད། ད་གང་ཅི་སེམས་ལ་སྐྱོ་དུ་ལབ་བཞག་ཡོད་ཆོག་འདི་ལ་དུས་འདི་མཁས་པོ་ཡིན་འདི་མཁས་མ་ཡིན་ནས་ང་ཨིན་འདི་བསམ་གི་འདུག་ཕ་ག་ལྟ་ན་ག་ཟེར་ང་རང་འདི་མཐོང་རོ། ང་རང་ལ་སྤུ་གུ་ཡོད་རེད་ད། སྤུ་གུ་ཆུང་ཆུང་མ་སྤུ་གུ་ཆེན་པོ་ཆགས་ཚར་ད། འདི་ནས་ངའི་སློབ་ཕྲུག་མང་པོ་མཐོང་རོ། ཁོང་ཚང་མ། འོ་འདི་འདྲ་བྱས་ནས་ཁོར་ཡུག་འདི་བསྟུན་ཐུབ་ན་རོ། ཨ་ནི་ཀློག་དང་བོད་ཡིག་ཀློག་འདྲ་བྱེད་ཀྱི་ཡོད་ན་ད་བསྟོད་བསྔགས་བཏང་ཡ་འདྲ་ཡོང་གི་རོ་ཡ། བསྟོད་བསྔགས་དེ་ཏག་ཏག་བྱོས་ར་ཡང་ང་ཚོ་ཡང་བསྟོད་བསྔགས་ཁ་ཤས་དཔེ་ག་རེ་ཚད་མཐོ་བོ་བཏང་། མ་བབ་མ་མཇུག་མ་ཁོ་ཡ་དོགས་པ་སྐྱེ་བྱོས། དེ་ལྟ་མི་འདོད་ཡིན་ནའང་མི་འདོད་དཔེར་ན་མི་ཁ་ཤས་ལ་ཡ་སྦྱར་དགོས་ཀྱི་ན་བསྟོད་བསྔགས་དཔེ་ཚད་བརྒལ་སྐྱོན་བཏང་གི་འདུག་གཞས་ཡག་པོ་མ་བཏང་ནས་ཁྲག་ཁྲག་བཏང་ལས་དེ་ནས་མི་འདོད་ཨ་ནི་ཁོ་ག་རེ་བསམ་གི་རེད་ཀྱག་ཀྱག་བྱུག་བསམ་གི་རོ། ཏག་ཏག་ཞིག་བཏང་ནས་ཕན་ཐོགས་ཤིག་བཏང་དགོས་རོ། རོ། འགྲིག་ཤག་མི་འདུག་ང་ནི་འདི་བཏང་ཐུབ་མི་འགྲིག་ཤག་ད་ནི་ཡར་རྒྱས་འགྲོ་གི་རེད་ལ་ཏག་ཏག་བྱེད་རོགས། དཔེར་ན་ངས་གཅིག་ཞུ་ཉོ་རོགས། དཔེར་ན་སློབ་གྲྭ་ནང་ལོགས་ལ་སྤུ་གུ་ཁ་ཤས་ཀྱིས་སློབ་གསོ་སྐྱོན་གོ་ར་ཁ་ལག་མ་གཡུག་ག་ལ་ནི། ཁ་ ཁ་ལག་མ་གཡུག་མ་ཤེས། ཟ་ཚོད་སོ་སོ་ཧ་གོ་དེ་གམ་མཆོད། དེ་རྗེས་ལ་མ་གཡུག་འདི་ལབ་ཀྱི་ཡོད་རེད་བ། སྡིག་པ་ཡོད་ཀྱི་ན་ར་ག་རེ་ཡོད་ན་ལ་འདི་ལབ་རེད། ད་དེ་ནས་སྤུ་གུ་ཁ་ཤས་ཀྱིས་ཁ་ལག་གཡུག་མཁན་དེ་ཉུང་དུ་འགྲོ་ན། ད་ཉི་མ་ཞིག་ལབ་དགོས་ཀྱི་རེད་བ། ད་ཁ་སང་སྔས་མ་རྩིས་ཤིག་ཞལ་ལག་མར་གཡུག་མཁན་དེ་ཉུང་འགྲོ་ཤག་ད་དེ་ལ་ང་རང་བསམ་གི་ག་རེ་ཟེར་ན། ད་དེ་དཔེ་ཡག་པོ་རེད། དཔེ་ཡག་པོ་རེད། ཡར་རྒྱས་ཕྱིན་ཚར་ན་ཡག་པོ་རེད་ལབ་པར་བསམ་གི་འདུག་སྐབས་རེ་ཁོ་རེ་ག་ལ་ཟེར་ན་ད་ཞལ་ལག་གཡུག་ཡས་ཉུང་དུ་འགྲོ་དུས་ཐུགས་རྗེ་ཆེ་ལབ་ཀྱི་མེད། ང་ཐུགས་རྗེ་ཆེ་ལབ་ར་དེ་ངས་ཉེན་ཁ་མཐོང་གི་ཡོད་རེད། ད་ཁ་ལག་གཡུག་ཁོ་ར་ཆུང་མ་རེད། ག་ཅིན་ཐུགས་རྗེ་ཆེ་ལབ་པར་ཁོ་ལ། རང་ཡང་དེ་གཡུག་མ་སོང་ཐུགས་རྗེ་ཆེ་ལབ་ན་ཁྱེད་ཚོ་རོ། ཡག་པོ་རེད། གཡུག་གི་མི་འདུག་དཔེ་ཡག་པོ་རེད་ལབ་པ་དང་ཡ། འོ་དེ་འདྲ་བྱས་ད་ཚིག་བཟོ་སྟངས་བརྗོད་ར། ཨེ་འདྲ་ག་ལེ་ག་ལེ་གནང་བ་ནི་གཅིག་བྱས་ན་ཕན་མ་ཐོགས་ཡོད་ཀྱི་རེད། ཁ་ཅིག་ཁོར་ཡུག་བཏང་ཨེ་འདྲ་ཡོད་ར། ནས་མཐུན་རྐྱེན་བསྐྲུན་ཡས་དང་ཡོང་གི་རེད་ད། ཨ་ནི་ཞེད་མེད་སྐྱོ་ཟེར་ཆུང་ཆུང་ནས་སྤུ་གུ་མང་པོ་ཞེ་པོ་ཅིག་ཁ་ཤས་རྩེད་མོ་ལ་ཞེད་ཀྱི་འདུག་བ། དང་པོ་ཀར་དཔེ་ཆ་བཞག་ན། སྦག་སྦག་འདྲ་བོ་བཏང་གཅིག་བྱེད་ཀྱི་ན་དང་པོ་ཁོ་ར་ལ་གཅིག་སྡུག་ཅག་བརྡབས་པ་ཡིན་ན་བཞག་བཞག་ཡ་རེད། དཔེར་ན་ང་སྔོན་མ་སློབ་གྲྭ་གི་རྩེད་མོ་དཔེ་མང་པོ་རྩེ་གི་ཡོད། རྩེད་མོ་མང་རྩེ་གི་ཡོད། དེ་ཉི་མ་ཞིག་མདུང་གཡུག་ག་སྐད་བཏང་སོང་ཡ། རྩེད་མོ་ཚང་མ་ལག་པ་འཆང་ཡ་ཐབས་ཤེས་བྱེད་ཀྱི་ཡོད། མདུང་གཡུག་ས་ཁྱོད་འགྲིག་ས་འོང་ཟེར། མདུང་གཅིག་འགྲོ་ཡིན་ར། མདུང་ཨིན་ལག་པ་ཨིན་འདྲ་བྱེད་ན་ཨོ་སི་འགྲོ་འགྲོ་གི་དེ་ད་ཤུགས་རྒྱག་ནས་གཡུག་གོ་ར་བ། མདུང་འདི་འདྲས་འདྲ་བོ་བྱས་ར་གཅིག་གཅིག་གཡུག་ཡིན་ར། ང་རང་གཡུག་ཚར་བ་ད་ར་ཐང་ལ་གཅིག་གཞུ་ངན་འདྲ་བོ་བྱས་སོང་ཡ། རྗེས་ལ་མདུང་བརྒྱབ་དུས་ང་རང་ཁྱེར་འདུག་དེ་ལ། དེ་ལ་འདི་འདྲའི་ན་བོ་ཞིག་ཁྱེར་སོང་ཡ། དེ་རྗེས་ལ་མདུང་བཀྲ་ཤིས་བདེ་ལེགས། གང་ད་ང་འདི་ནས་ཞེད་བཞག་མི་འདི། ད་འདི་ཅི་དེ་དང་པོ་ཁོ་རང་ནི་ཞིའུ་མེད་པ་བྱས་རོ། དང་པོ་ཏིས་ཏིས་བྱུག་དོ། ཕར་ཅིག་ཏིས་གཡུག་ར་གཡུག་ཏིས་ག་ན་ཧམ་པ་དེ་ཡོད་ར། ག་ན་ཕར་ཅིག་ཞུ་གཡུག་ང་ཆུ་བ་ཆུ་བ་སོ་མའི་འཇོག་ཡིན་ནི་ཊེག་ནིག་ཤེས་ཀྱི་མེད། ད་དེ་དེ་ལམ་སྟོན་བྱེད་མཁན་ཡོད་ར། ཕ་མ་འདིར་ཨ་ནི་ག་ལེ་ག་ལེ་ག་ལེ་ལ་འོ་འདྲ་ཞིག་གནང་ན་བསམ་གི་འདུག་ར། རྒན་ལགས་ད་ལྟ་དེ་དྲ་ཐོག་ནས་ཨ་ནི་ཁོ་རང་ཚོའི་དྲི་བ་ཁ་ཤས་ཤིག་འདུག་ཐོག་མ་དེ་ལ་ཡ་རྒན་ངག་དབང་ཚེ་བརྟན་ལགས་ལ་ཡ་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་དེ་ག་རེ་ཡིན་ཟེར་དུས་ཙམ་པ། ཕྲུ་གུ་ཁ་ཤས་ཀྱི་སློབ་གྲྭའི་ནང་ལོགས་ལ་ཡ་སེམས་ཁམས་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཡོད་བསྡད་པ་དེ་ལ་ཡ་དགེ་རྒན་ངོས་ནས་གསོ་སྐྱོང་གནང་སྟངས་བྱོས་ར་བ་འདི་ག་འདྲས། དཔེར་ན་བཤད་ན་ད་ག་འདྲས་ཧ་གོ་དགོས་རེད། ཨ་ནི་དེ་འདྲ་ལ་ཡ་ཐབས་ལམ་ག་འདྲས་བསྟེན་དགོས་རེད། འོ་འདི་གཅིག་བྱས། དེ་ནས་སློབ་སྦྱོང་ལ་ཡ་དོ་སྣང་ཡོང་ཡ་ཆེད་དུ་ལ་ཡ་ཐབས་ལམ་དགེ་རྒན་ངོས་ནས་ཐབས་ལམ་ག་འདྲས་ག་འདྲས་བྱས་ན་ཡག་གི་ཡོད་རེད། འོ་འདི་འདྲས་དྲི་བ་གཉིས་ཤིག་འདུག་ད་ལན་ང་ལ་དང་པོ་དེ་ཡོད་མེད་གང་ཞིག་ད། ལན་རྒྱ་ནས་རོ་པས་ད་གང་ཚང་ཡང་དགོན་ལབ་གོ་དོ། ད་ཡིན་ནའི་དང་པོ་དེ་གསུང་ཡས་དེ་རེད། སྤུ་གུ་སེམས་ལ་དཀའ་ངལ་ཡོད་ན། རྒན་ལགས་རྣམ་པ་ཚོ་ལས་བྱེད་རྣམ་པ་ཚོ་ཕྱག་རོགས་ག་འདྲ་ཞུ་གི་མེད་ལས་ཞུ་མེད། དང་པོ་དེ་སེམས་ལ་དཀའ་ངལ་ཡོད་མེད་ཧ་གོ་གོ་རོ། ཁོ་ཁ་ཤས་ལབ་ག་ཡོང་གི་རོ། ལབ་ག་ཡོང་ན་ད་འགྲིག་པ་བྱེད། མ་ལབ་ངས་བརྗོད་རོ། ད་དེ་ག་འདྲ་ཧ་གོ་གི་མེད། སྐབས་རེ་སྐབས་རེ་འཛིན་གྲྭ་ནང་ལོགས་ལ་སྤུ་གུ་ཁ་ཤས་ནམ་རྒྱུན་དཔེ་འཁྲུག་པོ་འདུག་ནམ་རྒྱུན་འཁྲུག་པོ་དེ་ད་དེ་རིང་སང་ཞེ་དྲག་འཁྲུག་པོ་མེད་རྒྱུ་ཆགས་ཡོད་ཅོ། འཇམ་ཐིང་ངེ་འདྲ་བོ་དེ་ངེ་དང་འཐོམ་དེ་ངེ་ཡོད་རོ། ཨ་ནི་ཟུར་ལ་སྐད་བཏང་གི་འདུག་གང་ཅི་སྤུ་གུ་དེ་གིས་ང་ལ་ཚུར་ལབ་ན་མ་ཤེས་ད་ང་ཕ་ཡག་བྱེད་ཀྱི་མེད་ལབ་ཡ་དེ་འདི་འདྲས་ད་ཡོང་མ་རོ། གང་ཅི་ན་དགེ་རྒན་དང་སློབ་ཕྲུག་འདི་ལྟར་ར་སྤྱི་ཚོགས་གཞན་པ་དང་འདྲ་གི་མ་རེད་ད་དེ། རང་ཡང་། སྤྱི་ཚོགས་ཕྱི་ལོགས་ནང་ལོགས་ལ་ཁ་ཤས་ཡང་སྦོམ་པོ་འགྲོ་ཆེན་བསྡད་གོ་དོ། འདི་འགྲོ་བསྡད་ར་ཚུར་མ་ཡོང་ན་ཕ་ཡོད་མ་རེད་ད་ལས་མེད། ཁ་ཅིག་ན་ང་མཐོ་བོ་ཡིན་མི་འདི། ཡང་ང་མ་ཟ་ས་རེད། དགེ་རྒན་སློབ་ཕྲུག་ལ་འདི་འབྲེལ་བ་ཡོད་མ་རེད། ཨ་ནི་སྤུ་གུ་ཅིག་ནས་ནི་ཁྱེད་རང་འདིར་ཙང་འདྲས་འདུག་ག་རེ་བྱེད་སོང་ལས་འགྲོ། ཨ་ནི་ཁ་ཤས་ཀྱིས་ཁ་ནས་ལན་མ་བརྒྱབ་ན་ལམ་སང་མིག་ཆུ་བཏང་གི་འདུག་མིག་ཆུ་བཏང་། ཨ་ནི་ག་རེ་བྱེད་སོང་ལ་ང་ལ་ལབ་ཐུབ་ཡོད་ན་ང་ལ་ལབ་དང་། ཡང་རྒན་ལགས་བུ་ཡིན་ཙང་ང་ལབ་ནས་རྒན་ལགས་བུ་མོ་ཡིན་པ་ནི་སུ་ལབ་ཐུབ་ས་རེད། ཨ་ནི་ཁོ་ལ་སྤེལ་བའི་གི་ད་ཐབས་ཤེས་དེ་ད་ཐབས་ཤེས་འདྲ་མ་རེད་ཡོང་གི་རེད་བ་མི། རེད་བ། ག་རེ་ད་ཐབས་ཤེས་འདི་འདི་འདི་ལབ་ཡ་མ་ཁོ་རྫོགས་ཡ་ཡོད་མ་རེད། ཨ་ནི་ཐབས་ཤེས་འདི་ཡོང་གི་ཡོད་མ་ཁ་ཤས་ད་དང་པོ་ཐབས་ཤེས་དགོས་མ་རེད་ད་ལབ་ཐུབ་རེད་བ། དྲག་རེད། རེད་བ། དགེ་བཤེས་ད་འགྲིག་རེད། ཨ་ནི་ཁ་ཤས་ག་རེ་ཟེར་ན་དངོས་གནས་དཀའ་ངལ་འདི་ཡག་པོ་ད་དེ་ཆུང་ཆུང་ཅིག་མ་ཞོན་མ་རེད། ཡིན་ནའི་ཁོ་རང་དཔེ་ཆེན་པོ་ཉར་བསྡད་དོ། འདི་གཅིག་པ་ཅིག་ཡང་དང་ང་ལས་བྱུང་ཟེར་ནས་ཡོད་རེད། གལ་མི་འདུག་ཡིན་རྒྱུ། འོ་འདི་བྱས་ནས་ར་འདི་ཡོང་གི་རེད། ད་ཁ་ཤས་ཚུར་ལབ་ག་ཡོང་ན་སྐབས་ག་ལན་བསམ་གི་འདུག་གཅིག་ག་ལ་ནས་ང་གཅིག་ལབ་ལབ་ན། དེ་གལ་མ་ཆུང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 ་ལ་ཨིན་འདྲ་བཞག་ཡ་མི་འདུག་ང་ལ་དེ་ཆུང་ཆུང་རོ། ཁོ་དཔེ་ཆེན་པོ་ཡིན་ས་རོ་ཁོ་ལ། ཡིན་གཅིག་མིན་གཅིག་ཚུར་ལ་སྐད་བཏང་གི་ཡོད་ན་ཡང་མིན་ན་སང་ཉིན་དེ་ཡིན་པ་ནས་ག་རེ་ཡིན་པ་ནས་སྐད་བཏང་དང་པོ་འདི་ལབ་སོ་འདི་ལབ་དང་མི་འདི། ག་ཟེར་ན་མི་མ་འདྲ་མ་འདྲ་རོ། མི་མ་འདྲ་ལས་མ་འདྲ་རེད། དཔེ་ཆ་བཞག་ན། སློབ་གྲྭ་སྐབས་དུ་སྤུ་གུ་གཅིག་ལ། དཀའ་ངལ་ཡོད་ཡོད་སྐབས་ལ་སྒོར་མོ་20་སྤྲད་ན། ཐང་སེ་དུས་ཚོད་འདི་ལ་སྤྲད་རོགས། དུས་ཚོད་འདི་ལ་སྒོར་མོ་20་མེད་དུས་དུས་ཚོད་འདི་འབུམ་རེད་འབུམ། ད་ད་ལྟ་ཁོ་རང་འབུམ་བདག་པོ་ཡིན་རོགས། ད་ད་ལྟ་ཁོ་ལ་ཁྲི་གཅིག་སྤྲད་དང་། ཡང་ཡོད་རོགས། ཡིན་ན་སྐབས་དེ་དུས་ཅེས་མེད་བ་ད། འོ་དེ་བྱེད་དུས་ཁོ་རང་དཀའ་ངལ་བརྗོད་རོགས། དཀའ་ངལ་འདི་ལག་ཁར་ཡོང་དུས་རང་ཡང་ཆུང་ཆུང་རེད། ད་ནི་དཀའ་ངལ་ཆུང་ངུ་མ་དྲི་བ་དེ་འདྲ་དྲིས་ཀྱི་འདུག་དྲི་བ་འདི་དྲིས་དུས་རྒན་ལགས། ད་དཔེར་ཆ་བཞག་ན། གྷན་དྷི་ཇི་བསད་རེད། ཁོ་ར་ཁོ་ར་ཤི་རེད་འགྲོ་ལབ་ན། ད་འདི་ཤེས་ཀྱི་མེད། འདི་ནི་མི་ཚང་མ་ཁོ་ར་བསད་རེད་ལབ་ཀྱི་མེད། མ་རེད་ད། ང་ཚོ་ད་ལས་སླ་ཤོས་རེད་བ། ཁོ་ལ། དོགས་པ་དེ་དོགས་པ་དེ་དེ་དོགས་ཁོ། དཔེར་ཆ་བཞག་ན། སྤུ་གུ་ཅིག་ང་ལ་དྲི་བ་དྲིས་རེད་ངས་མ། ད་འདི་ལ་དངོས་གནས་བྱུང་རྒྱུ་རེད་བ། ད་ལྟ་དེ་ལ་བྱུང་རེད། རྒན་ལགས་དྲི་བ་ཡོད་ས་ད། ད་སྐབས་ག་ལ་ག་ལ་དགོས་ཟེར་ན་ད་སློབ་ཚན་འབྲེལ་བ་མ་དྲི་བ་ག་རེ་དྲིས་ན་དྲིས་ལབ་མེད། ཁོ་ལ་རེད། གྷན་དྷི་ཇི་ལ་ཞི་བདེ་གཟེངས་རྟགས་ག་ཅིག་རག་ཡོད་མ་རེད་ལ། མ་རེད་ད་རག་དགོས་ཀྱི་འདུག་ད། གྷན་དྷི་ཇི་ལ་ད་ཡོད་མ་རེད། ཨ་ནི་ངས་ཁོ་ལ་ལབ་རེད་བ། ད་འདི་ང་ཡག་པོ་ད་ཧ་གོ་མ་རེད། ཡིན་ནའི་ངས་ཀྱིས་ཧ་གོ་ཡ་ལ་ལྟ་བ་ཡིན་ན་ཞི་བདེ་གཟེངས་རྟགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཞི་བདེ་གཟེངས་རྟགས་ཕུལ་ས་དེ་ཡིན་གཅིག་མིན་གཅིག་གི་མི་དེ་གསོན་པོ་ཞིག་དགོས་འདུག་བ། Living Legend ཅིག་དགོས་རེད། གྷན་དྷི་ཇི་ལ་ཕུལ་ཡས་ཀྱི་ནོ་བེལ་ཞི་བདེ་གི་ཚོགས་པ་གི་འདི་བཀའ་མོལ་ད་ཡོད་པ་རེད་བ། འདི་བར་དུ་དེ་ལ་གྷན་དྷི་བཀྲོངས་རེད། གྷན་དྷི་བཀྲོངས་དུས། ད་མི་དེ་ཡོད་མ་སྒྲིག་འཛུགས་ཡོད་མ་རེད་ད། སྒྲིག་འཛུགས་ནི་རྒྱས་རེད་བ་ད། འོ་འདི་འདྲའི་འདྲ་བོ་བྱས་ནི་གྷན་དྷི་ལ་ད་ཡིན་ད་ཡིན་པ་རེད་བ། མི་དེ་འགྲོ་འདུག་ཅུ་ཡིན་པ་ནི་སྐབས་དེ་དུས་གྷན་དྷི་བཀྲོངས་རེད་ད་མི་དེ་ཡོད་མ་རེད་བ། འདི་བྱེད་དུས་posthumous ལབ་དེ་ཆགས་དུས་ད་ཡོད་ས་མ་རེད་མི་འདི། དེ་འདྲའི་འདྲ་བོ་ཅིག་མེད་འགྲོ་ལེ། ཁོ་ཡར་གོ་ནས་ལངས། Anyway, your question is good ལབ་ཞིག་ངས་ཁོ་ལ། ཁོ་རང་ང་ལ་ག་ལ། My question is good, your answer is not good ཟེར། ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ཁོ་གྷན་དྷི་ཇི་ལ་མ་རག་རྒྱུ་དེ་དཔེ་ཉོབ་ཀྱི་ཡོད་རེད་ཁོ། ཁོ་དཔེ་ཉོབ་རེད་ཁོ། ག་ཟེར་ན་མི་མང་པོ་ལབ་ན་གྷན་དྷི་ཇི་ལ་ག་རེ་བྱས་ནས་རག་ཡོད་མ་རེད་དེ། འདི་གི་སེམས་འདི་དཀའ་ངལ་ཡོད་རེད་སྙིང་རྗེ། འོ་དེ་འདྲ་བོ་བྱས་ནས་མི་འདི། ད་སོ་སོ་སོ་གི་གཅིག་རེད། ད་ད་ག་ནང་བཞིན་གྱི་སློབ་སྦྱོང་འདི་གསུང་ཡས་འདི་རོ། ད་སློབ་སྦྱོང་ག་འདྲ་ཟེར་ནས་ད་ད་གིན་ལབ་པ་ནང་བཞིན་ར། གལ་ཆེ་ཤོས་འདི་སྤུ་གུ་སེམས་ཁམས་འདྲ་མ་འདྲ་ཡོད་རེད། ད་ཁོ་རང་དབྱིངས་ཡོད་རྒྱུ་དང་པོ་བཟོ་དགོས་འདུག་བ། ཨུ་ཚུགས་རྒྱབ་བསྡད་བྱས་བ། དེ་མེད་ནི་གལ་ཆེ་ཤོས་དེ་དཔེར་ཆ་བཞག་ན། དགེ་རྒན་ལབ་ཡས་དེ་འདི་འདྲའི་དགོས་རེད། འདི་འདྲའི་དགོས་རེད། སློབ་སྦྱོང་སློབ་ཁྲིད་ཡག་པོ་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་འགྲེལ་བཤད་ཡག་པོ་རྒྱག་དགོས་ཀྱི་ཡོད་རེད། ཅིག་མང་པོ་ལབ་ཀྱི་འདུག་ཡིན་ནའི་མཐའ་མ་མཐའ་མ་དགེ་རྒན་ཡག་ཤོས་དེ་སེམས་ཤུགས་སྤར་ཐུབ་མཁན་ཞིག་དགོས་རེད་ལབ་མཁན་ཞིག་འདུག་སྤུ་གུ་དེ་སེམས་ཤུགས་སྤར་ག་ཟེར་ན་ཚང་མ་དགེ་རྒན་དེ་ཁོ་རང་ནི་ཤེས་ཀྱི་མེད་ཨ། ཁོ་རང་ནི་ཤེས་ཀྱི་ཡོད་མ་རེད། བསླབ་པའི་དུས་ཚོད་ཡོད་མ་རེད། ག་རེ་འགྲོ་ཤེས་ཀྱི་རེད་བ། ཡིན་པ་ནི་སྤུ་གུ་དེ་སེམས་ཤུགས་སྤར་བ་ཡིན་ན་མ་འོངས་པ་ཁོ་རང་སེམས་ཤུགས་སྤར་ནས་ཁོ་རང་ཁོ་འགྲོ་ཤེས་ཀྱི་རེད་བ། ད་ཨ་ནི་ཚང་མ་ཁོ་རང་བྱེད་ཀྱི་རེད་བ། དཔེར་ཆ་བཞག་ན། ད་ལྟ་འོ་དེ་བསམ་གྱི་འདུག་དཔེར་ན་ང་སྤྱི་ཚོགས་ཚན་རིག་བསླབ་མི་ཡིན་མི་ཁྱོད་རོ། སྤྱི་ཚོགས་ཚན་རིག་གང་ཟག་ག་བ་ཤེས་ཀྱི་རེད། བརྒྱ་ཆ་1་གིས་ཤེས་ཀྱི་ཡོད་ཀྱི་མ་རེད་ད། ཀ་ཤེས་མགྱོགས་ཚོ་སྤུ་གུ་ཚོ་ཞུ་མཁས་མདོག་མཐོང་གི་ཡོད་ཀྱི་ཅིག་བྱས་ན། ག་ན་ཁྲོམ་པ་ནང་ལ་བསྡད་དགོས་རོ། ཡིན་ནའི་ཤེས་ཀྱི་མེད་པ་དྲང་པོ་བཤད་ན། ཡིན་ནའི་སྤྱི་ཚོགས་ཚན་རིག་ང་རང་བསླབ་པའི་སློབ་ཚན་ཆུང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 ་རོ། འོ་འདི་དཔེ་ཡིན་མདོག་ཁ་བསླབ་བཞག་རོ། དཔེ་ཡིན་མདོག་ཁ་བསླབ་པ་ཡིན་ན་མཇུག་མ་ཁོ་རང་ཁོ་རང་བསླབ་ག་འགྲོ་རོ། ད་དེ་རིང་སང་འདི་གུ་གལ་འདུག་དགེ་རྒན་ཏག་ཏག་མ་རེད་ན་བཏང་གི་རོ་གུ་གལ། ཚང་མ་ཁོ་རང་སྦྱང་བཞག་གི་རོ། ཡིན་ནའི་དགའ་བོ་བཟོས་བྱོ། རྡོ་སྐོར་ཡོད་རོ། ད་ང་ཚོ་རྡོ་སྐོར་ལབ་ཀྱི་ཡོད། ཡིན་ནའི་རྡོ་ལ་སྐོར་ལ་སྦྱང་རྡོ་ལབ་དེ་ག་རེ་ཡིན་མིན་འདི་འདྲས་ད་འདི་ཁོ་རང་ཁོ་རང་གཅིག་རེད་མ་གཏོགས་གཞན་པ་ད་ཁ་ཅིག་རོ། ཐ་མ་ཐ་མ་དོན་དག་རྡོ་སྐོར་ལ་སྦྱང་ནི་དངོས་གནས་ཀྱི་དམིགས་ཡུལ་དུ་མ་འོངས་པ་འདི་ལབ་ཡ་རོ་ད། འདི་ལབ་ཡ་མ་རེད། ད་ག་ལབ་ནི་ར་igneous rock, sedimentary rock ལབ། Metamorphic འདི་མཁྲེགས་ཤོས་རེད། འདི་ལབ་ཨེ་འདྲས་ལབ་བསྡད་ན་དབྱིངས་ད་གས་མི་འདུག་ཁོང་ཁྲོ་ཅིག་ཟ་ཚར་ན་igneous མ་ཟོས་ལྟ་གི་མ་རོ། མེ་ཊ་ལྟ་གི་མ་རེད། རྡོ་ཞུ་གི་རེད་མ་གཏོགས་འདི་མ་ཞུ་metamorphic རེད་ཤག་མི་འདི། རོ། Sedimentary ཡོད་ན་ད་ངས་ཞུ་ས་རེད་ལས་དེ་འདྲ་ཡོ། འདི་ལྟ་གི་མ་རོ། ཡིན་ནའི་ག་རེ་བྱས་ནས་སློབ་སྦྱོང་བྱེད་སྟངས་བྱོས་རོ། བྱས་ཙང་སྤུ་གུ་དེ་ཚོ་ལ་ཡིན་གཅིག་མིན་གཅིག་གི་བོད་ཡིག་རྒན་ལགས་ཡིན་ན་བོད་ཡིག་དབྱིངས་སླེབས་ཐུབ་ཡ་བྱོས་རོ། འདི་ཐབས་ལམ་ག་ཞིག་ཀློག་ནི་ཡིན་ན་རེད། སྐབས་འགའ་ལ་ཡར་མར་གཅིག་བྱེད་ཐུབ་ན་རེད། ད་ནང་མང་པོ་ཞུ་གི་ད་ཀློག་བཅུག་ཏུ་དཔེར་ན་ཆ་ན་ཀློག་བཅུག་དུས་ཚོད་རྟག་པ། ཏིས་ཏིས་ཀློག་བཅུག་ཡ་རོ། ཨ་ནི་ཀློག་ཡ་ག་ལ་སྟབས་བདེ་བོ་འདྲ་ཡོད། སྟབས་བདེ་བོ་དེ་འདྲ་ཀློག་བཅུག་རོ། འོ་དེ་འདྲས་དེ་འདྲས་བྱས་ནི་ད་ཐབས་ལམ་མང་པོ་ཡོད་རེད། འདི་ཚང་མ་ནི་ཞུ་འདོད་མེད་གང་ཞིག་རོ། ལགས་སོ། དྲ་ཐོག་ནས་མཐའ་མ་དེ་ལ་དྲི་བ་གཅིག་འདུག་རྒན་ལགས་མི་ལོ་25་རིང་ལ་ཡ་ཨ་ནི་དགེ་རྒན་ཕྱག་ལས་གནང་། ད་དུང་ཡིན་ནའི་ལས་ཨ་ནི་དགེ་རྒན་གྱི་ཕྱག་ལས་དེ་ཕར་བགྲེས་ཡོལ་ཞུས་པའི་རྗེས་ལས་སྤྱི་ཚོགས་ནང་ལོགས་ལ་ཡ་ལྷག་བསམ་རྣམ་དག་འདི་གནང་ཐུབ་ཡག་གི་རྐྱེན་གཙོ་བོ་འདི་དང་། ད་ག་ནང་བཞིན་དེ་རིང་ཁ་སང་དགེ་རྒན་ལས་བྱེད་མང་པོ་ཅིག་ཨ་ནི་དགེ་རྒན་གྱི་ཆེད་ལས་དེ་ལས་ཀ་དེ་བྱེད་ག་འགྲོ་བྱེད་ག་བྱེད་མཁན་ཡོད་པས་ལབ་དུས་ཙམ་པ་ཧ་ཅང་དཀོན་པོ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 ་འགྲོ་གི་འདུག་དེ་གི་གནད་དོན་དེ་ག་པར་ཐུག་ཡོད་ནའང་། ད་དང་པོ་ང་ལོ་25་དེ་ལས་ཀ་བྱེད་རོགས། ཡིན་ནའི་ད་ང་བགྲེས་ཡོལ་མ་རེད་ད་འདི། ར། ང་རང་དགོངས་པ་ཞུས། དེའི་ཞོར་ལ་འདི་ལོ་ཡོད། ད་ང་རང་དགོངས་པ་ཞུས་བཞག་ད། ཨིན་ཇི་སྐད་ལ་ཡིན་ན། རི་ཛའིན་ལབ་རོ། འོ་འདྲ་འོ་འདྲ་བྱས་བཞག་ད། རེད། ད་ཡིན་པ་ཡིན་ནའི། དགེ་རྒན་བྱས་དེ། དཔེར་ན་ངས་ད་གིན་ལབ་ནི་དབྱིངས་དགོས་རོ། དབྱིངས་ཡོད་རེད་ད། ད་ང་འདྲ་བོ་ཡིན་ན། དང་པོ་དང་པོ་དཔེར་ན་སོ་སོ་འཛིན་གྲྭ་11་12་ཡིན་དུས། ཡང་མ་སྐད་ཆ་འདྲ་བོ་བཤད་ཡིན་ནའི་ཞིག་དུས་གྲོགས་པོ་དེ་འདྲ་ཡིན། ཁྱོད་མཇུག་མ་དགེ་རྒན་བྱས་ན་ལེན་པོ་ཡོང་ས་རེད་ལབ་མྱོང་ང་ལ། འདི་གཅིག་ཀླད་པ་ལ་ཚུད་དེ། ཁྱོད་མཇུག་མ་དགེ་རྒན་བྱས་ན་ཡག་པོ་ཡོང་ས་རེད་ལབ་ཀྱི་མེད། ཡིན་རྒྱུ་ཐང་གང་ལ་འགྲོ་བསྡད་ཀྱི་རེད་ད་ངས། རྩེད་མོ་ངོ་རྩེ་བསྡད་ཀྱི་མེད་ནི་དགེ་རྒན་བྱས་ན། ཨ་ནི་གཉིས་པ་དེ་ལ། སྔོན་མ་དགེ་རྒན་འདི་ཚོ་ཡིན་མདོག་ཁ་འགྲོ་མཐོང་གི་འདུག་དགེ་རྒན་འདི་ཚོ་དཔེ་ཡིན་མདོག་ཁ་མཐོང་གི་འདུག་རེད་འདྲའི་འདྲ་བོ་ཞིག་ཨ་ནི་སྐབས་དེ་དུས་རྒན་ལགས་རྣམ་པ་སྔོན་མ་དགེ་རྒན་ཚོ་དཔེ་བཀའ་དྲིན་ཆེན་པོ་རེད་བ། ཨ་ནི་དཔེ་ཡིན་མདོག་ཁ་བསྡད་ཀྱི་འདུག་དེ་ཡིན་དེ་དཔེ་རྣ་བ་སྐྱིད་པོ་བྱེད་བ། བུ་མཉམ་པོ་དེ་འདྲའི་འདྲ་བོ་ཆགས། ཨ་འདི་འདྲའི་བསམ་སོང་ཡ། དགེ་རྒན་བྱེད་ན་རེད་བ། སློབ་སྦྱོང་བསླབ། ཐང་ག་ལ་རྟག་པར་དེ་རག་གི་འདུག་བུ་མཉམ་དུ། འདི་སྐྱིད་པོ་འདུག་ར་ཡིན་དེ་འགྲོ། དེ་འདྲའི་དེ་འདྲའི་བྱས་ནས་དབྱིངས་ཡོང་། དེ་ནས། ག་ལ་བར་ད་རྐང་བཙུགས་མིན་པ་བྱས་ནས་ཡིན་པ་ཡིན་ནའི་དགེ་རྒན་བྱེད་ཡོད་གོ་སྐབས་ཏིས་རག་རེད་དང་པོ་དེ་བ། དེ་ལ་བསྡད་དུས་ཡོད་རོ་ཡང་དབྱིངས་ཏིས་མང་ང་སླེབས་སོང་། ད་དབྱིངས་ལས་ང་དགེ་རྒན་བྱས་དབྱིངས་སླེབས་སྐྱོ་དེ་ད་ངའི་སློབ་ཕྲུག་ཚོ་རེད་སོང་། དང་པོ་ང་རང་ཏིས་ད་ཡོད་རྒྱུ་རོ་ད་ཡིན་ནའི་སྤུ་གུ་དེ་ཚོ་གི་དགའ་སྣང་བྱེད་ཀྱི་ཡོད་ན་རེད། ཁོང་ཚོའི་ལྟ་སྟངས་བྱོས་རོ། དཔེར་ན་ང་དང་པོ་དགེ་རྒན་དངོས་གནས་མིན་པའི་སྐབས་ལ་དང་པོ་དགེ་རྒན་ཏིས་ཕྱིན། བྱེད་ག་འགྲོ་དུས་རོ། དཔེ་འདི་འདུག་བ་སློབ་སྦྱོང་བྱས་ཨ་ནི་སྤུ་གུ་དེ་ཚོ་རྒན་པ་ཞིག་ཁོང་ཚོ་རེ་བ་ཞུ་འདུག་བ། སོ་སོ་གལ་ཤེས་ཀྱི་མེད་ན་དགེ་རྒན་ལ་ནི་དཔེ་ཚིག་རེ་དཔེ་ཆ་བཞག་ན། དགེ་རྒན་ཡོང་དུས་ལམ་སང་སྒུག་སྒུག་བྱེད། སྤུ་གུ་གཅིག་དེ་འདྲ་ད་ང་ཚོས་ཀྱི་གྲིབ་ནག་སྒང་ལ་ཡང་གོམ་པ་མ་རྐྱང་ཡིན་རེད། ཨ་ནི། ལུང་པ་འདི་ཚང་མ་ཐུག་ས་འདི་ད་ཅི་ལབ་པ་ནང་བཞིན་དགེ་རྒན་དཔེ་གལ་ཆེན་པོ་འདུག་ད་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་མང་པོ་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དཔེ་དགོངས་པ་ཆེན་པོ་ཡོད་རེད་དེ། ཡིན་ནའི་ས་གནས་ས་ཐོག་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཕེབས་ཐུབ་མ་རེད། མི་རེ་རེ་གིས་ལས་ཀ་བྱེད་དགོས་རེད་ད། མི་རེ་རེ་ལས་ཀ་བྱེད་དགོས། དཔེ་ཆ་ན་ཕྱག་སྟོང་སྤྱན་སྟོང་ལ་ཞུ་དགོས་རེད། ཡིན་ནའི་རེ་རེ་ཕྱག་རེ་རེ་སྟོང་སྤྱན་རེ་རེ་ཡིན་ན་རེ་མཛུབ་གུ་རེ་རེ་ཡིན་ན་རེ་ག་རེ་ཡིན་ན་མི་རེ་རེ་སོ་སོ་སོ་བྱེད་རེད་ད་དེ། ཨ་ནི་རྒྱལ་བ་རིན་པོ་ཆེ་གཟིགས་ཀྱི་ཡོད་གཟིགས་ཀྱི་མེད་ལབ་དེ་ཡིན་ནའི་སོ་སོ་བྱེད་དགོས་རེད་ད་དེ། འདི་གཅིག་བྱས། ཨ་ནི་གཉིས་པ་དེ་ལ་ག་ལེ་ག་ལེ་ག་ལེ་འགྲོ་དུས་ར་ཡང་སྐྱར་གྱི་ཤེས་ཡོན་ལབ་ན་དཔེ་གལ་ཆེན་པོ་མཐོང་བ། ད་དུང་གལ་ཆེན་པོ་མཐོང་སོང་བ་དེ་དེ། དེ་འདྲ་བྱེད་དུས་ད་དེ་ལས་ཀ་དེ་དཔེ་གལ་ཆེན་པོ་རེད་ཤག་དཔེར་ན་ང་སྔོན་མ་རྩོམ་ཅིག་བྲིས། བསླབ་དེབ་ཀྱི་དེབ་ནང་ལ་ད་ཅི་དང་ད་ཅི་ལབ་པ་ནང་བཞིན། Teaching is not everybody's cup of tea ལབ། འདི་ཡང་བྲིས་མྱོང་། ད་ནང་བཞིན་ནམ་རྒྱུན་བསམ་བློ་སླེབས་ཀྱི་འདུག་འདྲ་འདྲ་བོ་ཞིག་འདི་འདྲ་བོ་བྱས་ནས་ད། ད་ལྟ་ཡིན་པ་ཡིན་ནའི་རོ་ཡང་ངེད་ཀྱིས་བྱེད་ཐུབ་ཡས་དེ་སློབ་སྦྱོང་བསླབ་ཡས་དེ་རོ། དཔེར་ན་ད་ལྟ་ང་རང་འབྲེལ་ཡོད་མ་རེད་དེ་ང་རང་དགོངས་པ་ཞུས་ད། དགོངས་པ་ཞུས་ནི་ག་ཟེར་ན། འཛིན་གྲྭ་ནང་སླེབས་དུས་སྐྱིད་པོ་འདུག་ཡིན་ནའི་ནམ་རྒྱུན་རང་ཡང་ཞེ་དྲག་དེ་མི་འདུག་ག་ལ་བ་རེད། ཤུགས་འགྲོ་མེད་རྒྱུ་རོ། ཨ་ནི་བསམ་སོང་ཡོད་འདུག་དེ་དེ་ནས་ད་ཡག་པོ་མི་འདུག་མི་འདུག་ད་ཆ་ནི་ཟ་གོ་རེད་མི་འདུག་དེ་ལས་ད་དགོངས་པ་ཞུ་ན་འགྲོ་བསམ་སོང་། ཨ་ནི་དགོངས་པ་ཞུ་ཤར་ད། ད་རྗེས་ལ་ཡང་རྗེས་ལ་ག་ལ་བ་རེད། མི་ལ་ན་དབྱིན་ཇི་སྐད་ནས་རི་ཅར་བྱས་ཡོད་རོ། དེ་འདྲས་བྱས་ནས་སྡེ་བ་ལ་ཡང་ཕན་གྲོགས་ཐོགས་ཡ་ཡིན་ན་ཡང་ང་དགེ་རྒན་བྱེད་ག་འགྲོ་གི་ར། འདི་བླངས་ནས་ང་གཞན་པ་ནི་གལ་ཆེ་ཐུབ་མེད་རོ། ཡིན་པ་ཡིན་ནའི་མི་གཞན་པ་ད་དགེ་རྒན་གཞན་པ་ཡོད་རེད། དཔེར་ན་ང་རང་སློབ་གྲྭ་ཡོད་རེད། སློབ་གྲྭ་གཞན་པ་ཡོད་རེད། ཧ་ལས་པའི་དེ་འདྲ་ཡོད་རེད། ཁ་ཤས་ད་ཅི་ངས་ཞུ་བ་ནི་འདི་ཚོ་ཚང་མ་ང་ཚོ་མགོ་ཚོས་པ་དགོས་རོ། ཁ་ཤས་ད་རོ་ཡང་ཕྱི་ལོགས་ལ་ཕེབས་ནས་རོ་ཡང་དཔེ་དབྱིངས་ག་རེ་དེ་ཁོ་རང་ལ་ཆ་རྐྱེན་མང་པོ་འདུག་བ། ཡིན་ནའི། ང་ཚེ་བརྟན། འདིའི་ལས་ཀ་དེ་ང་ཚོ་མཉམ་པོ་བྱེད་དགོས་རེད་ད་མིན་ནས། ང་ཚོ་འགྲིག་འགྲོ་གི་རེད་མིན་ནས། འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད་མིན་ནས། ཨིན་འདྲ་ཡོད་རེད་ད། ཁོ་རང་ཁོ་རང་། ད་ང་ཚོ་འོ་འདི་རེད། ཨ་ནི་ཁོར་ཡུག་གི་ལས་ཀ་བྱེད་ས་གི་ཁོར་ཡུག་ཡག་པོ་དཔེ་བྱུང་རེད་བ། ཨ་ནི་འདི་ལས་རེད། སུ་ཇཱ་སློབ་གྲྭ་གནམ་གཤིས་སྐྱིད་པོ་ཡོད་ནི་ད་ང་ལས་ཡོད་མ་རེད། ར། སྤྱིར་བཏང་ཁོར་ཡུག་འདི་ར། འོ་འདི་འདྲའི་འདྲ་བོ་བྱས་ནི་རེད། ཨ་ནི་འདི་རེད། ད་སོ་སོ་སེམས་ཤུགས་མེད་ཧ་མ་རེད་ད། ཕར་ཚུར་ད་གིན་ལབ་ནང་བཞིན་ཕར་ཁོར་ཡུག་བསྐྲུན་རོགས། ཚུར་ཁོར་ཡུག་བསྡད་བྱས་སོ་སོའི་གནས་སྟངས་རེད། ང་ཚོ་ལབ་ཀྱི་འདུག་འཐབ་རྩོད་བྱེད་དགོས་ལབ་དུས་འཐབ་རྩོད་བྱེད་སྟངས་འདྲ་མ་འདྲ་ར། ཁ་ཤས་སྐད་རྒྱག་ག་འགྲོ་ར། ང་ཚོ་འཛིན་གྲྭ་ནང་ལ་འཐབ་རྩོད་བྱེད་དགོས་ར། ར་ད་ང་ཚོའི་སྐད་དེ་གོ་གི་ད་མ་རོ། ར་ཕི་རི་ཊི་བེ་ཊི་གོ་གི་ད་མ་རེད་ད་རོ། ཡིན་ནའི་ད་གང་ཅི་ལས་ཀ་བྱེད་རེད་ད། འོ་འདུག་བྱས་ནས་ཞུ་ཡིན། ཨ་ནི་ང་རང་དགེ་རྒན་བྱས་པའི་ངོས་ནས་རྒན་ལགས་ལ་ཡ་ཨ་ནི་དྲི་བ་འདི་གཅིག་ཕུལ་འདོད་བྱུང་། ཤ་མོ་ལ་དྲི་བ་མེད་པ་ཡིན་ན། ད་ལྟ་རྒན་ལགས་ཀྱིས་གསུང་ཡ་ལ་ཡ་ཨ་ནི་དེ་སྔོན་ལ་ཡ་མང་པོ་ཅིག་ནང་ལ་གསུངས་གནང་སོང་། དེ་རིང་ཁ་སང་ད་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དགེ་རྒན་ལ་ཡ་གཟིགས་ཕྱོགས་བྱོས་རོགས། དགེ་རྒན་ཟེར་དུས་ཙམ་པ། དེའི་གི་ཨ་ནི་ཅིག་ཐོག་ལ་ཡ་ཨ་ནི་གཞུང་གི་ངོས་ནས་ཨ་ནི་ཅིག་ང་རང་ཚོ་དེ་ལ་ཡ་ཨ་ནི་རྒྱབ་སྐྱོར་ག་འདྲས་སྤྲད་ཀྱི་འདུག་སྤྱི་ཚོགས་ངོས་ནས་རྒྱབ་སྐྱོར་ག་འདྲས་སྤྲད་ཀྱི་འདུག་ལྷག་པར་དུ་དགེ་རྒན་གསར་པ་དེ་ཚོ་ལ་ཡ་རྒན་ལགས་བརྒྱུད་ནས་ཨ་ནི་ཕྱག་དེབ་ཅིག་མཚམས་སྦྱོར་ཞུ་ཡ་ཡོད་པ་ཡིན་ན། དེབ་ཅིག་མཚམས་སྦྱོར་ཞུ་ཡ་ཡོད་པ་ཡིན་ན། མཚམས་སྦྱོར་ཞུ་ཡ་ཡོད་པ་ཡིན་ན་ཨ་ནི་ཅིག་ཕྱག་དེབ་ཅིག་མཚམས་སྦྱོར་ཞུ་རོགས་གནང་། འོ་དེ་ཞུ་དགོས་བསམས། དེབ་ཅིག་རི་ཀོ་མེན་ཌི་གནང་བ་ཡིན་ན་ག་རེ་ཡོད་ན། ཨ་ནི་དང་པོ་གཞན་པ་དེ་ཚོ་ག་འདྲ་ཟེར་དྲི་བ། གཞུང་ངོས་ནས། ཨོ་གཞུང་ངོས་ནས་ཅིག་གཟིགས་ཕྱོགས་བྱོས་རོགས། དེ་ལ་ཡ་རྒྱབ་སྐྱོར་དགེ་རྒན་དེ་ཚོ་ལ་ཡ་ག་འདྲས་ཅིག་ད་གིན་ཞུས་ནང་བཞིན་རྩ་བ་དེ་འཕྲོ་བརླག་འགྲོ་བ་ཡིན་ན། ལགས། ད་དྲི་བ་དཔེ་གནད་འགག་ཆེན་པོ་རེད་བ། ད་དེ་ཅིག་ངས་པ་རུ་པ་རུ་དེ་བ་ལ་ཏི་སི་སི་འཕྲོད་ཡོད་ཀྱི་རེད། ཡིན་པ་ཡིན་ནའི་ད་གང་ཅི་ད་ཅི་ཞུ་བ་ནང་བཞིན་ང་ཚོ་བཙན་བྱོལ་གཞུང་རེད། རེ་བ་མང་པོ་རྒྱག་ཡ་ཡོད་མ་རེད། མི་གཞན་པ་ལ་ལག་པ་གཏད་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ཅི་ང་བ་ནང་བཞིན་ང་རང་ཚོ་ཚང་མ་སྡེ་ཚན་ཚང་མ་གལ་ཆེན་པོ་རེད་བ། ཡིན་ནའི་ང་རང་གི་ཤེས་ཡོན་སྡེ་ཚན་འདི་དཔེ་གལ་ཆེན་པོ་མཐོང་གི་འདུག་འདི་རང་ག་འདྲས་ལབ་དགོས་ལབ་ན། འགོ་བཙུགས་དུས་ནས་རོ། དཔེར་ན་ཆ་བཞག་ན་ད་གིན་གཅིག་ཞུས་པ་ར་ཇ་ཝ་ཧར་ལཱལ་ནེ་རུ་འདྲ་བྱས་ནས་ཕྲུ་གུ་ཚོ་སློབ་སྦྱོང་སྤྲད་སོང་རོ། འདི་མ་འོངས་པ་སོ་སོའི་རྒྱལ་ཁབ་ནང་ལོགས་ལ་འཐབ་རྩོད་བྱེད་ཀྱི་ལག་ཆ་ཡག་ཤོས་ཆགས་ཀྱི་རེད། ད་འདི་དགོས་ཀྱི་ཡོད་ན་འདི། ཤེས་ཡོན་འདི་ནང་ལོགས་ལ་ལས་ཀ་བྱེད་མཁན་འདི་ཚོ་ཚང་མ་ལ་མཐུན་འགྱུར་སྦྱར་ཡས་ཡོད་རོ། མཐུན་འགྱུར་སྦྱར་ཡས་དེ་དཔེར་ན་ང་ཚོ་སྤྱི་ཚོགས་མང་པོ་ཡོད་རོ། དེ་ལས་ལས་ཁུངས་ནང་ལོགས་ལ་མི་མང་པོ་ཡོད་རེད། གཞན་པ་ཡང་མང་པོ་ཡོད་རེད་དེ། ང་ཚང་མ་ལ་ང་ཚོ་དཔེར་ན་དགེ་རྒན་སློབ་གྲྭ་ནང་ལོགས་ལ་ཡོད་བསྡད་ཀྱོག་ཚོ་དང་གཞན་པ་ཚང་མ་ལ་མཐུན་འགྱུར་གཅིག་པ་འདུག་ཨོ། ད་དེ་བཞིན་ངས་ལབ་པ་ནང་བཞིན་རོ། དགེ་རྒན་ཁ་ཤས་ལ་མཐུན་འགྱུར་ཞུ་ཞུ་དགོས་མ་རེད། གང་ཟེར་ན། ལས་ཀ་ད་ག་རང་དཔེ་རྩ་ཆེན་པོ་མཐོང་རོ། ཨ་ནི་མཐུན་འགྱུར་མེད་ནའི་སོ་སོ་སྒྲུབ་ཐུབ་ངེས་ཡོད་རེད། ཡིན་ནའི་མང་པོ་ཞེ་པོ་ཅིག་གང་ཅི། འགྲིག་ད་འགྲིག་གི་ཡོད་རེད། སེམས་ཤུགས་དང་གཅིག་ད་ཡོད་རེད་དེ། ཡིན་པ་ཡིན་ནའི་མཐུན་འགྱུར་གྱི་གཅིག་མ་སྤྲད་ནས་གང་ཅི་ཡང་བཞག་དགོས་ཡ་དེ་འདྲའི་ད་འགྲོ་བཞག་མཁན་ད་འགྲོ་བ་ད། རོ། འདི་བྱས་ནས་མཐའ་མ་དེ་ལ་གང་ཅི། འདི་གི་ཡོད་ཀྱོག་གི་ཤེས་ཡོན་གྱི་སྡེ་ཚན་ཡིན་ན་རེད། བསྟི་གནས་དེ་ཡིན་ན་རེད། ག་ལེ་ག་ལེ་ག་ལེ་ལ་ཁོ་ག་ལེ་ག་ལེ་ཉམས་རེད། ཨ་ནི་དཔེ་ཉེན་ཁ་ཆེན་པོ་ཆགས་ཀྱི་རེད་བ། ད་འདི་བྱེད་དུས་གཞན་པ་གས་བྱས་ཡོད་མ་རེད་བ། གཞུང་ཡིན་ན་རེད། འཛིན་སྐྱོང་ངོས་ནས་ཡིན་ན། ཞེ་པོ་ཞེ་པོ་རྒྱ་འདྲ་བོ་བྱས་ནས་གཞན་པ་དེ་འདྲས་ད་སྒྲུབ་ཐུབ་ཀྱི་མ་རེད་དེ། ཡིན་ནའི་ག་ལ་གང་འཚམ་གྱི་ངོས་ཟིན་ཐུབ་པའི་གི་དེ་འདྲས་ཅིག་ད་མཐུན་འགྱུར་བྱ་ཐུབ་ཡས་ཤིག་ད་དེ་ང་ག་ཟེར་ན། ང་རང་ལ་ཁྱེད་ཤི་ལ་གོ་མ་རེད། ང་ནི་དགེ་རྒན་བཞག་ཚར་ཡིན། ཡིན་པ་ནི་ད་འདི་བྱེད་ཐུབ་ན་ལབ་དགོས་རེད་ད། ཡིན་པ་ནི་དགེ་རྒན་ལས་བྱེད་ངོས་ནས་ཡིན་པ་ཡིན་ནའི་རོ། ཞུ་དེ་འདྲས་མི་འདྲས་བེད་ཁོ་རང་དེ་འདྲས་ལབ་ན་ཡོང་གི་མ་རེད། ག་ཟེར་ན་བཙན་བྱོལ་གྱི་སྒྲིག་འཛུགས་དེ་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་རོ། ཚང་མ་མི་ལ་ལག་པ་བསྟན་འདུག་དུས་ག་ནས་འཁྱེར་ཡོང་བ་རེད་ད། འདི་འཐབ་རྩོད་བྱེད་ན་གི་དབྱིངས་ཁོ་རང་མི་འདུག་འཐབ་རྩོད་བྱེད་མཁན་ག་རེ་དགོས་རེད་ཟེར་ན། གཞན་པ་ལ་མེད་ནས་ཉུང་ཉུང་ཞིག་སྒང་ལ་ང་བྱེད་དགོས་ལས་བྱོས། རོ། དཔེར་ན་ཆ་བཞག་ན། གློག་བརྙན་འཁྲབ་མཁན་གྱི་སྤུ་གུ་སྐད་གྲགས་ཆེན་པོ་ཚོའི་ནང་ལ་འདུག་བ། པ་ཕ་ཁོ་རང་གློག་བརྙན་འཁྲབ་མཁན་ཡས་བྱས། མཐུན་འགྱུར་ཁོ་རང་ཞུ་ཡོད་ན། ཞུ་ཞུ་མ་བྱས་ནས་གཅིག་ཆགས་འགྲོ་གི་འདུག་ཞུ་ཧང་སང་ཡ་མི་འདུག་པ་ཕ་ཡ་གློག་བརྙན་འཁྲབ་མཁན་མ་རེད། དཔལ་འབྱོར་ཡ་ཞུ་མེད་ནས་ཁོ་རང་རང་དཀའ་ལས་བརྒྱབ་ནས་ཡོང་ནས་ཨ་ནི། གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་དེ་འདྲ་ཆགས་པ་ཡིན་ན། ལོ་རྒྱུས་དྲང་ཡས་འདུག་རྩེད་མོ་རྩེ་མཁན་ད་ག་རང་རོ། རོ་ནལ་ཌོ་སྐོར་ལོགས་ཀ་བཤད་ཡོད་རོ། རོ་ནལ་ཌོ་བུ་ལ་དེ་ཞུ་བཤད་ཡོང་མ་ར་བྱུང་བ། འདི་འདྲ་བོ་ཞིག་ཡང་ཁོ་རང་ཁོ་རང་གཅིག་རོ། ད་འདི་བསམ་གི་འདུག་ཨ་ནི་སྤྱི་ཚོགས་ནང་ལོགས་ནས། སྤྱི་ཚོགས་ནང་ལོགས་ནས་ག་ཡེ་བྱས་ཡོད་མ་རེད་དེ། ཡིན་པ་ཡིན་ནའི་དགེ་རྒན་རྣམ་པ་ཚོ་གི་ལས་ཀ་བྱེད་པའི་སྐབས་ལ་ངས་མགོ་ཚོས་པ་བྱེད་ལས་དེ་ད་གི། འདི་ལས་སླ་བོ་རེད་བ་མི་འདི། ཁོ་ས་དོ་ལ་ཕ་ནི་སྐྱེ་འོང་མི་འདི་རྐུབ་བཀྱག་སྒང་ལ་བསྡད་རེད་བ་ལས། རྐུབ་བཀྱག་སྒང་ལ་བསྡད་ནས་བསླབ་ག་འདྲས་བསླབ་གི་མེད་དམ་སློབ་སྦྱོང་། སྤུ་གུ་ལས་ད་རང་ལབ་ཀྱི་ཡོད་སྔོན་མ། ཁྱེད་སློབ་གྲྭ་ལ་ཁ་ཆེན་འགྲོ་གི་མེད། རྐུབ་བཀྱག་སྒང་ལ་བསྡད་བསྡད་ཡིན་པ། ཨ་མ་པ་ཕ་ད་ག་འདྲས་ག་འདྲས་བྱེད་དགོས་ལས། མ་རེད་རྐུབ་བཀྱག་སྒང་ལ་བསྡད་ལས་ཀ་ཚང་མ་འདི་བྱེད་དགོས་ར་སྤུ་གུ་དེ། ག་འདྲས་མྱང་དགོས་རོ། ལས་སླ་བོ་ཡོད་མ་རེད་སྤུ་གུ་དེ་ལས། འདི་འདྲ་བོ་བྱས་ནས་ཧ་གོ་བ་བྱས་ཏེ་དཔེ་གལ་ཆེན་པོ་འདུག་ད་ཕྱག་དེབ་ད་དཔེ་མང་པོ་ཡོད་རེད། ཤེས་ཡོན་རང་ལ་ཡང་ཕྱག་དེབ་དཔེ་མང་པོ་འདུག་ཡིན་ནའི་ད་ཅི་ངས་ཞུས་པ་ནང་བཞིན་ར་གལ་ཆེ་ཤོས་དགེ་རྒན་ལས་བྱེད་ཚང་མ་ཡིན་ན་བྱམས་བརྩེ་དགོས་འདུག་བྱམས་བརྩེ་ཡོད་ན། དཔེ་སྐྱིད་པོ་ཡོང་གི་རེད་ད། ཡོང་དཔེ་སྐྱིད་པོ་རེད་ད། ཨ་ནི་སྤྱི་བཏང་ཞིག་ལབ་ནས་འགྲིག་འགྲོ་གི་རེད། ཨ་ནི་དགའ་བོ་ཡོད་ཚད་ཉན་གི་རེད་ཁ་ལ། ད་དེ་བྱེད་དུས་ རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ཚོ་ཀློག་ན་ཡག་ཤོས་རེད། ཀློག་མ་ཐུབ་ན་སྐུ་མདུན་བཀའ་སློབ་ཚོ་ཉན། སྐུ་མདུན་གྱི་ཤེས་ཡོན་སྒང་ལ་ཐེངས་མང་པོ་གསུངས། ད་ནང་བཞིན་གྱི་སྐུ་མདུན་བཀའ་སློབ་མང་ཆེ་ལ་ལྟ་དང་། The present system of education གསུངས་དེ་རེད། Very materialistic. ད་དེ་གཅིག་བྱེད་དགོས་འདུག་རོ། འོ་འདི་ཁོ་རང་གསུངས་བསྡད་ཀྱི་འདུག་ད་ནང་བཞིན་གྱི་བྱམས་བརྩེ་དགོས་འདུག་ཟེར་ནས། ལས་ཀ་ཚང་མ་ལས་མི་འདི་ཚང་མ་དགོས་འདུག་བྱམས་བརྩེ་དགོས་འདུག་མ་བྱན་ལ་བྱམས་བརྩེ་དགོས་འདུག་དགེ་རྒན་ལ་བྱམས་བརྩེ་དགོས་འདུག་མོ་ཊ་བཏང་མཁན་ལ་བྱམས་བརྩེ་དགོས་འདུག་དཔེ་བརྩེ་བ་དགོས་འདུག་ཨ་ནི་ཚང་མ་རེད། དཔེ་ཆ་བཞག་ན་ངས་ལབ་དགོས་རོ། སོ་སོ་སོ་གི་ལས་སྣ་རེ་རེ་ལ་དང་པོ་ལས་ཀ་དེ་ཡག་ཤོས་ཤེས་དགོས་འདུག་དཔེར་ན་མོ་ཊ་བཏང་མཁན་ན་མོ་ཊ་བཏང་སྟངས་དཔེ་མཁས་པོ་དགོས་ར་འདི་རེད། ཨ་ནི་ཚན་རིག་པ་ཡིན་ན་རེད། ཞལ་ལག་བཟོ་མཁན་ཡིན་ན་རེད། དུག་ལོག་བཟོ་མཁན་ཡིན་ན་རེད། ག་རེ་བྱེད་མཁན་མཛེས་བཟོ་བྱེད་མཁན་ན་ཚང་མ་འདི་རེད། འདི་གང་ཟག་ལ་ཚང་མ་ལ་ཚུལ་འཆོས་འདི་ཚང་མ་བྱམས་བརྩེ་འདི་དགོས་ར་ད་དེ། ཚང་མ་ལ་འབྲེལ་བ་འདུག་དེ་འདི་མེད་ན་རོ་ཚ་ཤ། དཔེར་ན་ཆ་བཞག་ན་ཨེམ་ཆི་ཅིག་ཡིན་ནའི་རོ། དགེ་རྒན་ཅིག་ཡིན་ནའི་རོ། མོ་ཊ་བཏང་མཁན་ཅིག་ཡིན་ནའི་རོ། རླུང་འཚུབ་འཚུབ་འཚུབ་བཏང་ཡོད་ན་གཡུག་ཡས་ཉེན་ཁ་འདུག་འདི་བྱེད་དུས་རང་ཡང་ད་བྱམས་བརྩེ་གི་ཕྱག་དེབ་ནི་ང་ཚང་མ་ཧ་གོ་གོ་རོ། འདི་ཚོ་ཀློག་བཞག་ན་ཨ་ནི་གཞན་པ་གི་ཕྱག་དེབ་དེ་འདྲ་མང་པོ་ཡོད་རེད། དབྱིན་ཇི་ཐོག་ལ་བྲིས་བཞག་རྒྱུ་མཁས་པ་དེ་འདྲ་འདུག་ཁོ་ཚོ་སྙིང་རྗེ་མོ་དེ་འདྲ་གསུང་རྒྱུ་དེ་འདྲ་ཡོད་རེད། ཡིན་ནའི་མཐའ་མ་ཐུག་ས་ག་བ་ཐུག་གི་འདུག་ཟེར་ན་ཁོ་ཚོའི་དེབ་དེ་ཚོས་མཐའ་མ་མཐའ་མ་བྱམས་བརྩེ་རང་ཐུག་གི་རེད་ད། འོ་དེ་འདྲ་བྱས་ནས་གནང་ན་བསམ་གི་འདུག་ར། ད་ཕྱག་དེབ་ཀློག་མཁན་མང་པོ་ཡོད་རེད། མཁྱེན་མཁྱེན་གྱི་རེད། འོ་འདུག་ཞུ་ཡིན། ཐུགས་རྗེ་གནང་། ལགས་སོ།